ཡ་བན་ཚོ་ས་ད་དེ་ན་བ་ཅི་ད་ཅི་ད་མེན་པ་བ་སུ་ཏོ་ཁ་ཡོ་མེན་པ་བ་ཨ་ནོ་སུ་ཏོ་མེན་པ་ས་ལོ་སུ་ཏོ་མེན་ད་ས་ལོ་ཁ་མ་སུ་ཙམ་མེད་ཅི་དམ་ཤི་རེ་ཀུ་ལུང་ཀུ་བ་ཧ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 ོ་བ་ཧོ་ས་བ་ད་ད་ཁ་ད་ད་ད་མ་མེན་པ་ད་བན་ཚི་བ་ངོ་མ་ཧ་ས་མ་ཡ་ས་ཏོ་ཨ་བཀྲ་ཤིས་བདེ་ལེགས་མི་མང་། So ད་ད་རིང་ངེད་ཀྱི་བརྗོད་གཞི་འདི་ག་རེ་ཡིན་ལབ་པ་ཡིན་ན། Tibetan ག་རེ་ཟ། European Tibetan Talk ལབ་ནས་དེ་ནང་ལོགས་ལ་ཨ་ནི་མི་འགའ་ཤས་ཀྱིས་དོན་སླེབས་ཤག་དེ་དང་བྱས། ཨ་ནི་ཁ་སང་ག་ལབ་རེད། བུ་ལག་པ་བདེ་མ་ཚུགས་མཁན་དེ་བུ་མོ་གི་རྐུབ་ལ་ལག་པ་ཟིན་བྱས་ད་འདོད་རྐུ་མ་ཧམ་ཆེན་ནང་བཞིན་ཅིག་བཤད་བྱས་འདི་སྒང་ལ་བཤད་ཡིན། ད་འགའ་ཤས་ཅིག་གིས་ག་ལབ་ཡིན་ལབ་ན་བུ་དེ་གས་བི་ཌིའོ་ཅིག་བཟོས་ཤག་དེ་བི་ཌིའོ་དེ་ནང་ལོགས་ལ་ཨ་ནི་བུ་མོ་དེ་གིས་གད་མོ་ཤོར་གི་འདུག་ཟེར། དེ་གད་མོ་མ་ཤོར་ག་རེ་བྱེད་དགོས་རེད། ངུ་ན་ངུས་སུ་ལབ་ཀྱི་འདུག་ཨ། དེ་ཁོ་རང་ཚོ་ཨ་ནི་ཁ་ཤས་ཅིག་གི་བཤད་སྟངས་ལ་ཨ་ནི་བུ་མོ་དེ་ཚོ་དེ་རིང་ཁ་སང་བི་ཌིའོ་ནང་ལ་ཡོང་ནས་ངུ་ཤ་རྒྱག་གི་རེད་ལབ་ཀྱི་འདུག་ཨ། དེ་འདྲའི་ངུ་ཤ་རྒྱག་ནས་ཨ་ནི་མི་གི་ཨ་ཊེན་ཤན་ལེན་གི་རེད་ལབ་ཀྱི་འདུག་དེ་འདྲའི་ཡིན་པ་ཡིན་ན་ཁྱོད་རང་ཡང་ངུ་ཤ་རྒྱབ་ནས་ལྟ་ད་ལབ། ཁྱེད་རང་ཡང་ངུ་ཤ་རྒྱབ་ནས་ལྟ་ད། ཨ་ནི་ངུ་ཤ་དེ་ངོ་མ་རེད་འདུག་ད་རྫུན་མ་རེད་འདུག་ང་ཚོ་ཡང་མི་རེད་བ། ཧ་གོ་གི་རེད་བ། དེ་འདྲའི་གི་ཡན་ལག་ཆེན་པོ་དེ་འདྲའི་བཙུགས་ཡོང་ཡ་དང་ཨ་ནི་ཁ་ཤས་ཀྱིས་རྒྱབ་སྐྱོར་ཡོད་དམ་མེད། ཨ་ལེ་ང་ལ་རྒྱབ་སྐྱོར་ག་རེ་བྱེད་ཀྱི། ཁྱེད་རང་ཚོ་ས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 ོ་ལ་རྒྱབ་སྐྱོར་བྱེད་ནས་ལྟ་ད་ཨ་ལེ། རེད་བ། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོང་གི་འདུག་དང་ཡོང་གི་མི་འདུག་ང་ཚོ་སྤྱི་ཚོགས་དེ་ག་བ་ལ་འགྲོ་གི་འདུག་དང་འགྲོ་གི་མི་འདུག་སོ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 ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་ཡོད་པས་ལབ་རེད། སོ་སོ་ལ་རྒྱབ་སྐྱོར་བྱེད་ཐུབ་ཀྱི་མེད་ཨ་ལ་ད་འདོད་ང་ལ་རྒྱབ་སྐྱོར་ཡོད་དང་མེད་ཀྱི་སྐད་ཆ་ངོ་ར་བཤད་མ་ཡོང་། ཧ་གོ་སོང་ཨ། དེ་ཡིན་དུས་སྒང་ལ་དེ་འདྲས་ཀྱི་ཁྱོད་རང་ཚོ་གི་རྒྱབ་སྐྱོར་སྐམ་པོ་དེ་ང་ལ་སྔོན་མ་ཡང་དགོས་ཡ་མི་འདུག་ད་ལྟ་ལ་ཡང་དགོས་ཡ་མི་འདུག་མ་འོངས་པ་ལ་ཡང་དགོས་ཀྱི་མ་རེད། ངས་དེ་ལ་བཤད་བསྡད་ཡ་དེ་ང་རང་ཚོ་སྤྱི་པའི་སྒང་ལ་བཤད་ཀྱི་ཡོད་རེད་མ་གཏོགས་ངས་མི་གཅིག་དང་གཉིས་ཀྱི་རྒྱབ་ལ་རྒྱབ་ལྗོངས་ལངས་ཀྱི་ཡོད་མ་རེད་ད། འོ་དེ་ཁྱོད་རང་ཚོ་ཧ་གོ་བ་བྱེད་དགོས་རེད། སོ་སོ་རྣ་བ་དག་ནས་ཨ་ནི་ག་ལབ་དགོས་རེད། བོད་པ་ཡིན་པ་དེ་བརྗེད་ཀྱི་ཡོད་རེད། བོད་སྐད་ཤེས་ཀྱི་མི་འདུག་ཅིག་ལབ་ཀྱི་ཡོད་རེད། བོད་པ་ལ་བོད་པ་མ་རེད་ལབ་མཐའ་ལ་ཅིག་ཕུད་ཀྱི་ཡོད་རེད། སྦ་ར་ཁང་གི་མི་མ་གཏོགས་ཡོད་མ་རེད། དེ་ཡིན་ན་ཡང་ང་བསྡད་ཀྱི་ཡིན་ད། ང་བོད་པ་ཡིན་ད། ང་བོད་པ་ཡིན་ལབ་ནས་ཧམ་པ་བཤད་ནས་ཨ་ནི་གཅིག་གིས་གཅིག་ལ་འབུད་རྒྱག་པོ་རེ་རྩེ་གི་ཡོད་རེད། དེའི་ནང་ལོགས་ལ་ད་འདོད་ཡིན་ནའི་སོ་སོ་གི་ནག་ཉེས་དེ་སོ་སོ་བྱས་བྱས་མི་གཞན་པ་ལ་ཡན་ལག་བཙུགས་བྱས། ཨ་ནི་མི་གཞན་པ་གི་བུ་མོ་ལ་སྡུག་རུ་ངན་ཚིག་བཤད་ཡ་འདྲ་བོ་ད། ཨ་ནི་མི་གཞན་པ་བུ་མོ་དེ་ངུ་ན་ངུ་སོང་བགད་ན་བགད་སོང་ལབ་ཡ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ཡ་ཅིག་ཨ། དེ་སོ་སོ་བསམ་བློ་བཏང་ཡ་རེད། ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ལ་ང་ཐོན་ཡ་དགའ་བོ་མེད། ཐོན་ཡ་སུ་ཡིན་ནའི་དགའ་བོ་ཡོད་མ་རེད། འུ་ཐུག་ཐོན་གྱི་ཡོད་རེད་ད། ཁྱེད་རང་ཚོ་གི་ཐོན་ཡ་ཡོད་པ་བཟོ་གི་ཡོད་རེད། རྐང་བཙུགས་ནས་ཁྱེད་ཚོ་གི་ཐོན་ཡ་ཡོད་བཟོ་གི་ཡོད་རེད་ད། མ་གཏོགས་ཐོན་ཡ་སུ་ཡང་དགའ་གི་ཡོད་མ་རེད། དེ་ཡིན་དུས་སྒང་ལ་སོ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 ་གི་ལག་པ་དེ་ཚོད་ཟིན་ཡོད་ན། སོ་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 གི་སྤྱོད་པ་དེ་ཚོད་ཟིན་ཡོད་ན། ད་རིང་ང་ཚོ་འདི་སྒང་ག་ཡོང་གི་མ་རེད། སོ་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 སྡེ་ཚུགས་མེད་བྱས་ཨ་ནི་ད་འདོད་ཞེ་པོ་ཡི་ཀ་ཡག་པོ་ཡིན་མདོག་མདོག་བྱས་ནས་འགྲོ་བ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་གི་བྱུང་བཞག་རྒྱུ་དེ་བཤད་བཞག་མཁན་དེ་ཁ་ཅིག་གིས་སྡུག་ཅག་འདུག་ལབ་ཀྱི་ཡོད་རེད། ཁ་ཅིག་གིས་ང་སྡུག་ཅག་མེད་གོ་ཕ་ཆོས་དེ་སྡུག་ཅག་ཡིན་ལབ་ཀྱི་ཡོད་རེད། ལབ་མཁན་ཚང་མ་སུ་དང་སུ་ཡིན་པ་ལ་མ་ལྟ་བ་བྱས་མི་མང་ལ་མིག་ཡོད་རེད། རྣ་ཡོད་རེད། ཨམ་ཅོག་ཡོད་རེད། ད་ག་ནང་བཞིན་གྱི་ཚོར་བ་ཡང་ཡོད་རེད། ད་ག་ནང་བཞིན་གྱི་འདས་པའི་རིང་ལ་ཉམས་མྱོང་ཡང་ཡོད་དུས་སྒང་ལ་དེ་ལ་ང་ཚོ་གི་སྐྱག་རྫུན་བཤད་འགྲོ་ས་རེད་པས་ལབ་ནས་ཁྱེད་རང་ཚོ་ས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 ོ་ལ་སྐད་ཆ་དྲི་ཡ་རེད། འདི་དང་གཅིག་པ། ད་ངས་ཀྱི་European Tibetan Talk སྒང་ལ་བཤད་དགོས་ཡ་དེ་ད་རང་ཡིན། ཁོ་རང་ཚོ་ཡིན་ནའི་སོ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 ་སྒང་ལ་ལྟ་དགོས་ཀྱི་ཡོད་རེད་ད། གཞན་མེད་ན་ད་ག་ཚོད་སྤྱི་ཚོགས་ནང་ལོགས་ལ་ཁ་མ་ར་རྒྱབ་བྱས་ཨ་ནི། ཁྱོ་ག་ལྔ་དྲུག་སླེབས་ནས་ཨ་ནི་གདོང་འདྲ་བོ་སྟོན་ནས་སྤྱི་ཚོགས་ནང་ལ་མ་བིན་དང་ཧམ་པ་དང་རྐྱང་རྐྱང་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ལབ་ནས་བཀྲ་ཤིས་དོན་གྲུབ། འདུག་སེ་བྱས་ནས་ངས་ཁྱེད་རང་ཚོ་ལབ་ཀྱི་ཡོད། ཁྱེད་རང་ཚོ་གིས་ད་ལྟ་བར་དུ་ག་རེ་བཤད་པ་འདི་ནང་ལོགས་ལ་དངོས་གནས་ངས་ཀྱིས་ཁྱེད་རང་ཚོ་ལ་དགག་པ་གི་སྐད་ཆ་རྩ་བ་ཉིད་ནས་མེད། ཡིན་ན་ཡང་ད་ཁྱོད་རང་ཚོ་གི་དཔྱད་པ་རང་བྱེད་ཀྱི་ཡིན་ལབ་དུས་སྒང་ལ་ཡ་ཡ་འགྲིག་གི་རེད། ད་འདུག་སེ་གདོང་དང་གདོང་གཏུག་ནས་དཔྱད་པ་བྱེད་ཐུབ་ཀྱི་མེད། དྲ་རྒྱ་སྒང་ལ་ཡོང་ནས་ཚིག་ལ་ཚིག་ལན་སྤྲད་ཐུབ་ཀྱི་མེད་ལབ་པ་ཡིན་ན་འདུག་སེ་བྱས་ནས་སྐད་ཆ་བཤད་པ་འདི་ལ་ཡང་ངས་དཔྱད་པ་ལ་ངོས་འཛིན་བྱེད་ཀྱི་ཡོད། ཁྱོད་རང་ལ་ཡང་ང་ལན་ཅིག་ཁ་ཤས་ཅིག་རྒྱག་ཡ་ཡོད། ཁྱོད་དང་ཁྱོད་འདྲ་བོ་དེ་ཚོ་ལ་མི་ལྔ་དྲུག་ལན་བཤད་ཀྱི་འདུག་དེ་ཚོ་ལ་ངས་ཁ་སང་ལབ་པ་ནང་བཞིན་རེད། ན་བཟའ་དམར་མོ་གོན་མཁན་ཅིག་གིས་ན་བཟའ་དམར་མོ་གོན་མཁན་གཞན་པ་ཚོ་ལ་ཨ་ནི་འཕྱ་ལད་ཅིག་རྒྱག་ཡོང་དུས་སྒང་ལ་དེ་ལ་ལྟད་མོ་འདུག་གས། ད་བསྟན་པ་བསྣུབ་ཀྱི་འདུག་དང་མི་འདུག་གས། དེ་ཁྱོད་རང་ཚོ་ལྟ་ད་ལ་ངས་ཁ་སང་ཡང་བཤད་པ་ཡིན། ད་ད་རིང་ཡང་ད་ག་རང་རེད། ད་ན་བཟའ་དམར་མོ་གོན་མཁན་ཅིག་གིས་ཁོ་ནས་རྒྱུ་དཔལ་འབྱོར་གང་ག་ཕར་ཟུར་ལ་བཞག་གི་ཡིན་ལབ་མཁན་དེ་གིས་ཨ་ནི་རྒྱུ་དཔལ་འབྱོར་གང་ག་ཡ་ཁོ་རང་ཚོ་གི་དེ་ག་ལབ་རེད། Tibetan European Talk ནང་ལོགས་ལ་རྒྱུ་དཔལ་འབྱོར་གང་ག་ཡར་སྒྲོན་ཡོད་དུས་སྒང་ལ་ཨ་ནི་ཞབས་འདྲེན་རེད་འདུག་དང་རེད་མི་འདུག་སྐད་ཆ་བཤད་པའི་གི་བཤད་སྟངས་འདི་ལ་ཡིན་པ་ཡིན་ནའི་མི་སྐྱ་དེ་ཚོ་གང་ག་གི་སྐད་ཆ་དེ་ག་རེ་བཤད་ཀྱི་ཡོད་པ་ཡིན་ན་ཡང་དེ་ལ་ཡང་ལྡོག་ལན་བྱེད་ཀྱི་ཡིན་ཏེ། ཡིན་ན་ཡང་དེ་ཕར་བཞག་ནི་ཁོ་སྐུ་ཞབས་ཁོ་རང་རང་གི་དགེ་བཤེས་ཀྱི་མིང་ཅིག་འཁྱེར་ནས་ཡོང་ནས་ཨ་ནི་ སྐད་ཆ་བཤད་ས་དེ་གཞི་རྩ་དེ་གང་ག་རྒྱུ་དཔལ་འབྱོར་དང་རྒྱུ་ནོར་སྒང་ལ་རྐྱང་རྐྱང་བཤད་ཡོང་དུས་སྒང་ལ་དངོས་གནས་གད་མོ་ཤོར་ཡ་རེད་འདུག་རེད་མི་འདུག་གསུངས་ནས། ད་ག་ལབ་དགོས་རེད། འདོད་ཆགས་ཆགས་པ་དེ་གཏི་མུག་གང་ག་ཕར་ཟུར་ལ་བཞག་ཐུབ་ས་རེད་པས་ལབ་ནས་དྲི་བ་དེ་ཁོ་རང་རང་ལ་ཡིན། འདས་པའི་རིང་ལ་ན་བཟའ་དམར་མོ་ཅིག་གྱོན་བྱས་ནས་ཨ་ནི་རྒྱུ་དཔལ་འབྱོར་རྐྱང་རྐྱང་བཤད་ཡོང་དུས་སྒང་ལ་དེ་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ཡ་བྱེད་བ། ཁྱེད་རང་རང་ལ་དངོས་གནས་ངོ་ཚ་ཡ་རེད་ད་དེ་འདྲའི་སྐད་ཆ་དེ་ཚོ་རེད་བ་གཅིག་གཉིས་པ་དེ་ཁྱོད་རང་ཚོ་གི་བཤད་བསྡད་ཡ་དེ་ད་ག་རང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གདོང་པ་སྦས་ནས་བཤད་དེ་འགྲོ་མཁན་མང་པོ་ཡོད་རེད། དེ་ལོ་གཉིས་གསུམ་དེའི་ནང་ལོགས་ལ་བཤད་མཁན་མང་པོ་འབྱོར། ངས་ལབ་པ་ནང་བཞིན་རེད། བསྟན་འཛིན་ཆོས་རྒྱལ་ལབ་མཁན་མིང་ཅིག་འདུག་བོད་ཀྱི་ས་བཀྲ་གི་པར་ཅིག་འཁྱེར་ནས་ཕེ་སི་བུག་ནང་ལ་འདུག་དེ་དེ་རིང་ཁ་སང་མཐོང་ཡ་མི་འདུག་ཨ། ཨོ་དེ་གི་ང་ལ་ད་ག་རང་ཁྱེད་རང་ཚོ་དེ་ད་རིང་གི་ episode 1, 2, 3 ནང་ལོགས་ལ་ཁྱེད་རང་ཚོ་གི་ག་རེ་ག་རེ་བཤད་ཀྱི་འདུག་ཨ། དེ་ཁོ་རང་ཚོ་གི་ང་ལ་དུས་དུས་སྐབས་ལ་དེ་མི་དེ་གི་བསྟན་འཛིན་ཆོས་རྒྱལ་ལབ་མཁན་དེ་གི་དུས་དུས་སྐབས་ལ་2023ལ་ང་ལ་བཤད་སོང་ལབ་ནས་ངས་སྔོན་མ་ནས་Exile Voice ནང་ལོགས་ལ་བཤད་ཚར་བ་ཡིན། ཚང་མ་ངས་ཡིན་ལགས་སོ། ངས་ཀྱི་གཅིག་གི་རྡོ་ཨ་ལོ་མ་རྒྱག་པ་མེད་ལབ་དུས་སྒང་ལ་ཁྱེད་རང་ཚོ་ལ་གང་ག་བཤད་ཚར་བ་ཡིན་ད། ད་རིང་གི་ཉིན་མོ་ལ་ཁྱེད་རང་ཚོ་ལྕགས་སྡོང་འདྲ་བོ་འཁྱེར་ནས་ཡོང་ནས་ད་འདོད་ཡིན་ནས་འདི་ལ་དཔྱད་ཞིབ་ཀྱི་རྣམ་པ་ལ་འཁྱེར་ནས་ཡོང་གི་ཡོད་པ་ཡིན་ན་ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡོད་རེད་ལབ་ན་རོ་རྙིང་པ་འདི་ཁྱེད་རང་ཚོ་དྲུད་ཡོང་གི་ཡོད་རེད། ཨ་ནི་བཤད་ཡ་ལ་མེད་འདི་རྒྱལ་བ་རིན་པོ་ཆེ་ལ་ཡ་ལ་བཙུགས་ཀྱི་འདུག་བ། གལ་སྲིད་རེད་བ། ཨ་ནི་ཁྱེད་རང་ཚོ་གི་འདི་ག་གཅིག་པོ་ཚད་ཀྱི་མ་རེད། ད་ལྟ་ཁྱེད་རང་ཚོ་གི་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན། ཁ་སང་ཉེ་ཆར་ན་ནིང་ལོ་དེ་བ་རེད། རྒྱལ་བ་རིན་པོ་ཆེ་དེ་པུས་མོ་གཤག་བཅོས་གནང་ག་ཕེབས་དུས་སྒང་ལ་ཁྱོད་རང་ཚོ་སྐད་འབོད་རྒྱག་ཡ་ལ་གྲ་སྒྲིག་ཡོད་ཡིན་ན་ཡང་ད་བྱིན་ན་ཡག་པོ་མི་འདུག་བསམ་ནས་ཁྱོད་ཚོ་འཇམ་སིང་སིང་བཞག་ཡིན་ལབ་ཀྱི་འདུག་བ། ཁྱོད་ཚོ་འཇམ་སིང་སིང་ག་བ་བཞག་ཡིན། འདི་ལོ་གསུམ་བཞི་འདི་ནང་ལོགས་ལ་དོལ་རྒྱལ་གྱི་མིང་ལ་དོལ་རྒྱལ་ལབ་ནས་ཕར་གཡུག་སོང་ཚུར་གཡུག་སོང་། ང་ཚོའི་སྤྱི་ཚོགས་འདི་ནང་ལོགས་ལ་དོལ་རྒྱལ་རེད་ལབ་ནས་དོལ་རྒྱལ་འདི་བོ་ལི་ནང་བཞིན་ཡིན་པ་ནང་བཞིན་པོ་ལི་ནང་བཞིན་ཡིན་པ་ནང་བཞིན་ཕར་གཅིག་གཡུག་སོང་ཚུར་གཅིག་གཡུག་སོང་དེ་དུས་སྒང་ལ་ཁྱོད་ཚོ་ཁ་གྲག་ཡ་མི་འདུག་བ། ག་རེ་བྱས་པ་རེད། སྐད་ཆ་འདི་ཡིན། འདི་སྤྱི་ཚོགས་འདི་ནང་ལོགས་ལ་ད་འདི་ངས་གཙང་མ་བཟོས་ཡིན་ད། དོལ་རྒྱལ་ཕར་གཡུག་ཚུར་གཡུག་བྱས་ནས་འདི་ནང་ལ་དོལ་རྒྱལ་ཡོད་མ་རེད་ད་ལབ་ངས་ལབ་ག་བྱས་ཡིན་མ་གཏོགས། ཁྱོད་རང་ཚོ་དོལ་རྒྱལ་པོ་ལི་ནང་བཞིན་བརྩིས་ནས་ཕར་གཡུག་ཚུར་གཡུག་གི་བར་ལ་ཁྱེད་རང་ཚོ་དོལ་རྒྱལ་འདི་མེད་པ་མ་རེད་ད། དོལ་རྒྱལ་གྱི་ཟིང་ཆ་མ་བསླངས་པ་མ་རེད་ད། ཟིང་ཆ་བསླངས་བསླངས་ག་རེད། ད་ག་གཅིག་པུ་ཚིག་མ་བསྟན་འཛིན་འབྱོར་ལྡན་ལབ་ནས་སྤུ་གུ་གཅིག་ཕོ་གསར་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དེ་བེད་སྤྱོད་བཏང་ནས་ཨ་ནི་མེ་མདའ་དང་ལག་ལྕགས་དང་ཨ་ནི་པོ་ཏ་ལ་གི་མདུན་ལ་ཨ་ནི་རྒྱ་མི་གི་དར་ལྕོག་འཁྱེར་ནས་སྤུ་གུ་གཉིས་ཀྱི་བུ་མོ་གཉིས་ཕྱུ་པ་གོན་ནས་འདི་གཉིས་གཉིས་ཀྱི་བར་ལ་ཨ་ནི་རྒྱ་མི་གི་དར་ཆ་དེ་འཁྱེར་ནས་པོ་ཏ་ལ་ལ་རྒྱུག་བསྡད་རྒྱུ་དེ་འདྲ་གི་ཨ་ནི་པར་དེ་ཚོ་བཞག་བྱས་ནས་འདི་ཚོ་གང་ག་རྙོག་དྲ་མེད་ན་ག་རེ་རེད། ད་འདོད་ལབ་ཀྱི་ཡོད་རེད། དོལ་རྒྱལ་ཁ་བཙུམ་ནས་བསྡད་ཡིན་ལབ་ཀྱི་ཡོད་རེད། དེ་བསྟན་འཛིན་འབྱོར་ལྡན་ལབ་མཁན་དེ་ཁྱོད་རང་ཚོ་དོལ་རྒྱལ་གྱི་གཙོ་བོ་གཅིག་ཡིན་པ། དེ་ག་གཅིག་པུ་ཚད་ཀྱི་མ་རེད། རྡོ་རིང་ངན་ཚིག་གང་ག་དེ་བ་ནས་བྱས་ནས་ཁྱོད་རང་ཚོ་གི་ཡར་སྤེལ་སོང་ཨ། ང་ཚོ་ཞྭ་ར་ཐོ་རེ་རེད་ཨ། ང་ཚོ་འོམ་པ་ཐོ་རེ་རེད། དེ་འདྲའི་གང་ག་ཡིན་ཚར་བ་རྗེས་ལ་གངས་སེང་ལབ་མཁན་འདྲ་བོ་མི་དེ་ཨ། བོད་ནས་མར་གསར་པ་འབྱོར་རྒྱུ་མི་གཅིག་ཁོས་ཀྱི་ཁ་ནང་ལོགས་ལ་སྐྱག་པ་ནང་བཞིན་བྱས་ནས་སྐད་ཆ་འདྲ་མ་འདྲ་ཅིག་བཤད་ཡོང་དུས་སྒང་ལ། ཁོ་རྒྱ་གར་ལ་མར་ཡོང་ཆོས་ཐོག་ཕར་ནས་རྒྱ་གར་ལ་ཡོང་དུས་སྒང་ལ་ག་འདྲས་ཅིག་ཡོད་རེད། ད་རིང་ཕྱི་རྒྱལ་ཁབ་ལ་སླེབས་དུས་སྒང་ལ་ག་རེ་འདྲ་བོ་ཅིག་བཤད་ཀྱི་ཡོད་རེད། དེ་གང་ག་ཁོས་ཀྱི་བཤད་སྟངས་གཟབ་ཆེན་པོ་དེ་སྒང་ལ་དེ་གང་ག་རྙེད་ཙང་མེད་ན་ག་རེ་རེད། ད་རིང་ཁོ་གི་རྒྱབ་ལྗོངས་ལ་ལངས་ནས་ཡོང་ནས་ཁྱོད་རང་ཚོ་དོལ་རྒྱལ་དེ་ཚོ་གི་ཅིག་བཤད་ཡོང་དུས་སྒང་ལ། དེ་གང་ག་ཁྱོད་རང་ཚོ་དོལ་རྒྱལ་ཁ་བཙུམ་རྒྱུ་རེད་པས། ཁྱོད་ཚོ་ཉམ་ཆུང་ཆུང་བྱེད་རྒྱུ་རེད་པས། དེ་འདྲའི་གི་ཧམ་པ་དང་མ་བཤད་ཨ་ལོ། དེ་འདྲའི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོགས་དེ་ཁྱོད་རང་ཚོ་གི་བྱེད། ཨ་ནི་དགའ་རྟགས་དེ་ཡང་དག་གཏོར་མ་གཏམ་ཚེ་ལུང་རྟོགས་ཀྱི་རྒྱབ་ལོགས་ལ་དགའ་རྟགས་བརྒྱབ་ནས་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་རེད་བ། ལ་ཡ་ལ་དེ་ག་རེ་ཟ་སྡིག་པ་ར་ཛ་དེ་སྙིང་མེད་ཀྱི་སྤྲུལ་སྐུ་ཡིན་ན་ཅིག་ཡིན་ལབ་ཀྱི་ཡོད་རེད། སྐྱག་པ་གི་སྤྲུལ་སྐུ་ཁོ། ཁོ་འདྲ་བོ་ཅིག་ཡིན་ན་སྙིང་མེད་ཀྱི་སྤྲུལ་སྐུ་ཡིན་གྱི་ཡིན་གྱི་ལ་ཡ་ད་ལྟ་ཡང་སྐད་ཆ་གསར་པ་ཅིག་བཤད་ནས་ཁྱོད་རང་ཚོ་དོལ་རྒྱལ་གྱི་རྒྱབ་ལྗོངས་ཅིག་འཁྱེར་ནས་ཡོང་གི་འདུག་ཨ། དེ་ཚོ་གང་ག་ག་རེ་ཡིན་པའི་སྐད་ཆ་རེད། དེ་གང་ག་ག་རེ་རེད་ལབ་ན་ཁྱོད་རང་ཚོ་གི་དོལ་རྒྱལ་གྱི་འདྲེ་ཅིག་ཡོད་རེད་བ། འདི་ལངས་ཡོང་གི་ཡོད་རེད། ད་དྲང་པོ་བཤད་པ་ཡིན་ན། ངས་ཀྱི་དེ་འདྲས་བཤད་པ་ཡིན་ན་ཁྱོད་རང་ཚོ་གི་ལབ་ཀྱི་རེད། མོ་དེ་འདྲས་བཤད་ནི་ལབ་ཀྱི་རེད། དེ་འདྲས་ཡིན་པ་ཡིན་ན། མོ་དེ་འདྲས་བཤད་ནི་ལབ་ནས་མ་ལབ་པ་བྱས། དཀར་དཀར་ཤོད་ད། ཚིག་ལ་ཚིག་ལན་སྤྲད་ག་ཤོད་ད། ངས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་འཆམ་མཐུན་བྱེད་དགོས་ཀྱི་འདུག་ཡག་པོ་བྱེད་དགོས་ཀྱི་འདུག་ཚ་ཚ་བོ་དེ་ཚ་ཚ་བོ་རེད། རོ་ཁྲུན་ཆོ་ཡོད་མ་རེད། ཁྱེད་རང་ཚོ་ལ་ག་ལབ་དགོས་རེད། རྒྱ་གར་སྐད་ལ་མ་སོང་ན་ཏ་ས་ལི་ལབ་ཀྱི་འདུག་ཨ། སེ་ཊིས་ཕེག་ཤན་ལབ་ཀྱི་འདུག་ཨ། འདོད་པ་ཁེངས་ཡ་ལབ་ཀྱི་འདུག་ཨ། འདི་གི་ཆེད་དུ་ཡིན་པ་ཡིན་ན་གཏམ་ལ་གཏམ་ལན་བྱེད་དགོས། ཚིག་ལ་ཚིག་ལན་བྱེད་དགོས་ལབ་ནས་ལབ་པ་རེད་མ་གཏོགས་གཞན་འདི་གང་ག་བཤད་ནས་ང་ཚོ་སུ་གང་ཅིག་ལ་ཕན་ཐོགས་ཡོད་མ་རེད། བླ་མ་གིས་ག་རེ་གསུང་བ་དེ་གསུང་བ་རེད། ད་ག་རང་ལ་ང་ཚོ་གིས་གུས་བརྩི་བྱས་ནས་འགྲོ་བཞག་པ་ཡིན་ན། དུས་ཚོད་འཕྲོ་བརླག་འགྲོ་གི་ཡོད་མ་རེད། ཁྱོད་རང་ཚོ་གིས་ད་ལྟ་ཅུན་ཀམ་ནང་བཞིན་བགེགས་ཆེ་རིང་ནང་བཞིན་བྱས་ནས་མར་མནར་བསྡད་ཀྱི་འདུག་ཨ། འདི་གིས་ག་རེ་བྱེད་ཀྱི་ཡོད་ལབ་ན་ང་ཚོ་དུས་ཚོད་འཕྲོ་བརླག་བཏང་གི་ཡོད་རེད། ང་ཚོ་གི་ཡོད་པའི་གི་རིང་ལ་མི་དེ་ཚོ་འཕྲོ་བརླག་བཏང་གི་ཡོད་རེད། ཨ་ནི་ཁྱེད་རང་ང་ཚོ་མིག་གིས་མཐོང་ས་ལ་ལོ་གསུམ་བཞི་དེ་གི་ནང་ལོགས་ལ་བོད་པ་ག་ཚོད་གྲོངས་སོང་། གསོད་མཁན་ཡིན་ན་རེད། མ་གསོད་མཁན་ཡིན་ན་རེད། ག་ཚོད་གྲོངས་སོང་། དེ་ཚོ་ལ་ཡིན་པ་ཡིན་ན་ལྷག་བསམ་རྣམ་དག་བྱས་ནས་བླ་མ་ལ་བཀའ་གསུང་ཅི་གསུང་སྒྲུབ་ནས་འགྲོ་མཁན་ཅིག་ཡིན་པ་ཡིན་ན་འདུག་ལ་རྒྱབ་ནས་འགྲོ་བ་རེད། བཀའ་གསུང་ཅི་གསུང་མ་སྒྲུབ་ནས་ཅིག་དམ་ཚིག་འཁྲུགས་ནས་བསྡད་བསྡད་རྒྱུ་འདྲ་བོ་དེ་ཚོ་ཡིན་པ་ཡིན་ན་འདུག་གྲོངས་པ་རེད། དེ་ཚོ་ལ་སྙིང་རྗེ་གི་མི་འདུག་པས་ཁྱེད་ཚོ། ཡིན་པ་དེ་ཡིན་པ་སྒང་ལ་ཕུལ་སི་ཊོབ་འདྲ་བོ་ཅིག་བཞག་མ་ཐུབ་ནས་ད་ག་ཚོད་འགྱིག་ཕྱི་རིལ་ནང་བཞིན་བྱས་ནས་མར་མནར་བསྡད་ནས་ཆོས་ག་རེ་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་ད་རིང་གི་ཉིན་མོ་ལ་ཚན་རིག་པ་དང་གང་ག་མཉམ་པོ་འབྲེལ་བ་བྱས་ནས་ཅིག་གསུང་གི་འདུག་ལབ་པ་ཡིན་ན། ཁྱོད་རང་ཚོ་འགའ་ཤས་ཅིག་དོལ་རྒྱལ་གྱི་རྗེས་འབྲང་དེ་ཚོ་འགའ་ཤས་ཅིག་ག་ལབ་དགོས་རེད། རྗེས་ལུས་རེད་ལབ་དགོས་ཡ་རྒྱུ་མཚན་དེ། ཕྱི་རྒྱལ་ཁབ་ལ་ཡོང་ནས་ད་ལྟ་ཡིན་ནའི་དོལ་རྒྱལ་དོལ་རྒྱལ་དོལ་རྒྱལ་ལབ་ནས་ཕ་ག་བོད་པའི་གི་སྤྱི་ཚོགས་ཀྱི་སྦུག་གི་རྙོག་གླེང་རྐྱང་རྐྱང་སྔོག་བསྡད་པ་རེད་མ་གཏོགས། ཕྱི་རྒྱལ་ཁབ་ལ་སླེབས་ནས་ཕྱི་རྒྱལ་ཁབ་ལ་སྐོར་ར་བརྒྱབ་ནས་ཡག་པོ་བྱས་ནས་ཅིག་ལྟ་ཡིན་པས། ཕྱི་རྒྱལ་ཁབ་ལ་མི་དེ་ཚོ་གིས་ག་རེ་ལབ་ཀྱི་འདུག་ཕྱི་རྒྱལ་ཁོ་རང་ཚོ་གིས་ག་རེ་ལབ་ཀྱི་འདུག་ཁོ་རང་ཚོ་གི་ཆོས་ལུགས་ནང་ལོགས་ལ་ག་རེ་འགྲོ་གི་འདུག་ཁོ་རང་ཚོ་ང་ཚོ་སྤྱི་ཚོགས་འཛམ་བུ་གླིང་འདི་ནང་ལོགས་ལ་འགྱུར་བ་ག་རེ་དང་ག་རེ་ཐེབས་ཀྱི་འདུག་གང་ག་ལ་ང་ཚོ་གིས་དོ་སྣང་བྱས་ཡོད་པས། དོ་སྣང་བྱས་མེད་ན་ཨ་ནི་ད་ག་རེད། ཨ་ནི་རྗེས་ལུས་ལབ་དགོས་རྒྱུ་མཚན་ད་ག་རང་རེད། རྨོངས་དད་ལབ་དགོས་རྒྱུ་མཚན་ད་ག་རང་རེད། ནང་པ་སངས་རྒྱས་ཀྱི་ཆོས་ནང་ལོགས་ལ་དང་པོ་ནས་ང་རང་ཚོ་ག་རེ་ལབ་དགོས་རེད་ལབ་ན། གོཌ་ཟེར་མཁན་དེ་ཡོད་མ་རེད་ལབ་དགོས་རེད། འཛམ་བུ་གླིང་གི་གོཌ་ལབ་ཡ་དེ་ཡོད་རེད་ལབ་དགོས་རེད། རེད་བ། ང་ཚོ་ནང་པ་སངས་རྒྱས་ཀྱི་གོཌ་ཡོད་མ་རེད་ལབ་དགོས་རེད། ད་རིང་གི་ཉིན་མོ་ལ་ཚན་རིག་པ་གི་བརྒྱུད་ནས་རྩད་གཅོད་བཏང་བཏང་ནས་གོཌ་ཟེར་མཁན་དེ་མི་འདུག་ད་ལབ་ནས་ལབ་དགོས་རེད། ད་གོཌ་ཟེར་མཁན་དེ་མི་འདུག་ད་ལབ་ནས་ལབ་ཀྱི་ལབ་ཀྱི་ལ། ད་ལྟ་ཁ་ཤས་ཅིག་གིས་ཆོས་ལུགས་འགའ་ཤས་ཅིག་གིས་གོཌ་ཟེར་མཁན་ཅིག་ཁོ་རང་ཚོ་གི་གོཌ་ལབ་ན་འདི་འདྲས་ཅིག་ཡོད། ཁོ་རང་ཚོ་གི་གོཌ་ལབ་ན་ཇི་སཱས་ཡིན། ཁོ་རང་ཚོ་གི་གོཌ་ལབ་ན་ད་ལྷ་དང་ལྷ་མ་ཡིན་དང་འདི་ཚོ་ཡིན་ལབ་ནས་ལབ་ཀྱི་ཡོད་རེད། ལབ་ནས་འགྲོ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 ་གནད་འགག་ག་པར་ཐེབས་ཀྱི་ཡོད་རེད་ལབ་ན། ད་རིང་གི་འཛམ་བུ་གླིང་ལ་མདང་དགོང་ད་རིང་གི་སྐད་ཆ་རེད་ད། མདང་དགོང་ད་རིང་གི་སྐད་ཆ་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ལབ་ན། འཛམ་བུ་གླིང་གི་སྒང་ལ་ད་ལོ་མང་པོ་ཞེ་དྲག་སྒུག་དགོས་ས་མ་རེད། ལོ་འགའ་ཤས་ཅིག་གི་ནང་ལོགས་ལ་ང་རང་ཚོ་གི་བར་ལ་ཨེ་ལི་ཡན་སི་ཐོན་ཡོང་ས་རེད། ཨེ་ལི་ཡན་སི་ལབ་མཁན་དེ་ད་ལྟ་བར་དུ་ག་རེ་གཞུང་མང་པོ་ཅིག་གིས་གཞུང་འབྲེལ་བ་བྱས་ནས་ཁོ་རང་ཚོ་གིས་དེ་ཨེ་ལི་ཡན་སི་ལབ་མཁན་དེ་བཀག་བཞག་པ་རེད་མ་གཏོགས། དེ་ད་བཀག་ནས་བཀག་ཐུབ་ས་མི་འདུག་ད་རིང་གི་ཉིན་མོ་ལ་ཨ་རི་གི་གྲོས་ཚོགས་ནང་ལོགས་ལ་དེ་གི་སྒང་ལ་སྐད་ཆ་གླེང་མོལ་འདི་ག་སླེབས་ཚར་དུས་སྒང་ལ། ད་ལོ་མང་པོ་ང་ཚོ་སྒུག་དགོས་ཁེལ་གི་མ་རེད། ལོ་གསུམ་བཞི་དེའི་ནང་ལོགས་ལ་ང་ཚོ་ཨེ་ལི་ཡན་སི་ག་བ་ག་ས་ལ་མཐོང་ཡ་ཡོང་གི་རེད། ད་ལྟ་བར་དུ་དེ་མཐོང་སོང་ནས་མཐོང་སོང་ལབ་ནས་བི་ཌི་ཡོ་ཆུང་ཆུང་ཆུང་མ་གཏོགས་མཐོང་གི་ཡོད་མ་རེད། ད་བཞུགས་ཚར་རིང་ང་དེ་ལ་ཨེ་ལི་ཡན་སི་ངས་དེ་ག་བ་ག་ས་ལ་མཐོང་ཡ་ཡོང་གི་རེད་ལབ་ནས་ལབ་དུས་ལབ་ཀྱི་ལབ་ཀྱི་ལ། ཁྱེད་རང་ཚོ་གིས་འོ་དེ་གོ་སོང་། ད་ཁ་ཤས་ཀྱིས་ལབ་ན། ད་ལྟ་བར་དུ་གོཌ་གོཌ་གོཌ་ལབ་བསྡད་ས་དེ་ཨ་ནི་ཨེ་ལི་ཡན་རེད་ལབ་ཀྱི་ཡོད་རེད། ཕྱོགས་གཅིག་ནས་བལྟས་པ་ཡིན་ན། རྒྱ་གར་གྱི་ཀྲིཤ་ན་ཡང་སྔོན་པོ་རེད། ཤང་ཀར་བྷ་ག་ཝཱན་ཡང་སྔོན་པོ་རེད། གང་ག་སྔོན་པོ་ཡོད་དུས་སྒང་ལ་ཨ་ནི་སྔོན་པོ་དེ་གང་ག་ཨེ་ལི་ཡན་སི་འདྲ་བོ་ཆགས་ཀྱི་འདུག་བ། ད་དེ་རིང་ཁ་སང་སྔོན་པོ་ལབ་དུས་སྒང་ལ་སྔོན་པོ་ལ། སྔོན་པོ་ཚོན་ཁྲ་སྔོན་པོ་དེ་ལ་འགྲེལ་བཤད་རྒྱག་ཡ་ལ་འགྲེལ་བཤད་རྒྱབ་སྟངས་མང་པོ་ཡོད་རེད། ཁྱེད་རང་ཚོ་ལྟ་ད། འདི་གང་ག་ལྟ་ཚར་བའི་རྗེས་ལ། ཨ་ནི། བསམ་བློ་ཡག་པོ་བཏང་ཡ་རེད། ང་ཚོ་ནང་པའི་སངས་རྒྱས་ཀྱི་རྗེས་འཇུག་ཡིན་ལབ་ཀྱི་ཡོད་རེད། བོད་པ་དེ་ཚོ་ཁ་ཤས་ཤིག་ཕྱོགས་གཅིག་ནས་ང་རང་ཚོ་གིས་ཅི་བྱས་ན་འདི་ཕྱི་པ་རེད། འདི་ནང་པ་རེད་ལབ་ནས་འགྲེལ་བཤད་མང་པོ་བྱས་ཡོད་རེད། ཁྱེད་རང་ཚོ་གི་འགྲེལ་བཤད་རྒྱབ་སྟངས་འདྲ་བོ་ཅིག་ལ་བལྟ་བ་ཡིན་ན་ང་ཚོ་ཕྱི་པ་དང་ནང་པ་སྒང་ལ་ཡང་འགྲེལ་བཤད་མང་པོ་རྒྱག་ཡ་ཡོད་རེད། ཡིན་ན་ཡང་ང་ཚོ་ཡག་པོ་ཅིག་བལྟ་བ་ཡིན་ན་ང་རང་ཚོ་གི་བོད་པའི་གི་ག་རེ་ཟ། ལྷ་དང་སྲུང་མ་དང་ཡི་དམ་དང་དེ་ཚོ་གང་ག་མང་ཆེ་ཅིག་ཨ་ནི་ཕྱི་པ་གི་ཞི་བདེ་གི་ལྷ་དེ་ཚོ་གང་ག་སྤྲུལ་ནས་ཨ་ནི་ག་ལབ་དགོས་རེད། ནང་པ་གི་ག་ལབ་དགོས་རེད། ཆོས་ལ་སྲུང་སྐྱོབ་བྱེད་མཁན་ལ་དྲག་པོ་ལ་འགྱུར་བསྡད་རྒྱུ་རྐྱང་རྐྱང་རེད། དཔེར་ན་ཆ་བཞག་ན་དཔལ་ལྡན་ལྷ་མོ་ལབ་ན་རེད། མགོན་པོ་ལབ་ན་རེད། རེད་བ། ཁོ་ཚོ་གང་ག་ཕྱི་པ་གི་ད་ཞི་བདེ་གི་ལྷ་རེད་བ། ཕྱི་པ་གི་ཞི་བདེ་གི་ལྷ་དེ་ཨ་ནི་ག་རེ་ཟ། དྲག་པོ་ལ་བསྒྱུར་ནས་ང་ཚོ་ནང་པའི་གི་ཆོས་ཀྱི་སྲུང་སྐྱོབ་བྱེད་མཁན་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲས་ཡིན་ཚར་བའི་རྗེས་ལ་ང་ཚོ་རྒྱལ་རབས་ལ་འགྲོ་ན་རྒྱལ་རབས་ལ་འགྲོ་ས་ཡོད་རེད། ཁྱེད་རང་ཚོ་དོལ་རྒྱལ་གྱི་སྐད་ཆ་བཤད་པ་འདྲ་བོ་ཅིག་ཡིན་པ་ཡིན་ན་ཡིན་པ་ཆགས། ད་དེ་གྲགས་པ་རྒྱལ་མཚན་ལབ་ཡ་དེ་དོལ་རྒྱལ་གྱི་ད་བྱུང་ས་གི་བྱུང་ཁུངས་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱལ་བ་སྐུ་ཕྲེང་ལྔ་པ་གི་སྐབས་ལ་བྱུང་བ་རེད་ལབ་ཡོད་རེད། རྒྱལ་བ་སྐུ་ཕྲེང་གི་ལྔ་པ་གི་སྐབས་ལ་གྲགས་པ་རྒྱལ་མཚན་དང་རྒྱལ་བ་སྐུ་ཕྲེང་ལྔ་པ་དེ་ཕ་ཁ་ཚུར་ཁ་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད། ཁོ་ཕར་ཕྱོགས་དེ་ག་འདྲས་ཡིན་མིན་ཚུར་ཕྱོགས་ཀྱི་ཧ་གོ་ཡ་ཡིན་རོ། དེ་ཡིན་པ་དེ་སྒང་ལ་བཀོད་བཞག་རྒྱུ་གི་ཨ་ནི་དེབ་འདྲ་བོ་ཡིན་ན་རེད། བྲིས་བཞག་རྒྱུ་གི་དེབ་འདྲ་བོ་ཡིན་ན་རེད། དེ་འདྲའི་གང་ག་ཅིག་ལ་ལྟ་ཡོང་དུས་སྒང་ལ་མི་ཕར་ཕྱོགས་དེ་གི་གཟུངས་འདྲ་བོ་ཅིག་ཡིན་ན་རེད། མི་ཕར་ཕྱོགས་དེ་གི་འཇུག་སྒོ་འདྲ་བོ་ཅིག་ཡིན་ན་རེད། དེ་ཚོད་ཐིག་ཅིག་ཐེབས་ཡིན་ཙང་བྲིས་བཞག་རྒྱུ་ཅིག་རེད་བ། དེ་འདྲའི་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ན་ཡང་རྒྱལ་བ་སྐུ་ཕྲེང་13་བར་དུ་དེ་ཨ་ནི་དེ་དོལ་རྒྱལ་གྱི་སྐོར་སྒང་ལ་ཞེ་དྲག་ཞེ་དྲག་རྙོག་དྲ་དེ་འདྲ་ཡོད་མ་རེད། དེ་ད་ནང་མི་ཁྱིམ་ཚང་གཅིག་གི་ལྷག་པ་ཚེ་རིང་རེད། ག་རེ་གཅིག་གི་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་གསོས་བྱས། ཁོ་རང་ཚོ་གི་ཨ་ནི་ག་ལབ་དགོས་རེད། ནང་པའི་གི་ཆོས་ལ་དད་པ་མེད་མཁན་ཅིག་གི་ནང་ལོགས་ལ་ཁོ་རང་ཚོ་གི་གསོད་དང་མ་གསོད་གསོད་བྱས། འདི་ཡིན་ཙང་རྒྱལ་བ་སྐུ་ཕྲེང་13་གིས་ཨ་ནི་འདི་སྒང་ལ་དབང་ཡིན་ན་རེད། ལུང་ཡིན་ན་རེད། གནང་དགོས་ཡ་འདི་གལ་ཆེན་པོ་མེད་པ་འདི་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། དེ་འདྲའི་གསུང་གི་གསུང་གི་ལ་ཨ་ནི་ཁྱོད་རང་ཚོ་གི་ད་འདོད་ཡིན་ནའི་ཡི་གེ་ཡ་ནི་ཡ་འགྲོ་ནས་གྲོ་བཏང་ནས་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། འདི་ག་གཅིག་པུ་ཚད་ཀྱི་མ་རེད། འདི་ལོ་གཉིས་གསུམ་འདི་གི་ནང་ལོགས་ལ་ཁྱོད་རང་ཚོ་གི་རྒྱལ་བ་སྐུ་ཕྲེང་13་པ་དེ་བཀྲོངས་པ་དེ་ད་ལྟ་ང་རང་ཚོ་བོད་མི་སྒྲིག་འཛུགས་དང་ཨ་ནི་དགའ་ལྡན་ཕོ་བྲང་ལ་འབྲེལ་བ་ཡོད་པའི་ནང་བཞིན་གྱི་སྐད་ཆ་མང་པོ་ཅིག་བཤད་སོང་བ། སྤྱི་ཚོགས་འདི་ནང་ལོགས་ལ། འདི་ཚོ་ཁྱེད་རང་ཚོ་བརྗེད་ཀྱི་འདུག་པས། ཁྱེད་ཚོ་རྙོག་དྲ་མ་བཤད་པ་ག་བ་དེ་ཡིན། ཁྱེད་རང་ཚོ་རྙོག་དྲ་བཤད་བཤད་ག་རེ་ད། སྐབས་རེ་སྐབས་རེ་ཁྱེད་ཚོ་དམ་ཉམས། ག་རེ་ཟ། ངན་པ་ལ་སོགས་ཀྱི་རྒྱབ་ལ་རྒྱབ་དང་དཔུང་རིང་སླེབས་རེད། སྐབས་རེ་སྐབས་རེ་དེ་ནོར་བུ་ལྷ་མོ་གེང་གི་རྒྱབ་ལོགས་ལ་དཔུང་རིང་ནས་སླེབས་རེད། སྐབས་རེ་སྐབས་རེ་ཁྱོད་རང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ལྟར་མ་ལྟར་བརྙས་བཙག་མཁན་སུ་དང་སུ་ཡོད་པ་ཡིན་ན་དེ་ཚོ་གི་རྒྱབ་ལོགས་ལ་ལངས་ནས་བརྙས་བཙག་ནས་སླེབས་པ་རེད་ད། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་བ་པཎ་ཆེན་རིན་པོ་ཆེ་གི་ཨ་ནི། ག་རེ་ཟ། ཡང་སྲིད་ཀྱི་སྒང་ལ་ཡིན་ན་རེད། རྒྱལ་བ་པཎ་ཆེན་རིན་པོ་ཆེ་ལགས་ལ་རྒྱ་མི་རྩ་ནས་ཨ་ནི་གློད་དགོས་ཀྱི་ཡོད་ལབ་ནས་ཨ་ནི་ངོ་ལོག་གི་རྣམ་པ་ཡིན་ན་རེད། འདི་གང་ག་ཤེས་ནས་ཞེ་པོ་ཅིག་སྤྱི་ཚོགས་ལ་ཞེན་ཁོག་ཡོད་མདོག་མདོག་གི་ཆབ་སྲིད་ནག་པོ་ཅིག་རེད་མ་གཏོགས། དངོས་གནས་བྱས་ན་ང་ཚོ་སྤྱི་ཚོགས་ལ་རྐང་བཙུམ་དཀྲུག་གི་ཡོད་རེད་བ་ཁྱོད་ཚོ་གིས། དེ་ང་ཚོ་སྤྱི་ཚོགས་ནང་ལ་བཤད་ཐུབ་ཀྱི་མི་འདུག་བཤད་ཀྱི་མི་འདུག་ལབ་དུས་སྒང་ལ་ཨ་ནི་ཁྱོད་རང་ཚོ་དེ་བྱབ་ཆུང་ནང་བཞིན་ཅིག་མར་ཐོན་ཡོང་དུས་སྒང་ལ་ང་ཡང་བྱབ་ཆུང་ནང་བཞིན་མར་ཐོན་ཡོང་དགོས་ཁེལ་གྱི་འདུག་ཨ། དེ་འདྲས་ཡིན་དུས་སྒང་ལ་ཁྱོད་རང་ཚོ་སོ་སོ་གི་བྱེད་སྟངས་དེ་ལ་བྱེད་སྟངས་སྐྱུག་བྲོ་བོ་དེ་ལ་མ་ལྟ་བ་བྱས། ད་འདོད་ཡིན་ནའི་ཅིག་བཤད་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་རེད་པས། ད་ཨ་ད་ལ་ཡ་ལ་སྤྱི་ཟླ་7་པའི་གི་ཚེས་གྲངས་2་པ་ལ་ཚེས་གཉིས་ག་རེ་ཟ། སྤྱི་ཟླ་7་པའི་གི་ག་རེ་ཟ། བླ་ཆེན་རྣམ་དག་གི་ཨ་ནི་ཚོགས་ཆེན་15་དེ་གི་ཉི་མ་གཉིས་པ་ཡིན་ན་ས། སྤྱི་ཟླ་7་པའི་གི་ཏ་རིག་2་ཡིན་ན་ཅིག་ལ་ཨ་ནི་དེ་འདྲས་བཤད་སོང་། དེ་འདྲས་བཤད་སོང་ལབ་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་གིས་བཤད་སོང་ལབ་ཀྱི་ཡོད་རེད། ཟམ་གདོང་རིན་པོ་ཆེ་གིས་བཤད་སོང་ལབ་ཀྱི་ཡོད་རེད། དེབ་ཤོག་གུ་ནང་ལ་བཀོད་བཞག་ལབ་ཀྱི་ཡོད་རེད། ཡི་གེ་ནང་ལ་བཀོད་བཞག་ལབ་ཀྱི་ཡོད་རེད། གང་ལྟར་མ་ལྟར་ཁྱེད་རང་ཚོ་སོ་སོ་བསམ་བློ་བཏང་ཡ་རེད། ང་ཚོ་རྩ་དོན་ལ་གནོད་ཀྱི་འདུག་དོལ་རྒྱལ་ཟེར་མཁན་དེ་ང་ཚོ་རྩ་དོན་ལ་གནོད་ཀྱི་འདུག་ལབ་དུས་སྒང་ལ་རྩ་དོན་ལ་གནོད་ཀྱི་ཡོད་ཡིན་ཙང་འདི་སྒང་ལ་ད་དམ་དྲག་ལབ་ན་རེད། འདི་སྒང་ལ་མ་བྱེད་མ་བྱེད། འདི་འདྲས་མ་བྱེད་ན་ཡག་པོ་འདུག་ད་ལབ་ནས་གསུང་དགོས་ཡ་གི་རྒྱུ་མཚན་བྱུང་བ་རེད་བ། ད་འདི་རྒྱུ་མཚན་བྱུང་བ་འདི་ལ་ཨ་ནི་ཁྱེད་རང་ཚོ་འགའ་ཤས་ཅིག་གིས་ཨ་ནི་རྙོག་དྲ་བཤད་ནས་ཧ་ལམ་མ་སོང་ན་འདི་དགེ་ལུགས་ཀྱི་གསོད་ཀྱི་ཡོད་པ་དང་དགེ་ལུགས་ཀྱི་གསོད་དགོས་ཡ་ཅིག་ཡིན་པ་འདྲ་བོ་ཅིག་བཟོས་པ་ཡིན་ན་ཏག་ཏག་འདི་གོ་མ། འདི་དགེ་ལུགས་ཀྱི་གསོད་ཀྱི་མེད་པ་འདི་དགེ་ལུགས་ཁོ་རང་ཚོ་སོ་སོ་གིས་བཤད་ཀྱི་འདུག་བ། དགེ་ལུགས་ཁོ་རང་ཚོ་འགའ་ཤས་ཅིག་གིས་སོ་སོ་གིས་བཤད་ཀྱི་འདུག་བ། འདི་ཁྱེད་རང་ཚོ་དགེ་ལུགས་ཀྱི་འདི་ནང་ལོགས་ལ་སུས་གས་བྱེད་ཀྱི་ཡོད་མ་རེད། འདི་ངས་ཅིག་ཀློག་ཆོག་ག་སྐར་མ་གཅིག་གོ་ཨ་ལོ། དོལ་རྒྱལ་འདི་དགེ་ལུགས་པས་བསྟེན་མྱོང་མེད། དགེ་ལུགས་པའི་གདན་ས་སེ་འབྲས་དགེ་གསུམ་གྱིས་མཚོན་པའི་གདན་ས་ཆེན་མོ་དྲུག་དང་། གསང་སྔགས་རྒྱུད་གྲྭ་སྟོད་སྨད་གཉིས། མདོ་སྨད་གཉིས། སྟོད་སྨད་གཉིས་ལ་སོགས་པའི་བླ་སྤྱི་དང་གྲྭ་ཚང་ཁང་ཚན་མི་ཚན་བཅས་ཀྱི་སྲུང་མར་བསྟེན་མྱོང་མེད། ཧ་གོ་སོང་ཨ། བསྟེན་ཡོད་མ་རེད། འདི་ག་གཅིག་པོ་ཚད་ཀྱི་མ་རེད། Even in the past, right? Even in the past, some of the Gelugpa monks did not show that the Gelugpa were independent, dependent on them. རྒྱལ་རབས་ནང་ལོགས་ལ་དགེ་ལུགས་པ་གི་ཨ་ནི་འདི་ཤུགས་ལྡན་དོལ་རྒྱལ་གསོལ་ས་འདི་ལ་ག་རེ་ལབ་དགོས་རེད། གནས་ཆགས་དགོས་ཡ་གི་རྒྱུ་མཚན་བྱུང་མི་འདུག་བ། རྒྱལ་རབས་ནང་ལོགས་ལ་བྱུང་མི་འདུག་བ། འདི་ཁྱོད་རང་ཚོ་འགའ་ཤས་ཅིག་གི་ཧམ་པ་བཤད་ནས་ཨ་ནི་འདི་འགའ་ཤས་ཅིག་གིས་གསོད། ཨ་ནི་གསོད་ཚར་བའི་རྗེས་ལ་ཨ་ནི་དུས་དང་མཉམ་དུ་དུས་རབས་དང་དུས་རབས་དུས་རབས་དང་དུས་རབས་བྱས་ནས་མི་རབས་དང་རྫོགས་ཀྱི་རྫོགས་ཀྱི་བྱེད་ཡོང་དུས་སྒང་ལ་འདི་ཁ་ཤས་ཅིག་གིས་དགོན་པ་ནང་ལོགས་ལ་གསོད་ཀྱི་ཡིན་ན་ད་དགོན་པ་ནང་ལོགས་གསོད་ན་གསོད་པ་རེད། འདི་དགོན་པ་ནང་ལོགས་ལ་ཨ་ནི་ཁ་ཤས་ཅིག་གིས་སོ་སོ་གིས་བཏུལ་ཐུབ་ཀྱི་ཡོད་ཡིན་ཙང་ཁྱོད་རང་ཚོ་སོ་སོ་གཅིག་པོ་གིས་གསོད་ན་འགྲིག་གི་རེད་མ་གཏོགས་འདི་སྤྱི་པ་གང་ཟག་ལ་ཆོག་ཆོག་བསྟེན་ཆོག་གི་ཡོད་མ་རེད་ལབ་ཀྱི་ལབ་ཀྱི་ལ། ད་དེ་ཅིག་ཅིག་གིས་ང་དགེ་ཕྲུག་ཡིན། ང་ངེད་ཀྱི་བླ་མ་ཡིན་ལབ་ཡ་འདྲ་བོ་བྱས་ནས་ཨ་ནི་སོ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 ་ཁྱིམ་ཚང་གི་བླ་མ་ལབ་དུས་སྒང་ལ་དེ་རྩ་ཆེ་བརྩིས་ནས་ཨ་ནི་གང་ཟག་ལ་མ་ལྟ་བ་བྱས་སོ་སོ་སྒེར་གྱི་སྒེར་གྱི་སྒེར་གྱི་རྐྱང་རྐྱང་བལྟས་ནས་དེ་འདྲས་བྱས་ནས་མར་ཁྱབ་ཡོང་རྒྱུ་རེད་འདུག་ཨ། དེ་འདྲས་ཡིན་ཙང་རྒྱལ་བ་སྐུ་ཕྲེང་14་པ་གིས་ཡིན་ནའི་ཁོ་རང་རང་གིས་ཡིན་ནའི་གསོད་དགོས་ཡ་དེ་གང་ཅི་ལབ་ན་སྔོན་མ་དགེ་རྒན་གྱིས་བསླབས་སོང་། དགེ་རྒན་གྱིས་བསླབས་ཡིན་ཙང་ངས་བྱས་པ་ཡིན། ལབ་ནས་རྒྱལ་བ་རིན་པོ་ཆེ་ཁོ་རང་རང་གིས་གསུང་གི་འདུག་བ། དགེ་རྒན་གྱིས་བསླབས་སོང་། བསླབས་ཡིན་ཙང་ངས་བྱས་པ་ཡིན། བཞུགས་ཚར་འདིའི་སྒང་ལ་ཞིབ་འཇུག་བྱས་ནས་ཐག་རྩད་གཅོད་བྱས་ནས་ཞིབ་འཇུག་བྱས་གང་ག་བྱས་དཔྱད་པ་བྱས་བྱས་ཡོང་དུས་སྒང་ལ་དེ་ཡག་པོ་མེད་པ་དང་ང་ཚོ་སྤྱི་ཚོགས་ལ་གནོད་ཀྱི་ཡོད་པ་དེ་འདུག་ཧ་གོ་སོང་། ད་འདི་ཁྱེད་རང་ཚོ་གི་བཤད་ཡ་དེ་ལ་ལྟ་བ་ཡིན་ན་རྒྱལ་པོ་རྭ་སྒྲེང་གིས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་དེ་ཡང་སྲིད་ངོས་འཛིན་བྱས་པ་རེད། དེ་ཡིན་ནའི་དགེ་ལུགས་རེད་ལབ་ཀྱི་འདུག་ཨ། ད་ཡིན་པ་ཡིན་པ་ཡིན་པ་ཡིན་ན་ཡང་། ད་རྒྱལ་པོ་རྭ་སྒྲེང་ཡིན་པ་ཡིན་ན་ཡང་། ཐོབ་རྒྱག་རྐུབ་རྒྱག་ལ་ད་ག་ལ་གོ་ཐོབ་རྒྱག་རྐུབ་རྒྱག་ལ་ན་ད་རྒྱལ་པོ་ རྭ་སྒྲེང་ཡིན་པ་ཡིན་ནའི། གང་ལྟར་མ་ལྟར། ད་འཛམ་གླིང་འདི་ནང་ལ་མེད་དུས་སྐབས་ལ་འདི་སྒང་ལ་རྒྱལ་རབས་ཅིག་ད་ཡོད་བ། རྒྱལ་རབས་ཡག་ག་ཅིག་ད་མེད་བ་ང་ཚོ་ལ། ད་འདི་རྒྱལ་རབས་ཡག་ག་ཅིག་མེད་དུས་སྒང་ལ། ད་འདི་དང་འདི་འདྲ་བོ་གི་ཆག་སྒོ་བྱུང་དགོས་ཡ་གི་རྒྱུ་བ་རྒྱུ་མཚན་ག་རེ་བྱུང་བ་རེད། འདི་དོལ་རྒྱལ་ལ་བརྟེན་ནས་བྱུང་བ་རེད་བ། ཉེ་རིང་ཆགས་སྡང་མེད་པ་འདི་ཆགས་པ་དང་གཏི་མུག་དང་གང་ག་འདི་གི་རྒྱུ་ནས་སླེབས་ཀྱི་རེད་བ། འདི་གང་ག་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་ཡང་ཁྱོད་རང་ཚོ་འདི་དོལ་རྒྱལ་དོལ་རྒྱལ་ལབ་ནས་དོལ་རྒྱལ་ལ་ཐག་པ་བཏགས་ནས་བསྡད་པ་ཡིན་ན་འདི་ཁྱོད་རང་ཚོ་སོ་སོ་སྡུག་གྱོང་རེད། ཁ་ཅིག་ནི་ཁྱོད་རང་ཚོ་གི་ལབ་གི་ཡོད་རེད། འདི་སྟོན་དགོས། ག་རེ་ཟ། སྟོན་ཡ་ལ་ང་ཚོ་གི་ཕྱོགས་ཞེན་སློང་དགོས་ཀྱི་མེད་ལབ་ཀྱི་ཡོད་རེད། སློང་དགོས་ཀྱི་མེད་ན་ཁེ་བཟང་བྱེད། ད་སློང་དགོས་ཀྱི་མེད་ལབ་ཀྱི་ཡོད་རེད། ཡང་ལབ་ཀྱི་ལབ་ཀྱི་ལ་ཡང་ང་ཚོ་ལ་ཁ་ཁ་བཟོ་གི་འདུག་ལབ་ཀྱི་ཡོད་རེད། ཁ་ཁ་བཟོ་མཁན་སུ་ཡང་ཡོད་མ་རེད། དམིགས་བསལ་གྱི་ཁྱོད་རང་ཚོ་གི་དེ་ཨེ་པི་སོཌ་གསུམ་གསུམ། ག་རེ་དེ་བི་ཌི་ཡོ་པར་ཊི་གསུམ་གསུམ་བཏོན་ཚར་བ་རྗེས་ལ་པར་ཊི་གསུམ་ཀ་དེ་ནང་ལོགས་ལ་ཁྱོད་རང་ཚོ་གི་དབུ་མའི་ལམ་གྱི་ལྟ་བ་གི་སྒང་ལ་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་བ། དབུ་མའི་ལམ་ལབ་ཡ་དེ། ད་དབུ་མ་གི་ལྟ་བ་ཨིན་ཊྲོ་ཌིའུ་སི་བྱེད་མཁན་ཁོ་རང་། ངོ་སྤྲོད་བྱེད་མཁན་ཁོ་རང་དེ་ག་རེ་དེ་ག་རེ་ཟེར། མགོན་པོ་ཀླུ་སྒྲུབ་རེད་བ། རེད་བ། མགོན་པོ་ཀླུ་སྒྲུབ་ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། དུས་རབས་གཉིས་པ་གི་སྐབས་ཀྱི་སྐད་ཆ་རེད་འདུག་བ། ཁྱེད་རང་ཚོ་དོལ་རྒྱལ་ཚོ་ད་ཆ་གཞི་ནས་རེད་བ། དེ་ཡིན་ཙང་། རྒྱལ་བ་རིན་པོ་ཆེ་ག་རེ་གསུང་གི་ཡོད་རེད་ལབ་ན། ང་ཚོ་དེ། ག་ལབ་དགོས་རེད། ཏན་ཏར་མན་ཏར་ཡན་ཏར་ཚོ་བྱེད་དགོས་ཀྱི་མི་འདུག་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་པ་དེ་སྒང་ལ་ཏག་ཏག་འགྲོ་བཞག་ན་དེ་ག་རང་ཡག་ཤོས་རེད་ཤག་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། ཨ་ནི་དུས་སྐབས་ནས་བྱས་ནས་ཨ་ནི་ཡོད་བཞག་པའི་གི་དངོས་ཡོད་གནས་ཚུལ་སྒང་ལ་ཨ་ནི་དཀྱིལ་མ་ལ་ཡོང་ནས། འདི་ཡས་མ་རེད་དེ་ཡས་མ་རེད་དཀྱིལ་མ་ལ་ཡོང་ནས། འདི་སྒང་ལ་འགྲོ་དགོས་ཡ་འདི་གལ་ཆེན་པོ་མཐོང་གི་འདུག་རོ། དེ་ཏན་ཏར་མན་ཏར་ཡན་ཏར་བྱེད་ཡ་འདི་སྐབས་གཅིག་ལ་བྱུང་བ་རེད། ད་ལྟ་ང་རང་ཚོ་གི་གྲོས་ཚོགས་ནང་ལོགས་ལ་བཤད་པ་ནང་བཞིན་རེད། བོད་ཀྱི་ཆོས་དང་པོ་དེ་དེ་ཤ་མན་ལབ་ཡ་དེ། ང་ནི་ཤ་མན་ལབ་ཡིན། བོན་པོ་རེད་ལབ་ཀྱི་འདུག་བོན་པོ་ཡིན་ཙང་ཅག་དེ་གི་རྗེས་ལ་ཨ་ནི་བོན་པོ་ཡིན་དུས་སྒང་ལ་ཁྲག་དང་དམར་བསད་དང་མང་པོ་ཅིག་ཕུལ་བོ་རེད། མི་དམག་རྒྱག་ནས་མི་བསད་ད་བསད་པ་རེད། འདི་རྗེས་ལ་ཡིན་ནའི་དམར་བསད་བཏང་ནས་སེམས་ཅན་བསད་དགོས་དོ་མི་བསད་དགོས་དོ་བྱས་ནས་ཁྲག་མང་པོ་ཅིག་ཕུལ་ཡོང་དུས་སྒང་ལ་ང་ཚོ་བོད་ཟེར་མཁན་ལུང་པ་འདི་ལ་སྲིན་པོ་གི་ཡུལ་འདྲ་པོ་ཆགས་ཡོད་དུས་སྒང་ལ་ཨ་ནི་གཞི་ནས་གུ་རུ་རིན་པོ་ཆེ་ཕེབས་རེད། ཧ་གོ་སོང་ཨ། དུས་རབས་བདུན་པ་ལ་གུ་རུ་རིན་པོ་ཆེ་གདན་དྲངས་པ་རེད། རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས་ལོག་བཞིན་གདན་དྲངས་ནས་ཨ་ནི་ཉིན་གུང་མི་གི་མཆོད་རྟེན་ཡར་བཞེངས་ཀྱི་འདུག་ན་ཨ་ནི་དགོང་དག་ལྷ་འདྲེ་དེ་ཚོ་གིས་མར་བསྣུབ་ཀྱི་འདུག་ལབ་ཡ་དེ་དེ་དཔེ་ཆ་ནང་ལ་ཡོད། དེ་གང་ག་ཡོད་ཚར་བ་བྱས་དེ་ཚོ་གང་ག་དམ་ལ་བཏགས་ནས་བཞག་ནས་ཡག་པོ་བཟོས་ནས་བཞག་བཞག་རྒྱུ་དེ། ཨ་ནི་དེ་གི་རྗེས་ལ་དུས་རབས་དང་མི་རབས་དང་མཉམ་དུ་བརྗེ་པོ་རྒྱག་གི་རྒྱག་གི་རྒྱག་གི་འགྲོ་དུས་སྒང་ལ་ཨ་ནི། དེ་ནས་རྙིང་མ་ནས་བཀའ་བརྒྱུད་ཆགས། བཀའ་བརྒྱུད་ནས་ཨ་ནི་ས་སྐྱ་ཆགས། ས་སྐྱ་ནས་དེ་ནས་ཕྱིན་ནས་དགེ་ལུགས་ཕྱིན་ནས་འདུག་སླེབས་ཀྱོག་རེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་གཞུག་གཞུག་ལ་ད་ག་རེ་ཡིན་པ་ཡིན་ནའི་གསར་གཏོད་རེད། ཏིག་ཙི་གསར་བ་བྱེད་དགོས། ཨེ་ཌི་ཤན་བྱེད་དགོས། རི་ཝའི་སི་བྱེད་དགོས། ཏིག་མཐུད་རྒྱག་དགོས་ལ་མཐུད་རྒྱག་གི་རྒྱག་གི་རྒྱག་གི་སླེབས་དུས་སྒང་ལ་ཡག་པོ་མི་འདུག་ན་ཡག་པོ་མེད་པ་དེ་ང་ཚོ་བཞག་དགོས་གོ། ཡག་པོ་ཡོད་པ་དེ་ང་ཚོ་རྙིང་པ་མ་གོ་རྙིང་པ་ཡིན་ན་ཡང་ང་ཚོ་བདག་པོ་རྒྱག་དགོས་གོ། དེ་འདྲའི་བྱས་ཡིན་ཙང་ང་རང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ཀྱི་བདག་པོ་དེ་ང་རང་ཚོ་རེད་ལབ་དགོས་ཡ་དེ། ཆོས་འདི་དངོས་གནས་དར་སོ་བྱུང་ས། ནང་པ་སངས་རྒྱས་ཀྱི་ཆོས་དར་སོ་བྱུང་ས་དེ་རྒྱ་གར་ནས་རེད་ལབ་ནས། ཨ་ནི་སྐད་ཡིག་ནས་བྱས་ནས། ཨ་ནི་དཔེ་ཆ་ནས་བྱས་ནས། གང་ག་ལི་པི་ནས་བྱས་ནས་མར་བཤུ་དགོས་ཡ་གི་རྒྱུ་བ་རྒྱུ་མཚན་འདི་གང་བྱུང་བ་རེད་བ། བདག་པོ་མྱ་ངན་འདི་ང་ཚོ་བྱུང་བསྡད་པ་རེད་བ། ད་ད་རིང་གི་ཉིན་མོ་ལ་དེ་དོལ་རྒྱལ་ལ་ངས་དོལ་རྒྱལ་འདི་ཕྱིས་སུ་བྱུང་རྒྱུ་རེད། དེ་ཕྱིས་སུ་བྱུང་རྒྱུ་འདི་སྒང་ལ་ཁྱིམ་ཚང་དང་ཨ་ནི་ག་ལབ་དགོས་རེད། ག་ལབ་དགོས་རེད། ཕ་ཡུལ་འདྲ་བོ་ལ་ཡིན་པ་ཡིན་ན་ཨ་ནི། ཕ་ཡུལ་གྱི་གཞུང་། ཅི་ཅི་ཅི་གི་གཞུང་། བླ་བྲང་གི་གཞུང་། གཉིས་གཉིས་ཀྱི་གཞུང་ཡོད་ལབ་ཀྱི་འདུག་ཨ། འོ་དེ་འདྲའི་འདྲ་བོ་གཞུང་གཅིག་གི་བདག་པོ་བརྒྱབ་ནས་དེ་དེ་ཡ་བཞུགས་ལ་བཞུགས་ཚར་རེད། ང་མི་རབས་དང་མི་རབས་དུས་རབས་དང་དུས་རབས་རྫོགས་ཡོང་དུས་སྒང་ལ་འདུག་བྱས་ནས་མར་སླེབས་ཀྱོག་རེད་འདུག་བ། དེ་ལ་ང་ཚོ་གི་བླ་མ་གི་ཨ་ནི་དཔྱད་པ་བྱས་བྱས་ཉམས་ཞིབ་བྱས་བྱས་དེ་གང་ག་ལ་ཨ་ནི་ཡག་པོ་མི་འདུག་ལབ་ནས་གསུངས་པ་ཡིན་ན་དེ་ལ་ང་ཚོ་ཉན་མ་ཐུབ་པ་ག་རེ་འདུག་ད་ཁྱེད་རང་ཚོ་གི་ཨི་གོ་ལབ་ན་རེད། ཁྱོད་རང་ཚོ་གི་ང་རྒྱལ་ལབ་ན་རེད། དེ་འདྲའི་གི་ང་རྒྱལ་ཆེན་པོ་ཡོད་རེད། དེ་ག་གི་ཁྱོད་རང་ཚོ་སོ་སོ་གི་ཁ་ནས་ལབ་ཀྱི་ཡོད་རེད། ད་བི་ཌི་ཡོ་འདི་གསུམ་ནང་ལོགས་ལ་ཁྱོད་རང་ཚོ་སོ་སོ་གི་ཁ་ནས་ལབ་ཀྱི་ཡོད་རེད། སྔོན་མ་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། ད་དོལ་རྒྱལ་ལ་དམ་དྲག་བྱེད་ཡ་དེ་ང་ཚོས་ནོར་ཤག་ངས་ནོར་ཤག་ལབ་ནས་གསུངས་སོང་ལབ་དུས་སྒང་ལ་ང་ཚོ་ད་འགྲིག་ཤག་བསམ་སོང་ལབ་ཀྱི་ཡོད་རེད། འགྲིག་ཤག་བསམ་སོང་ཨ། བསམ་སོང་ཨ། ད་བསམ་པ་ཡིན་ན་དེ་ད་ག་རང་ལ་བཞག་ན་འགྲིག་གི་ཡོད་རེད། བཞག་ཡིན་པས། ད་དུང་ཡིན་ནའི་སྡོད་ཚུགས་མེད་མཁན་ནང་བཞིན་བྱས་ནས་དེ་ལོ་གཉིས་གསུམ་འདི་ནང་ལོགས་ལ་དེ་སྐད་ཆ་འདི་སྒང་ལ་ཡ་དཀྲུག་ཤིང་བརྒྱབ་ནས་ག་ཚོད་ལྟར་བཀྲམ་ཡིན་པས། ཁྱོད་རང་ཚོ་གི་གོ་ནོར་ནོར་གི་འདུག་ལབ་དགོས་རྒྱུ་མཚན་འདི་རེད། རྒྱལ་བ་རིན་པོ་ཆེ་གིས་དོལ་རྒྱལ་ལ་འདི་འདྲ་བྱེད་ཡ་དེ་ཏོག་ཙམ་ནོར་བཞག་ལབ་དེ་དེ་སྙིང་རྗེ་སྒོམ་ནས། སྙིང་རྗེ་གི་ངག་ནས་གསུང་རྒྱུ་དེ་ལ་ཁྱོད་རང་ཚོ་གི་གོ་བ་ལོག་པ་ཅིག་གོ་ནས་གོ་ནས་དེ་འདྲའི་ཅིག་ནས་སྤྱི་ཚོགས་ནང་ལ་དཀྲོག་གཏམ་ཅིག་སྤེལ་ཡོང་དུས་སྒང་ལ་ང་ཚོ་དཀའ་ངལ་དེ་ལ་འཕྲད་དགོས་ཡོད་རེད། लातों के भूत बातों से नहीं मानता ལབ་ཀྱི་འདུག་ཨ། འོ་དེ་ཁྱོད་རང་ཚོ་ཆགས་བསྡད་ཀྱི་ཡོད་རེད། དྲང་པོ་བཤད་པ་ཡིན་ན། སྐད་ཆ་ག་ཚོད་བཤད་ནས་གོ་གི་ཡོད་མ་རེད། ད་ཡིན་པ་ཆ་ཞོག་ཁྱོད་རང་ཚོ་འདི་ནང་དོན་གྱི་འདི་ཚོ་ཨ་མི་རྒན་པ་པོར་ཏོ་ཨ་ནི་འདི་སྒང་ལ་ག་རེ་ཟ། བོད་ནས་ལ་མར་སླེབས་ཀྱོག་གསར་འབྱོར་བོད་ཡིག་ཡག་པོ་བོད་སྐད་ཡག་པོ་ཁྱོད་རང་ཚོ་ཡིན་པ་ཡིན་ན། ཁྱོད་རང་ཚོ་ཞི་བུ་ག་ཡིན། བཀྲུས་ནས་མ་དག་པ་བོད་པ་ཡིན་ལབ་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་སྐོར་ར་རྒྱབ་བཞིན་ལྟ་དགོས་ཀྱི་རེད་ད་ལོ། ཁྱེད་རང་ཚོ་སོ་སོ་གི་ཁ་ནས་ལབ་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ཁ་ཅིག་ནས་ལབ་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཚུར་བརྩི་གི་མེད་ན་ཕར་བརྩི་གི་མེད་ལབ་ཀྱི་ཡོད་རེད། ལབ་ཚར་བའི་རྗེས་ལ་རྒྱལ་བ་སྐུ་ཕྲེང་15་གི་སྒང་ལ་ཁྱོད་རང་ཚོ་ལ་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་སོང་ཨ། ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད། དེ་སྒང་ལ་བཞུགས་བཞག་པའི་རིང་ལ་ཁྱེད་རང་ཚོ་དེ་ལ་ཇུས་གཏོགས་བྱེད་ཐུབ་ཀྱི་མེད་ལབ་ན། ཨ་ནི། རྒྱལ་བ་སྐུ་ཕྲེང་15་སྒང་ལ་ཇུས་གཏོགས་བྱེད་ཡ་གི་སྐད་ཆ་ཁོ་རང་ཆགས་ཀྱི་ཡོད་མ་རེད། ཨ་ནི་ཕྱོགས་གཅིག་ནས་ཁྱོད་རང་ཚོ་གི་ལབ་ཀྱི་ཡོད་རེད། ཆབ་སྲིད་དང་ཆབ་སྲིད། རྒྱལ་བ་སྐུ་ཕྲེང་14་པ་ཆབ་སྲིད་ཀྱི་ངང་ནས་བཤད་ཀྱི་འདུག་ཆབ་སྲིད་མ་བཤད་རང་བཤད་རེད། རྒྱལ་བ་སྐུ་ཕྲེང་14་ཁོ་རང་རང་གི་ཞལ་ཚ་པོ་ནས་གསུང་རྒྱུ་ཡོད་རེད། དབྱིན་ཇི་ཅིག་གིས་ལབ་ཀྱི་འདུག་ང་ཆོས་ཀྱི་སྒང་ནས་མ་གཏོགས་ང་ག་ས་ཆབ་སྲིད་ཀྱི་ངང་ནས་རྒྱབ་སྐྱོར་ཡོང་གི་མ་རེད་ལབ་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ང་ཚོའི་གི་བོད་ཀྱི་ཆབ་སྲིད་དེ་བོད་ཀྱི་བསྟན་པ་དང་འབྲེལ་བསྡད་ཡོད་རེད། འདི་བྱས་ཙང་ནས་ཆོས་ལ་འཛུལ་ཚར་རྗེས་ལ་ཆབ་སྲིད་སླེབས་རེད། ཆབ་སྲིད་ལ་ཡོད་ཚར་རྗེས་ལ་ཆོས་བཟང་སྤྱོད་དེ་དགོས་ཡ་ཡིན་རེད། དེ་ཝའི་སི་ཝར་ས་འདི་མཉམ་དུ་མཉམ་དུ་རེད། དེ་འདྲའི་གསུང་གི་གསུང་གི་ལ་ད་འདོད་ཡིན་ནའི་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཆབ་སྲིད་འཁྲབ་གི་འདུག་ལབ་ནས་ལབ་གི་འདུག་ཨ། ད་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡིན་ནའི་ཆབ་སྲིད་རེད། རྒྱལ་བ་རིན་པོ་ཆེ་ང་རང་ཚོ་གི་བོད་ཀྱི་ངོ་གདོང་རེད་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་ན་རེད་བ། མ་གཏོགས་གཞན་ང་ཚོ་བོད་པ་ཟེར་མཁན་འདི་ད་ཡོད་དང་མེད་འཛམ་བུ་གླིང་ལ་ཁྱད་པར་ཁོ་རང་ཡོད་མ་རེད། ང་ཚོ་ལ་རྒྱལ་བ་རིན་པོ་ཆེ་ཡོད་ཡིན་ཙང་འཛམ་བུ་གླིང་ལ་ཁྱད་པར་ཤོར་གི་ཡོད་རེད་བ། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གི་མཚན་ཡིན་ན་རེད། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཡིན་ན་རེད། གང་ག་ཆབ་སྲིད་ནང་ལ་རྐང་བཙུགས་ནས་ཁྱོད་རང་ཚོ་གིས་བཙུགས་གི་འདུག་བ། ལབ་ཡ་ཁོ་ལ་ལབ་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེ་ད་བོད་ལ་སྐྱེས་ཡིན་ཙང་ཨ་ནི་རྒྱ་མི་གི་ད་ག་ལབ་དགོས་རེད། དེ་ནས་ག་ས། བོད་ལ་སྐྱེས་ཡིན་ཙང་ཨ་ནི་ད་རིང་རྒྱ་མི་གི་འོག་ལ་ད་ག་བ་ཡོད་ག་བ་ཡོད་ཧ་གོ་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་རྫུན་མ་བླངས་བཞག་ཡོད་རེད་བ། ད་ཁྱོད་རང་ཚོ་གི་ཨུ་ཚུགས་བརྒྱབ་ནས་ག་ལབ་དགོས་རེད། བླ་མ་གང་ག་ཞིང་ལ་ཕེབས་ན་བོད་ནང་ལོགས་ལ་སྐྱེ་དགོས་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་བོད་ལ་སྐྱེ་དགོས་ཀྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་རྒྱ་མི་ལ་རྩིས་སྤྲད་ཡིན་པ་འདི་ཁྱོད་རང་ཚོ་གི་རྟགས་སྟོན་གི་འདུག་བ། རྒྱལ་བ་སྐུ་ཕྲེང་15་གི་སྒང་ལ་ཇུས་གཏོགས་བྱས་ནས་ད་བོད་ནང་ལ་སྐྱེ་དགོས་ཀྱི་རེད་མདོག་མདོག་བཤད་པ་ཡིན་ན་ཁྱོད་རང་ཚོ་རྒྱ་མི་ལ་རྩིས་སྤྲད་ཀྱི་ལས་ཀ་དེ་བྱེད་ཀྱི་འདུག་བ། ཇུས་གཏོགས་ག་རེ་ཡོད་རེད་ཁྱོད་རང་ཚོ་ལ། ཕྱོགས་གཅིག་ནས་ཁྱོད་ཚོ་གི་ལབ་ཀྱི་ཡོད་རེད། འབའ་བ་དང་ག་རེ་ཟ་ལི་ཐང་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་གི་འདུག་འབའ་བ་དང་ལི་ཐང་གཉིས་ཀྱི་བར་ལ་དཀྲུག་ཤིང་རྒྱག་མཁན་ཅིག་ཡོད་པ་ཡིན་ན་ཁྱོད་རང་ཚོ་དེ་གྲྭ་ཡ་དེ་ཚོ་ཡིན་གྱི་རེད་བ། དེ་ཨ་སྟག་ཚེ་རིང་དང་ཨ་སྟག་ཚེ་རིང་གི་རྒྱུག་ཁྱི་དེ་ཚོ་ཡིན་གྱི་རེད་བ། ངས་ཁ་སང་ལབ་སོང་བ། ནི་ག་དང་གྲྭ་ཡབ་ལབ་མཁན་མི་དེ་དང་དེ་ཚོ་གང་ག་ཁྱོད་རང་ཚོ་ཨ་སྟག་ཚེ་རིང་མཉམ་དུ་བོད་ལ་འགྲོ་བའི་སྐད་ཆ། རྒྱ་ནག་ལ་འགྲོ་བའི་སྐད་ཆ། རྒྱ་མི་གི་རྒྱུག་ཁྱི་རྐྱང་རྐྱང་བྱས་ནས་བསྡད་ཀྱི་འདུག་བ། ཁོ་རྒྱ་མི་གི་སོ་པ་རེད། ཁོ་རྒྱ་མི་གི་རྒྱུག་ཁྱི་རེད། ཁོ་རྒྱ་མི་ཙམ་པེ་ཤག་རག་གི་ཡོད་རེད་ལབ་ངས་འོ་དེ་ལབ་ཡིན། ད་དོ་གལ་ཁྱོད་རང་ཚོ་དོན་ནི་ད་རིང་ག་རེ་ག་རེ་ཁ་བཤད་ཀྱི་འདུག་བ། དེ་གང་ག་གི་ག་རེ་སྟོན་གྱི་ཡོད་རེད་ལབ་ན་ཁྱོད་རང་ཚོ་དེ་གི་བརྒྱུད་ནས་པེ་ཤག་རག་གི་ཡོད་པའི་རྟགས་དེ་ཁྱོད་རང་ཚོ་སོ་སོ་གི་སྟོན་གྱི་འདུག་བ། མ་གཏོགས་ངས་དོ་གལ་གང་ག་ལ་ངས་དོ་གལ་ཟེར་ན་མཛུབ་གུ་ལྔ་གཅིག་པ་མ་རེད་ལབ་ནས་ངས་ལབ་ཡིན་པ། ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་སོ་སོ་ཨ་ནི་པེ་ཤག་ཟ་མཁན་ཡིན་པ་དེ་ཐོན་ཡོང་གི་འདུག་བ། ད་རྒྱལ་བ་སྐུ་ཕྲེང་15་དེ་བོད་ནང་ལོགས་ལ་སྐྱེ་དགོས་ཀྱི་རེད་ལབ་ནས་ཨ་ནི་ཁྱོད་རང་ཚོ་གི་དེ་འདྲ་བཤད་པ་ཡིན་ན་རྒྱ་མི་ལ་རྩིས་སྤྲད་ཀྱི་སྐད་ཆ་དེ་ཁྱོད་རང་ཚོ་བཤད་ཡོང་གི་འདུག་བ། ཡ་མཚན་པོ་རེད་བ། ཡ་མཚན་པོ། འདི་ནང་ནས་མི་གཅིག་དེ། ཨེ་པི་སོཌ་1་འདི་ནང་ལོགས་ལ་ལཱསི་ཐ་མ་ཐ་ཤུ་དེ་ལ་བཤད་མཁན་མི་དེ་ཁྱོད་རང་རང་མ་རེད་པས། སྔོན་མ་དེ། ག་རེ་ཟ་ཝ་ཤིང་ཊོན་ཌི་སི་ནང་ལོགས་ལ་བློ་བཟང་སེང་གེ་གི་སྒང་ལ། ག་རེ་ཟ་པེ་ཤག་ཟ་བ་དང་མ་ཟ་བ་དང་སྒང་ལ་བཤད་མཁན་གཅིག་ཁྱོད་རང་མ་རེད་པས། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ཁྱོད་རང་ཚོ་གི་བྱེད་སྟངས་ལྟ་ད། ང་རང་ཚོ་བོད་ཀྱི་ཆབ་སྲིད་སྒང་སླེབས་དུས་སྒང་ལ་བློ་བཟང་སེང་གེ་ཡོད་ན་ཡོད། སྤེན་པ་ཚེ་རིང་ཡོད་ན་ཡོད། གནོད་པ་ཁྱོད་རང་ཚོ་བཀྱག་གི་འདུག་བ། ངས་ད་ག་རང་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་གི་འདྲེ་ཞུགས་ཀྱི་ཡོད་རེད། ཁྱོད་རང་ཚོ་ལ་ཧ་གོ་གི་ཡོད་ན། ཁྱོད་རང་ཚོ་རྒྱ་མི་གི་ལ་དགོས་ཡ་དེ་བྱེད་ཀྱི་ཡོད་རེད། ད་གལ་སྲིད་ཁ་སང་སྲིད་སྐྱོང་སྤེན་པ་ཚེ་རིང་ཡིན་ན་རེད། ཟམ་གདོང་རིན་པོ་ཆེ་ཕེབས་སོང་། ཟམ་གདོང་རིན་པོ་ཆེ་གིས་མང་པོ་ཅིག་གསུངས་མ་སོང་། ཡིན་ན་ཡང་དེའི་ནང་ལོགས་ལ་ཁྱེད་རང་ཚོ་གིས་ལབ་སོང་ལབ་སོང་ལབ་ད་ལབ་ཀྱི་འདུག་ལབ་སོང་ལབ་ལབ་པ་ཡིན་པ་ཡིན་ན་ལབ་ནས་ལབ་རིན་ཆོག་ཡོད་རེད། ག་རེ་བྱས་ལབ་ན་ འདིའི་འདས་པའི་རིང་འདི་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་14པ་གི་སྲོག་ལ་ཉེན་ཁ་བྱེད་ཡ་གི་སྐད་ཆ་ཅིག་གངས་སེང་གིས་བཤད་ཡོད་རེད། གངས་སེང་གི་རྒྱབ་ལྗོངས་དེ་ཁྱོད་རང་ཚོ་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཁྱོད་རང་ཚོ་ཡིན་ན་འདྲ། ཁྱོད་རང་ཚོ་སོ་སོ་གི་ཁ་ནས་ལབ་ཀྱི་འདུག་བ། དོལ་རྒྱལ་མིན་པ་དེ་ཚོ་འགའ་ཤས་ཅིག་གིས་ཨ་ནི་དོལ་རྒྱལ་ཡིན་མདོག་མདོག་བྱས་ནས་ལབ་ཀྱི་འདུག་བ། ད་ག་རང་ད་ངས་ལབ་ཀྱི་ཡོད་རེད། མཛུབ་གུ་ལྔ་གཅིག་པ་མ་རེད་ལབ་ནས་ལབ་ཀྱི་ལབ་ཀྱི་ལ་ཁྱོད་རང་ཚོ་ཐོན་ཡོང་གི་འདུག་བ། ཐོན་ཡོང་ནས་རྐུ་མ་ང་ཡིན་ལབ་ནས་མར་ཐོན་ཡོང་གི་འདུག་ཨ། དེ་འདྲའི་བྱས་ཡོང་དུས་སྒང་ལ། གཏོར་མ་གཏམ་ཚེ་ལུང་རྟོགས་ཀྱིས་བཤད་བཞག་ཡ་སྐད་ཆ་དེ་ཁྱོད་རང་ཚོ་སོ་སོ་མགོ་སྒང་ལ་ཞྭ་མོ་གོན་ནས་སོ་སོ་སླེབས་ཡོང་གི་འདུག་ཨ། གཞན་མེད་ན་སྤྱི་ཚོགས་ནང་ལ་ངས་ཁ་དང་ཁ་སྤུ་དབྱེ་བ་སྤྲད་ནས་བཞག་ཡིན་པ། དེ་སྤྱི་ཚོགས་ནང་ལོགས་ལ་ཁ་མང་པོ་བརྡར་བསྡད་མཁན་དེ་ཚོ་གནམ་འོག་གི་གསར་འགྱུར་དང་དེ་ཚོ་གང་ག་བྲག་གཡབ་ཀྱི་རྒྱུག་ཁྱི་དེ་ཚོ་རོ་ཨ། བྲག་གཡབ་ཀྱི་རྒྱུག་ཁྱི་ལབ་དུས་སྒང་ལ་ངས་ཀྱི་ཨ་ད་ཚེ་རིང་གི་རྒྱུག་ཁྱི་ལབ་དུས་སྒང་ལ་ངས་ཀྱི་དེ་ལབ་ཀྱི་ཡོད་རེད་ད། གནམ་འོག་གི་གསར་འགྱུར་གྱི་མི་དེ་ལབ་ཀྱི་ཡོད་རེད་ད། ཧ་གོ་གི་ཡོད་ན། དེ་ཚོ་གང་ག་བྲག་གཡབ་ཀྱི་རྒྱུག་ཁྱི་ཡིན་པ། ཨ་ད་ཚེ་རིང་གི་རྒྱུག་ཁྱི་ཡིན་པ། དེ་གང་ག་བློ་བཟང་སེང་གེ་དང་འབྲེལ་བ་ཡོད་རྒྱུ་རྐྱང་རྐྱང་ཡིན་པ། མི་འདི་འདྲ་བོ་ཅིག་ཡིན་པ་ཡིན་ན། གནམ་འོག་གི་གསར་འགྱུར་འདྲ་བོ་ཅིག་ཡིན་པ་ཡིན་ན། རྡ་རམ་ས་ལ་ལ་བུ་མོ་ཊིན་ཨེ་ཇར་བུ་མོ་ཅིག་ལ་ལག་པ་འཐམ་ནས་བཙན་གཡེམ་བྱས་ནས་ཁོ་བློ་བཟང་སེང་གེ་གིས་གྲོས་བཏང་རེད་ལབ་ཀྱི་འདུག་བ། འདི་ཚོ་དྲན་གྱི་མི་འདི་ཚོ་གིས་རྒྱལ་བ་རིན་པོ་ཆེའི་སྒང་ལ་གང་བྱུང་མང་བྱུང་བཤད་ཡོང་དུས་སྒང་ལ་མི་སྒེར་འོག་ལ་དགའ་རྟགས་བྱེད། མིག་ལྟ། ཡར་བརྒྱུད་སྐུལ་བྱེད། མར་བརྒྱུད་སྐུལ་བྱེད། ཀོ་རི་ཡ་རྒྱལ་ཚོགས་དང་ཁྱོད་རང་ཚོ་མིན་པས། ཁྱོད་རང་ཚོ་དོལ་རྒྱལ་ཚོགས་པ་མིན་པས། རྫུན་མ་ཤོད་ཀྱི་པས་ཁྱོད་ཚོ། དུས་ཚོད་མར་བཏོན་ནས་ཨེ་འདྲས་མིང་རེ་རེ་གཉིས་གཉིས་བཀོད་ནས་བཀོད་ཐུབ་ཀྱི་ཡོད་ད། ཁྱོད་རང་ཚོ་གང་ག་དོལ་རྒྱལ་གྱི་རྗེས་འབྲང་ཡིན་པ། ད་འདོད་མེད་གདོང་གདོང་མ་བྱེད། ཁྱོད་རང་ཚོ་འདི་ག་རང་རེད། རྒྱབ་དང་དཔུང་རེ་ཡོད་དུས་སྒང་ལ་ཁྱོད་ཚོ་གང་ག་ཕྱོགས་གཅིག་ལ་རིལ་ཡོང་གི་རེད། ཨ་ནི་མར་ཐོན་ཡོང་དུས་སྒང་ལ་ཨ་ནི་ཁ་ཁ་ཡིན་མདོག་མདོག་བྱེད་ཀྱི་རེད། གཞན་མེད་ན་དེ་མཇིང་པ་མེད་སྐྱོ་ལུང་རྟོགས་ཁོ་རང་རང་གི་ཁ་ནས་ལབ་སོང་ཨ། དོལ་རྒྱལ་གསོལ་མཁན་ལབ་མཁན་དེ་ཁམས་པ་གཅིག་པོ་མ་རེད། དབུས་གཙང་ཡང་ཡོད་རེད། མདོ་སྨད་ཡང་ཡོད་རེད་ལབ་སོང་ཨ། དེ་དབུས་གཙང་གི་གད་སྙིགས་རོ། དེ་ཡིན་གྱི་ཡིན་གྱི་ལ་གད་སྙིགས་དེ་གད་སྙིགས་རེད་ད་ལབ་ནས་ལོགས་ཀ་དབྱེ་བ་ཕྱེ་ནས་བཞག་དགོས་རེད་ལབ་དུས་སྒང་ལ་ཁྱོད་རང་ཚོ་གི་ཉ་དང་ཉུང་མ་གང་ག་སྤྲད་ནས་ང་ཚོ་ཁམས་པ་མི་རིགས་དེ་བཙོག་པ་བཟོ་གི་འདུག་བ། ད་ལི་ཐང་དང་འབའ་བ་གཅིག་པོ་མ་རེད། བྲག་གཡབ་པའི་རེད། ད་ག་ནང་བཞིན་དེ་རིང་ཁ་སང་དེ་ག་རེ་ཟ་སྤྲེའུ་ཁམས་པ་དེ་ཚོ་ཡང་ཞེ་པོ་ཅིག་ཕག་ཚ་ལོག་གི་འདུག་ལབ་ནས་གོ་ཡ་འདུག་བ། ངོ་ཚ་ཡ་མེད་སྐྱོ་དེ་ཚོ་ཁྱོད་རང་ཚོ་འདྲ་བོ་འགའ་ཤས་ཅིག་གིས་ཁམས་པ་གི་མི་རིགས་གང་ག་མར་གཡང་ལ་མར་གཡུག་གི་འདུག་བ། གཞན་མ་གཏོགས་རོ་ཆུ་བ་དེ་ཚོ་ད་མང་ཆེ་ཅིག་ང་ཚོ་གང་ག་རྙིང་མ་རེད་ད། ཧ་གོ་གི་ཡོད་ན། དེ་རྙིང་མ་དང་དགེ་ལུགས་ཀྱི་སྐད་ཆ་ནི་མ་རེད། དྲང་པོ་བཤད་པ་ཡིན་ན་ད་ལྟ་ཁྱོད་རང་གིས་བཤད་ཡ་དེ་ལ་ཨ་ནི་ག་ས་ཆོལ་ཁ་བཅུ་གསུམ་གྱི་སྐབས་ལ་ཨ་ནི་ག་ས་རྒྱལ་བ་ཀརྨ་པ་ལ་ཆོལ་ཁ་བཅུ་གསུམ་རེད་ལབ་ནས་ཨ་ནི་ཡན་ལག་ཅིག་བཙུགས་པ་རེད་ན་ནོར་འཁྲུལ་ཅིག་བཙུགས་པ་རེད། ཨེ་འདྲ་འདྲ་བོ་ཅིག་ལབ་ཀྱི་འདུག་བ། དེ་འདྲའི་རྩ་བ་ཉིད་ནས་མ་རེད། ཨ་ད་དེ་ག་ས་ག་རེ་ཟ་མིང་དེ། ཏཱ་ལའི་བླ་མ་སི་པེ་ཤལ་ཨིན་ཝོའི་ཁོ་རང་། དེ་བློ་གྲོས་རྒྱ་རི་རྒྱལ་མཚན། བློ་གྲོས་རྒྱ་རི་རྒྱལ་མཚན་གྱི་དེབ་ནང་ཆ་ཚང་བཀོད་ཡོད་རེད། ཧ་གོ་སོང་ཨ། བློ་གྲོས་རྒྱ་རི་རྒྱལ་མཚན་གྱིས་ག་རེ་གསུངས་ཡོད་རེད་ལབ་ན། རྒྱལ་བ་ཀརྨ་པ། རྒྱལ་བ་རིན་པོ་ཆེ་ལགས་ལ་ཐུགས་མཉེས་དང་མ་མཉེས་ད་འདོད་ང་ལ། རྒྱལ་བ་རིན་པོ་ཆེ་དང་མཇལ་འཕྲད་ཅིག་བཟོ་རོགས་བྱེད་ཨ་ལབ་ནས་རྒྱལ་བ་སྐུ་ཕྲེང་། ག་ས་རྒྱལ་བ་ཀརྨ་པ་སྐུ་ཕྲེང་སྔ་མ་དེ་སྐུ་ཕྲེང་16པ་དེ་ཁོ་རང་གིས་བློ་གྲོས་རྒྱ་རི་རྒྱལ་མཚན་ལ་རི་ཀུ་ཨེ་སི་ཊི་བྱས་ཡོད་རེད། ང་རྒྱལ་བ་རིན་པོ་ཆེ་དང་། ག་རེ་ཟ་མཇལ་འཕྲད་ཅིག་བཟོ་རོགས་གྱིས་ལབ་ནས། ཡིན་ནའི་དེ་འདྲའི་ལབ་ཀྱི་ལབ་ཀྱི་ལ་ཨ་ནི། ཕྱི་རྒྱལ་ལ་ཕེབས་ནས་ཨ་ནི་ཞིང་ལ་ཕེབས་པ་རེད། ཞིང་ལ་ཕེབས་ཚར་བའི་རྗེས་ལ་བཞུགས་ཚར་ཨ་ད། རྒྱལ་བ་ཀརྨ་པ། གཞུག་ལ་རྒྱ་གར་ལ་འདུག་སེ་ཕེབས་ནས་ཨ་ནི་རྡ་རམ་ས་ལ་ལ་བཞུགས་ཀྱི་འདུག་ལབ་དུས་སྒང་ལ། བློ་གྲོས་རྒྱ་རི་རྒྱལ་མཚན་ཁོ་རང་རང་གི་དེབ་ནང་བཀོད་ཡོད་རེད། ཁོས་གི་ལབ་ཡོད་རེད། དངོས་གནས་སྐུ་ཐོག་གོང་མ་གིས་ང་ལ་རྒྱལ་བ་རིན་པོ་ཆེ་དང་ངོ་སྤྲོད་གནང་ང་ལ་སོང་སྐུ་ཕྲེང་ད་རིང་འདི་འདུག་སེ་ཕེབས་ཡོང་དུས་སྒང་ལ་དངོས་གནས་རེད་ཤག་ཨ་བསམ་སོང་ལབ་ནས། དེ་འདྲས་བྱས་ནས་དེབ་ནང་བཀོད་ཡོད་རེད་ད། དེ་འདྲས་ཀྱི་ཁྱོད་རང་ཚོ་གི་རོ་རྙིང་པ་བྲུས་ནས་ཡོང་སྐད་ཆ་རྙིང་པ་དེ་ཚོ་གང་ག་བྲིས་ནས་ཡོང་ནས་ཧམ་པ་མ་བཤད། འདི་ནང་ལོགས་ལ་ལི་ཐང་ཨ་ད་གདམ་ག་དང་ང་གདམ་ག་ལབ་སྐད་ཆ་དེ་འདྲས་ཡོད་མ་རེད། ལི་ཐང་ཨ་ད་ག་རེ་རེད། ག་སྐུ་ཅིག་མ་རེད། ཧ་གོ་གི་ཡོད་ན། མི་གཅིག་རེད། ཧ་ལམ། ཞེ་དྲག་ཞེ་དྲག་ལབ་ན་མི་གཅིག་རེད། ག་ཚོད་ལ་ཕན་ཡོད་རེད། ང་ཚོ་ཁམས་པ་མི་རིགས་གང་ག་ལ་གནོད་པ་བསྐྱལ་ཡོད་རེད། ཧ་གོ་གི་ཡོད་ན། ང་ཚོ་ཁམས་པ་དེ་ཚོ་ངོ་ཚ་པོ་བཟོས་ཡོད་རེད། ད་རིང་མི་དེ་ཚོ་གིས་ཁམས་པ་དང་ཁམས་པ་ཨ་རོ་ཁམས་པ། ཁམས་ཕྲུག་ཨ་རོ་རོ་རོབ་སྦྱོར་ལབ་ཀྱི་འདུག་ན་དེ་ཚོ་གང་ག་ལབ་དགོས་ཡ་དེ་ཁྱོད་རང་ཚོ་ལི་ཐང་ཨ་ད་དང་བཅས་པའི་ཁྱོད་རང་ཚོ་གིས་བཟོས་ཡོད་རེད་ད། ང་ཚོ་ངོ་ཚ་པོ་བཟོས་ཡོད་རེད་སྤྱི་ཚོགས་ནང་ལ། ཧ་གོ་གི་ཡོད་ན། ད་འདོད་ཁྱོད་རང་ཚོ་ཞི་བུ་ག་ཡིན་དྲན་ནས་ད་འདོད་དེ་ལས་དཀྲུག་ཤིང་རྒྱབ་ཕ་གི་ལས་དཀྲུག་ཤིང་རྒྱབ་ངས་ཁ་སང་རང་ལབ་ཡིན། དེ་ཆོལ་ཁ་བཅུ་གསུམ་ཡིན་ན་འདྲ། ཆུ་བཞི་སྒང་དྲུག་ཡིན་ན་འདྲ། ག་རེ་དང་ག་རེ་ཡིན་ན་འདྲ། ཚང་མ་ འདི་རོབ་ཅོ་ཁ་ཤས་ཅིག་གིས་བྱས་ནས་ང་ཚོ་ཚང་མ་གཡང་ལ་གཡུག་པ་རེད། ད་རེས་ཡིན་པ་ཡིན་ནའི་ང་ཚོ་རྒྱལ་བ་སྐུ་ཕྲེང་14་པ་ཡོད་པའི་རིང་ལ་ང་ཚོ་ཚགས་ཚུད་པོ་ཅིག་མི་མང་ཆེ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་བརྩི་འགྲོ་གི་འདུག་ལབ་ཀྱི་དུས་སྒང་ལ་ཁོ་ཚོ་བསྡད་ཚུགས་ཀྱི་ཡོད་མ་རེད། སོ་སོ་གཡང་བ་མ་ཟད་གཡང་བ་མ་ཟད། མ་འོངས་པ་ལ་སོ་སོ་གི་སྤུ་གུ་མི་རབས་དེ་ཚོ་མར་གཡང་ལ་གཡུག་གི་ཡོད་རེད། ངས་དེ་ནས་མར་ཁྱོད་ཚོ་དོལ་རྒྱལ་ལ་ག་རེ་བྱས་ནས་བཤད་དགོས་ཀྱི་ཡོད་རེད། ཧ་གོ་གི་ཡོད་པས། ག་རེ་བྱས་ན་ནི་སྔོན་མ་ངས་དེ་བུད་མེད་ཚོགས་པ་གི་སྒང་ལ་སྐད་ཆ་བཤད་བསྡད་པའི་སྐབས་ལ། བུད་མེད་ཚོགས་པ་དང་བུད་མེད་ཚོགས་པ་གི་སྡིངས་ཆ་སྒང་ལ་ང་ལ་ལག་པ་ནས་མའིག་འཕྲོག་བྱས་ནས་མི་ཁྱོ་ག་གིས་ང་ལ་ལག་པ་བཀྱག་བཅུག་བྱས་ནས་ད་དུང་ཧམ་པ་ཅིག་བཤད་ཡོང་དུས་སྒང་ལ་ངས་འདི་སྒང་ལ་སྐད་ཆ་དྲིས་དུས་སྒང་ལ་མ་གིའི་འོག་ནས་དོལ་རྒྱལ་གྱི་བུ་མོ་ཅིག་གིས། ཁྱོད་རང་ཚོ་འདི་འདྲས་བྱས་ནས་འཁྲུག་པ་རྒྱག་པ་མཐོང་ནས་ང་དཔེ་སྐྱིད་པོ་འདུག་དགའ་གི་འདུག་ཁྱོད་རང་ཚོ་གིས་ང་དཀའ་ངལ་མྱངས་པ་ནང་བཞིན་ཁྱོད་རང་ཚོ་ཡང་མྱངས་པ་ཤོག་ལབ་ནས་ངས་སྨོན་ལམ་རྒྱག་གི་ཡིན་ཟེར་ལབ་འདི་འདྲས་ཅིག་ལབ་ཡོད་དུས་སྒང་ལ་ངས་དེ་དང་དེ་འདྲ་བོ་དེ་ཚོ་ལ་སྙིང་རྗེ་གི་སྒང་ནས་ངས་གོ་བ་བླུག་གི་ཡོད་རེད་ད། མ་གཏོགས་ཁྱོད་ཚོ་འདྲ་བོ་རོབ་ཅོ་དེ་ཚོ་ཁ་ཤས་ཨམ་ཅོག་གིས་གོ་གི་ཡོད་མ་རེད། མིག་གིས་མཐོང་གི་ཡོད་མ་རེད། ལོ་ཟེར་ན་རྒད་པོ་རྒད་པོ་རྒྱ་གང་ག་དཀར་པོ་ཆགས་ཚར་ཤག་ད་འདོད་ཡིན་ནའི་མགོ་ཚུགས་ནས་མགོ་ཚུགས་གི་མེད་མདོག་མདོག་བྱས་ནས་ཆབ་སྲིད་ནག་པོ་ཚུར་འཁྲབ་ཡོང་དུས་སྒང་ལ་ང་ཚོ་ལྐུགས་པ་ཐོ་རེ་རེད། ཁྱོད་ཚོ་འདྲ་བོ་གིས་སོ་སོ་གཡང་ལ་རྒྱུག་པ་མ་ཟད་སོ་སོ་གི་སྤུ་གུ་དེ་ཚོ་མར་གཡང་ལ་གཡུག་གི་ཡོད་ཡིན་ཙང་སྙིང་རྗེ་དེ་སྤུ་གུ་དེ་ཚོ་ལ་སྙིང་རྗེ་ཨ་བསམ་ནས་ངས་བཤད་གི་ཡོད་རེད་མ་གཏོགས་ཇུས་གཏོགས་ཁོ་རང་མེད་ང་། ཧ་གོ་སོང་ཨ། ང་རང་གི་ཆོས་ལུགས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། ཆོས་གོས་འདྲ་བོ་ཅིག་ཡིན་པ་ཡིན་ན་རེད། རྙིང་མ་རེད། འབྲེལ་བ་རྩ་བ་ཉིད་ནས་མེད་ཁྱོད་ཚོ་ཡིན་མོ། ཧ་གོ་སོང་ཨ། ཡིན་ན་ཡང་ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་ག་རེ་བྱས་ནས་བྱེད་ཀྱི་ཡོད་ལབ་ན་ཁྱོད་རང་ཚོ་སོ་སོ་ང་རྩ་ལ་སྣ་ཁུག་བཅུག་ནས་སླེབས་པ་རེད། ཧ་གོ་སོང་ཨ། དེ་བུ་མོ་ཆུང་ཆུང་དེ་ཡིན་པ་ཡིན་ན་ཡང་སྣ་ཁུག་བཅུག་ནས་སླེབས་པ་རེད། ཁྱོད་རང་དང་ཁྱོད་རང་ཚོ་འདྲ་བོ་ཡིན་ན་ཡང་སྐྱག་པ་ཟ་འདྲེ་མོ་ཨ། ཞང་ཚོ་མ། འདྲ་མ་འདྲ་ཅིག་ལབ་ཡིན་ཙང་ངས་ཁྱོད་རང་ཚོ་ལ་ཁ་བཙག་གི་ཡོད་རེད། ཧ་གོ་སོང་ཨ། མ་གཏོགས་ཁྱོད་རང་ཚོ་འདྲ་བོ་ལ་ལག་པ་འཐམ་ཡག་གི་ཁྱོད་རང་ཚོ་དགེ་ལུགས་ཡིན་ལབ་ཁ་བྱས་པ་རེད་མ་གཏོགས་དགེ་ལུགས་ཀྱིས་ཁྱོད་ཚོ་ལ་ངོ་ཁོ་རང་ལེན་གི་ཡོད་མ་རེད་ད། ཧ་གོ་གི་ཡོད་ན། ངས་ཨ་མདོ་དེ་ཡི་གེ་ཡོད་པ་དེ་ངས་བཀྲམ་དགོས་ཁྱོད་ཚོ་ལ། དགེ་ལུགས་ཀྱིས་ཁྱོད་ཚོ་ལ་ངོ་ཁོ་རང་ལེན་གི་ཡོད་མ་རེད། ཁྱོད་རང་ཚོ་དགེ་ལུགས་ཡིན་མདོག་མདོག་བྱས་ནས་རྙིང་མ་ལ་དགྲ་བསགས་ཡག་དང་། ཨ་ནི་བཀའ་བརྒྱུད་ལ་རྐང་བཙུམ་དཀྲུག་ཤིང་རྒྱག་ཡག་དང་དེ་གི་ལམ་ཁ་འཚོལ་བསྡད་པ་རེད་མ་གཏོགས། ད་རིང་གི་ཉིན་མོ་ལ་ཡིན་ན་ཡང་། རྒྱལ་བ་ཀརྨ་པ་མར་རྡ་རམ་ས་ལ་ལ་ཕེབས་མ་ཐུབ་ན་ཡང་། བི་ཌི་ཡོ་ནང་ལོགས་ལ་ཡིན་ན་ཡང་། ལན་བཏང་གི་འདུག་ཨ། ཕྱག་ཕྲེང་གི་བླ་མ། ན་ཡོང་ཐུབ་ཀྱི་འདུག་ན་ལན་བཏང་ཐུབ་ཀྱི་འདུག་ཐབས་སྐྱོ་པོ་རེད་མ་རེད། དེ་གང་ག་བྱེད་མཁན་སུ་རེད། དེ་ཁྱོད་རང་ཚོ་འདྲ་བོ། རོ་ཁ་ཤས་ཅིག་གིས་བྱས་ནས་རེད་ད། ཁྱོད་རང་ཚོ་འདྲ་བོ་ངོ་ཚ་ཡ་མེད་མཁན་དེ་ཚོ་གིས། སོ་སོའི་དད་པ་དམ་ཉམས། ཨ་ནི་མི་སྤུ་གུ་ལ་རྐང་བཙུགས་ནས་བཀག་སྡོམ་བྱས། ཁྱོད་རང་ཚོ་གི་བླ་མ་ཕྱག་ཕྲེང་དེ་ག་རེ་བྱས་ནས་རྒས་པ་རེད། ག་རེ་བྱས་ནས་ལོག་པ་རེད། ག་རེ་བྱས་ནས་ལོག་པ་རེད། བླ་མ་ལ་སོ་སོ་གི་རྩ་བའི་བླ་མ་མཉམ་དུ་མཇལ་འཕྲད་བྱེད་བཅུག་གི་ཡོད་མ་རེད། སོ་སོ་གི་ཆོས་ལུགས་ལ་འཛུལ་བཅུག་གི་ཡོད་མ་རེད། རྐང་བཙུགས་ནས་ལོགས་ཀ་ཁ་གཙང་བཞག་བཞག་དུས་སྒང་ལ། དེ་མ་ལོག་ན་ལོག་བཞག་ན་ཡག་ཤོས་རེད། འགན་འཁྱེར་དགོས་བསམ་ན་འགན་ནི་འཁྱེར་བཅུག་གི་མི་འདུག་དེ་འདྲ་འདྲ་བོ་རེད་བ། དགེ་ལུགས་ཡིན་ལབ་ནི་དགེ་ལུགས་ནང་ལ་ནི་ཚུད་ཀྱི་མི་འདུག་ཡི་གེ་སྒང་ནས་བསླབ་དགོས་ལབ་ན་ནི་བསླབ་བཅུག་གི་མི་འདུག་ལྡེ་མིག་བརྒྱབ་ནས་ག་རེ་ལབ་བཅུག་བཅུག་རེད་ཤག་ཁྱོད་རང་ཚོ་གི་ལྡེ་མིག་བརྒྱབ་ནས་གང་བྱུང་མང་བྱུང་ལབ་བཅུག་གི་ཡོད་ས་རེད་བ། མི་སྤུ་གུ་ལོ་ཆུང་ཆུང་དེ་ལ། བླ་མ་ལོ་ཆུང་བ་དེ་ལ། འདི་བྱས་ནས་ཨ་ནི་ཁྱོད་རང་ཚོ་གི་རྒྱལ་བ་རིན་པོ་ཆེ་ལགས་ལ་ལབ་བཅུག་གི་ཡོད་རེད་དོ། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཟིན་པ་རེད་ད། མི་ལུས་ཧྲིལ་པོ་ཅིག་དཔྱད་ཞིབ་ག་རེ་གནང་བ་འདི་སྒང་ལ་གསུང་གི་ཡོད་རེད། ཁྱོད་རང་ཚོ་ལ་རྒད་པོ་དང་རྒན་མོ་ལྟ་ཡག་གི་ཉམས་མྱོང་མེད་ན་ང་ལ་ཉམས་མྱོང་ཡོད། ངའི་ཨ་ཕ་འདྲ་བོ་ཅིག་ཡིན་པ་ཡིན་ན། ལོ་ཡར་རྒས་ཡོང་དུས་སྒང་ལ། ཆུང་དུས་སྒང་ནས་ལས་ཀ་ག་རེ་བྱས་པ་དང་སྐད་ཆ་ག་རེ་བཤད་པ་དང་དེ་གང་ག་ཡང་སེ་ཡང་སེ་དྲན་གི་རེད། ད་ལྟ་ད་ལྟ་བྱེད་རྒྱུ་དེ་ཚོ་དྲན་གི་མ་རེད་ད། སྔོན་མ་བྱས་བཞག་རྒྱུ་དེ་ཚོ་ཐོབ་སྐྱོ་གོ་སྐྱོ་ལ་ཕར་དྲི་མཁན་མེད་ན་ཡང་ཚུར་སྒང་ལ་བཤད་ཡོང་གི་རེད། དེ་འགྲོ་སྟངས་རེད་ད། ཕྱོགས་གཅིག་ནས་ཁྱོད་རང་ཚོ་གི་དགུང་ལོ་90་ཟིན་ཤག་རྒྱལ་བ་རིན་པོ་ཆེ་ལ་དྲན་པ་ཡོད་ས་མ་རེད་ལབ་ཡ་འདྲ་བོ། དྲན་པ་ག་ཚོད་ཡོད་ན་མེད་ན་ད་ལྟ་ད་ལྟ་གི་དྲན་པ་དེ་དྲན་པ་ཡོད་མ་རེད་མ་གཏོགས་སྔོན་མ་སྔོན་མ་བྱས་པའི་གི་བྱ་བཞག་གི་དྲན་པ་ཡོད་དེ་ཡོད་ཝེ། ག་རེ་བཤད་ཁོ་ར་ཁྱོད་ཚོ། ཧམ་པ་ཧམ་པ་ར་ཧམ་པ་གི་ཟ་གི་འདུག་ད་ཁྱོད་ཚོ་གི། འདི་འདྲའི་བྱས་ནས་ཁྱོད་རང་ཚོ་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་ལ་གཅིག་ལབ་བཅུག་གི་ཡོད་པའི་བཟོ་འདྲ་གཅིག་བྱེད་བཅུག་ད་ག་རང་ཁྱོད་རང་ཚོ་གི་ཁ་ཚན་ངེད་ཅག་བཀྲ་ཤིས་དོན་གྲུབ་ཀྱི་བཤད་ཡིན་ཙང་། ཨ་རོ་དེ་འདྲས་མ་རེད་ད་ལབ་ནས་ངས་བཤད་དགོས་རྒྱུ་མཚན་འདི་རེད། ཁྱེད་རང་ཚོ་ལོ་ག་ཚོད་སླེབས་དང་མ་སླེབས། སྐྱག་པ་ནང་བཞིན་ཆེན་པོ་ཆགས་ཤག་ལབ་དགོས་ཀྱི་རྒྱུ་མཚན་ཁོ་རང་ད་ག་རང་རེད། རྒྱ་མི་ལ་དགོས་ཡ་གང་ག་ཁྱོད་རང་ཚོ་བྱེད་ཀྱི་འདུག་གལ་སྲིད་སྲིད་སྐྱོང་སྤེན་པ་ཚེ་རིང་དང་ཟམ་གདོང་རིན་པོ་ཆེ་ཕེབས་ནས་ད་ཕ་གི་བླ་བྲང་རྣམ་པ་གི་ཨ་ནི་ཚོགས་ཆེན་འདི་ནང་ལོགས་ལ་རྒྱ་མི་དང་དོལ་རྒྱལ་ལབ་ནས་ཨ་ནི་དམིགས་བསལ་གྱི་ལབ་སོང་ལབ་པ་ཡིན་ན། ད་ལབ་པ་ཡིན་ནའི་ལབ་རིན་ཆོག་འདུག་ཨ། ང་ཚོ་མིག་གིས་མཐོང་ཡོད་རེད་བ། ཁྱོད་རང་ཚོ་ག་བ་ག་ས་ལ་འདི་རྒྱལ་བ་རིན་པོ་ཆེ་ལགས་ལ་ངོ་ལོག་ག་ཚོད་རྒྱག་ཡིན་པས། དེ་ནང་བཞིན་ཨ་སྟག་ཚེ་རིང་ཁོ་རང་རང་གི་ཁོ་ནིའུ་སི་ཇར་ནལ་ལིསི་ཡིན་པ་ནང་བཞིན་བྱས་ནས་ཁོ་རང་གི་དྲི་བ་བསྐུར་བྱས་ཁྱོད་རང་ཚོ་གི་དོལ་རྒྱལ་གྱི་དེ་ག་རེ་ཟ། ཉ་ལི་སྒྲོལ་དཀར་གྱི་ཏུ་ལྟ་གི་ཡིན་ལ་ངས་སྐྱེ་མེད་ཀྱི་མི་དེ་གི་གྲྭ་པ་དེ་གི་ཁ་ནང་ལོགས་ལ་མའི་ཀྲོ་ཕོན་དེ་བླུགས་ནས་སྐད་ཆ་ག་རེ་དང་ག་རེ་བཤད་ཡིན་པས། ད་ཁྱོད་ཚོ་དཔེ་ཆ་ལྟ་ས་རེད་པས། མི་སྐྱེ་མེད་འོག་ལྟ་གི་ཡིན་ལ་ངས་དེ། ནེ་པ་ལི་གི་ཡག་ག་འདུག་ད་བོད་པའི་གི་ཡག་ག་འདུག་ལྟ་གི་ཡིན་ལ་ངས་དེ། ད་ཁྱོད་ཚོ་དཔེ་ཆ་ལྟ་ས་རེད་པས། ཁྱེད་རང་ཚོ་གི་བཟོ་ལྟ་ལབ་ན་དེ་འདྲ་ཅིག་ཡོད་རེད། ད་འདོད་ག་བ་ག་ས་ལ་འགྲོ་ནི་ངོ་རྒོལ་རྒྱབ་ནི་དེ་གང་ག་མཐོང་སྲིད་རོ། ང་ཚོ་མིག་གིས་མཐོང་གོ་རོ། ད་འདོད་ཡིན་ནའི་ཁྱེད་རང་ཚོ་བྱས་མེད་ལབ་ན་ཧམ་པ་རེད་ད་ཁྱེད་ཚོ། ངོ་ཚ་ཡ་ཅི་ཡང་མི་འདུག་ཁྱེད་ཚོ། འདི་ག་གཅིག་པུ་ཚད་ཀྱི་མ་རེད། ལོ་འདི་གཉིས་གསུམ་བཞི་དེ་གི་ནང་ལོགས་ལ་ཁྱོད་རང་ཚོ་རྙོག་དྲ་འབར་འབར་ཚད་དེར་ད། ཁྱེད་ཚོ་ལག་པ་ལ་ཨེ་འདྲ་བྱས་ནས་འཇུ་གོ་ལ་ནི། ཁྱེད་ཚོ་གདོང་པ་སྟོན་ཐོན་གི་ཡོད་མ་རེད་མ་གཏོགས་ག་བ་ག་ས་ལ་ཁྱེད་ཚོ་ཀོ་རི་ཡ་རྒྱ་མཚོ་དང་ཁྱོད་རང་ཚོ་ག་ཚོད་ཡི་གེ་བྲིས་ཡིན་པས། བློ་བཟང་སེང་གེ་དེ་ཀོ་རི་ཡ་ལ་འགྲོ་སོང་ཨ། འབྲེལ་བ་འདུག་ཨ། ཁྱོད་རང་ཚོ་གི་བཤད་བཞག་ཡ་དེ་གང་ག་གནམ་འོག་གི་གསར་འགྱུར་གི་མི་དེ་གི་ཤེས་གི་འདུག་ཨ། གནམ་འོག་གི་གསར་འགྱུར་གི་མི་དེ་ཨ་རི་ནང་ལ་བྲོས་བཏང་མཁན་དང་ཨ་རི་ནང་ལ་བཅུག་མཁན་དེ་བློ་བཟང་སེང་གེ་རེད་བ། དཀྲུག་ཤིང་རྒྱག་དགོས་འདུག་པས། དེ་ཁྱོད་རང་ཚོ་གི་རེད་བ། མདའ་རུ་ནང་བཞིན་སྤྲོད་ནི། ཕ་ཡ་གཅིག་ལབ་ཚུར་ཡ་གཅིག་ལབ་བྱས་ནས་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་རྐང་ཚུན་ཆབ་སྲིད་ནག་པོ་འཁྲབ་བསྡད་པ་རེད་མ་གཏོགས། དུས་དང་རྣམ་པ་དུས་དང་མཉམ་དུ་རབ་དང་རིམ་པ་འདུག་འགྲོ་གི་འགྲོ་གི་ལ་ཁྱོད་རང་ཚོ་དེ་ནག་པོ་ནག་རྐྱང་རྫུན་མ་རྫུན་རྐྱང་ཡིན་པ་དེ་མཐོང་ཡོང་གི་ཡོད་རེད། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ད་དུང་ཡིན་ནའི་སྐྱག་རྫུན་འདྲ་བོ་བཤད། ད་དུང་མི་གསུམ་གསུམ་བཞི་བཞི་ལྔ་ལྔ་ཐོན་ནས། ཁྱེད་རང་ཚོ་ནང་ཁོག་ལ་ག་ཚོད་བཤད་མ་བཤད་ཡོད་མ་རེད། ག་ཅི་ལབ་ན་ཁྱེད་རང་ཚོ་ནང་ཁོག་དེ་ཁྲོན་པའི་ནང་གི་སྦལ་པ་རེད། ཁྲོན་པའི་ནང་གི་སྦལ་པ་དེ་ཁྲོན་པའི་ནང་ལོགས་ལ་ཀྲོག་ཀྲོག་ཀྲོག་འདི་མ་གཏོགས་གོ་གི་མ་རེད། དེ་ནི་མ་ཕྱི་ལོགས་ཐོན་ནས། འཛམ་བུ་གླིང་ལྟ་ཡ་ཕ་ཚེ་ཕ། རྙིང་མའི་གི་དཔེ་ཆ་ནང་ལོགས་ལ་ག་རེ་ག་རེ་བཀོད་འདུག་བཀའ་བརྒྱུད་ཀྱི་དཔེ་ཆ་ནང་ལོགས་ལ་ག་རེ་ག་རེ་བཀོད་འདུག་རྙིང་མའི་གི་བླ་མ་སུ་སུ་གིས་ག་རེ་ག་རེ་བཤད་འདུག་འདི་གང་ག་ཅིག་ཉན་ཐུབ་ཡོད་ན། ཨ་ནི་གཞི་ནས་འཛམ་བུ་གླིང་གི་གནས་སྟངས་ཡང་འགོ་ཚུགས་རོ་ཨ། ཨ་ནི་གཞི་ནས་ཆབ་སྲིད་ལབ་ནས་ལབ་རིན་ཆོག་ཡོད་རོ་ཨ། ནང་ཆོས་ལབ་ནས་ལབ་རིན་ཆོག་ཡོད་རོ་ཨ། གོ་གི་གོ་ར་ཡོད་མ་རེད། ཁྲོན་པའི་ནང་གི་སྦལ་པ་ནང་བཞིན་ཅིག་བསྡད་ཡོད་རེད། ད་འདོད་ཡིན་ནའི་ཞི་བོ་ཅིག་ཡིན་ལབ་ནས་ཨ་ནི། ད་འདོད་ཡིན་ནའི་དོལ་རྒྱལ་དང་དོལ་རྒྱལ་འདི་གསོ་ཆོག་གི་ཡོད་དང་གསོ་ཆོག་གི་མེད། གསོ་གི་ཡིན་ན་གསོ་ན། རྒྱལ་བ་རིན་པོ་ཆེ་གིས་གསུངས་ཡོད་རེད། གསོ་གི་ཡིན་ན་གསོ། ཁྱེད་རང་ཚོ་གསོ་ཁ་ཚང་གསོས། ཁྱེད་རང་ཧེན་ཌལ་བྱེད་ཐུབ་ཀྱི་འདུག་ན་གསོས་ལབ། དེ་ནང་བཞིན་གྱི། ང་རང་ཚོ་སྤྱི་ཚོགས་རྙིང་པ་ད། ང་ཚོ་བྲན་ཁ་ནང་ཐེ་ཡག་དེ་BCE དང་CE དང་BC དང་AD དང་ལབ་ཀྱི་ཡོད་རེད། སེན་ཅུ་རི་དང་སེན་ཅུ་རི་ལབ་ནས། དེ་ཚོ་དེ་ང་ཚོ་གི་བྲན་ཁ་ནང་ག་ཚོད་ཙམ་བྲན་ཁ་ནང་ཐེབས་ཀྱི་འདུག་དེ་ཚོ་ང་ཚོ་བཀོད་ཡོད་རེད། རྒྱལ་རབས་ནང་ལོགས་ལ། རྒྱལ་རབས་ག་ཚོད་མང་པོ་ག་ཚོད་ཐག་རིང་པོ་བཏང་ན་ཡང་། དེའི་ནང་ལོགས་ལ་ང་རང་ཚོ་བོད་པའི་ནང་ལོགས་ལ་ཁྱེད་རང་པ་ཕ་ལོ་ག་ཚོད་རེད། ལོ་ག་བ་ལ་སྐྱེས་པ་རེད། ཕྱི་ཟླ་ག་བ་ལ་སྐྱེས་པ་རེད་ལབ་པ་ཡིན་ན། གང་ཞིག་ལོ་གསར་ཟ་བསྡད་པ་སྐབས་ལ་སྐྱེས་པ་རེད། ལོ་གསར་ཟ་ཚར་ནས་སྐྱེས་པ་རེད་ལབ་ཡ་ནང་བཞིན་མ་གཏོགས། དངོས་གནས་ཀྱི་ཚེས་གྲངས་སྐྱོན་ཡ་ཡོད་པས། མེད་བ། ང་ཚོ་བོད་པ་ནང་ལོགས་ལ། ཨིན་ཇི་ལ་སྐྱོན་ཡ་ཡོད་རེད། ཡོད་པ་ནང་བཞིན་ཨིན་ཇི་ལ་སྐྱོན་ཡ་ཡོད་པ་ནང་བཞིན་གྱི། ད་དུང་ཡིན་ན་ཡང་ཁོ་རང་ཚོ་གི་ག་ཚོད་དཔག་ཚོད་ལ་ཐུབ་ཀྱི་འདུག་དེ་ཚེས་གྲངས་དེ་ཁོ་ཚོ་བཀོད་ཐུབ་ཡོད་རེད། ཚེས་གྲངས་བཀོད་མ་ཐུབ་པ་གི་སྔོན་ལ་སངས་རྒྱས་ག་ཚོད་བྱུང་ཡོད་རེད། ཧ་གོ་གི་ཡོད་པས། དེ་གི་སྔོན་ལ་སངས་རྒྱས་ག་ཚོད་བྱུང་ཚར་བ་རེད། དེ་ཚོ་བཀོད་ཐུབ་ཡོད་མ་རེད་ད། ཡིན་ནའི་ཁོ་ཚོ་སྡོམ་རྩིས་རྒྱག་ནས་སངས་རྒྱས་དེ་འདྲས་དེ་འདྲས་ཅིག་བྱུང་ཡོད་པའི་སྐད་ཆ་རེད་ཤག་དེ་ང་ཚོ་གི་ཚེས་གྲངས་ནང་ལ་མ་ཐེབས་རྒྱུ་གི་སྔོན་དེ་བ་གི་སྐད་ཆ་རེད་ལབ་ནས་དེ་འདྲས་ཡོད་རེད། ད་ག་ནང་བཞིན་ཐག་རིང་པོ་ཞེ་དྲག་ལྟ་དགོས་མ་རེད། ང་ཚོ་རྒྱ་གར་ནང་ལོགས་ལ་ཡིན་ནའི། རྒྱ་གར་ནང་ལོགས་ལ། ང་ཚོ་ཨ་སམ་དེ་ནས་ཕ། ས་ཆ་ཅིག་ཡོད་རེད། དེའི་ནང་ལོགས་ལ་ཏན་ཏྲ་མན་ཏྲ་ཡན་ཏྲ་གང་ག་བྱེད་ཡོད་རེད། མི་བརླག་འགྲོ་གི་ཡོད་ལབ་ཡོད་རེད། ཕ་གིར་འགྲོ་ན། མི་འགའ་ཤས་བརླག་འགྲོ་གི་ཡོད་རེད། མི་འགའ་ཤས་ག་རེ་ག་རེ་ཁ་ལག་སྤྲད་བྱས་སོང་ན་ཟ་རྒྱུ་ཡོད་མ་རེད། བཏུང་རྒྱུ་ཡོད་མ་རེད། ང་ཚོ་ཆུང་ཆུང་ནས་སྐྱེས་ནས་བྱས་ནས་ང་ཚོ་ལབ་ཡོད་རེད། མི་གི་ལག་པ་འདི་འཐམས་སོང་ན། ཕམ་མ་བཅུག་ཨ། སྐྲ་དེ་ཚོ་སྐྲ་གཏུབ་སོང་ན་སོ་སོ་སྐྲ་གང་ག་ཡར་བསྡུས་ཤོག་ཨ་ལབ་ནས། སྐྲ་ལ་ཡ་ཇ་དུ་བྱེད་ཀྱི་རེད། སྐྲ་ལ་ཡ་ཏན་ཏར་མན་ཏར་ཡན་ཏར་བྱེད་ཀྱི་རེད་ལབ་ནས་བཤད་འགྲོ་མཁན་མང་པོ་ཡོད་རེད། ག་རེ་ཡིན་ག་རེ་ཡིན་གོ་གོ་མ་རེད། ད་རིང་གི་གནས་སྟངས་ལ་ཁྱེད་རང་ཚོ་ལྟ་དང་། ལོ་གཉིས་གསུམ་གྱི་ནང་ལོགས་ལ། ད་ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་ནས་ག་བ་ག་ས་ནས་ཧ་གོ་དུས་སྒང་ལ་ཕ་གི་ཨ་སམ་ཕྱོགས་ལ་མེ་ཡོང་རེད་ག་རེ་ས་ཆ་གཅིག་གི་འདི་ནས་ཏན་ཏར་མན་ཏར་ཡན་ཏར་བྱེད་ཀྱི་ཡོད་རེད་ལབ་ནས། དེ་ལ་སྔོན་མ་ནས་རྒྱ་གར་གཞུང་གིས་བཀག་ཡོད་རེད། ད་བཀག་ཡོད་རེད། འདི་བྱེད་ཆོག་གི་མེད་ལབ་ནས། ག་ལ་འདི་བྱེད་དུས་སྒང་ལ་ཡག་པོ་ཡོང་གི་ཡོད་མ་རེད། ཡིན་ནའི་ཏན་ཏར་མན་ཏར་ཡན་ཏར་འདི་ང་ཚོ་གི་ལོ་རྒྱུས་ནང་ལ་ཡོད་མ་རེད་པས་ལབ་ན་ཡོད་རེད་བ། ལོ་རྒྱུས་ནང་ལོགས་ནས་ང་ཚོ་གོ་ཡ་ཡོད་ཨ། རྡོ་ནང་ལ་ཐིམ་རེད་ལབ་ཡ་འགྲོ། ད་ལྟ་ཡིན་ནའི་ང་ཚོ་ཁ་སང་ག་རེ། རྒྱ་གར་ལ་ག་རེ་འདི། ག་ཤ་འཕགས་པ་མཇལ་ག་འགྲོ་ས་གི་ལམ་ཁ་དེ་བ་ལ་ཨ་ནི་ལུག་རྫི་པ་ལ་རྙེད་རྒྱུ་གི་སྒྲོལ་མ་རེད། སྒྲོལ་མ་རང་བྱུང་རེད། ཨ་ནི་ལུག་རྫི་པ་ཁོ་རང་མཐའ་མ་དེ་ལ་རྡོ་ནང་ལ་ཐིམ་པ་རེད་ལབ་ཀྱི་འདུག་བ། ད་འདི་འདྲའི་འདྲ་བོ་གི་སྐད་ཆ་ང་ཚོ་ཆུང་ཆུང་ནས་གོ་ཡ་མང་པོ་ཡོད་རེད། རྡོ་ནང་ལ་ཐིམ་པ་རེད་ལབ་ཡ་འདྲ་བོ་དང་། བར་སྣང་གི་བརླག་པ་རེད་ལབ་ཡ་འདྲ་བོ་དང་། བླ་མ་ཁ་ཤས་ལ་མཚོན་ཆ་ག་ཚོད་གཞུས་ན་ཡང་ཟུག་གི་མ་རེད་ལབ་ཡ་འདྲ་བོ་དང་། མེ་བརྒྱབ་ན་མེ་ཞུ་གི་མ་རེད། མཚོན་ཆ་ཆེན་བཙུགས་སོང་ན་མཚོན་ཆ་ཟུག་གི་མ་རེད་ལབ་ཡ་འདྲ་བོ། དེ་འདྲས་ཀྱི་བརྒྱུད་ནས་ཨ་ནི་ང་ཚོ་བླ་མ་ཁ་ཤས་ཀྱིས་ཨ་ནི་ཁ་ནང་ལ་ཁ་བཏགས་བརྫངས་ནས་བཀྲོངས་པ་རེད། ག་ལབ་ན་མེ་གིས་ཟུག་གི་ཡོད་མ་རེད། མཚོན་ཆ་གིས་ཟུག་གི་ཡོད་མ་རེད་ལབ་དུས་སྒང་ལ་ཨ་ནི་ཁ་ནང་ལ་རས་བརྫངས་བཀྲོངས་པ་རེད་ལབ་དེ་འདྲས་གོ་མྱོང་ཡོད། ད་དེ་འདྲའི་གང་ག་ཡིན་པ་ཡིན་ན་དེ་གི་རྒྱབ་ལོགས་ལ་ང་ཚོ་རྒྱབ་ལ་ཡ་ཙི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 ་བཞིན་ལྟ་འགྲོ་བ་ཡིན་ན་དེ་འདྲའི་འདྲ་བོ་གི་གནས་སྟངས་མང་པོ་ཡོད་རེད། ཤིང་སྡོང་ནང་ལ་ཐིམ་པ་རེད་ལབ་ཡ་འདྲ་བོ། ཤིང་སྡོང་མི་ཟེར་མཁན་དེ་རྡོ་ལ་གྱུར་པ་རེད་ལབ་ཡ་འདྲ་བོ་དེ་འདྲ་གོ་མྱོང་ཡོད་རེད། གོ་མྱོང་ཡོད། ང་ནི་འདྲ་དཔེ་མང་པོ་གོ་མྱོང་ཡོད། ང་གཅིག་པུ་ཡིན་ས་རེད་བསམ་གི་མི་འདུག་དེ་འདྲའི་འདྲ་བོ་མང་པོ་ཅིག་ཡོད་དུས་སྒང་ལ་ད་དེ་འདྲས་ཀྱི་དཀའ་བ་ཅིག་བྱུང་པ་རེད། མ་རེད་ལབ་ས་ལྷག་ཡོད་མ་རེད། ད་ལྟ་ཚན་རིག་པ་གི་རྔོག་ཆོས་རྒྱག་ནས་རྔོག་ཆོས་རྒྱག་དང་རྒྱག་བཞིན་ནས་འགྲོ་ཤེས་པ་རེད། བཤད་ཡ་དེ་ལ་ནི་མི་ང་སྐབས་གཅིག་ལ་མི་དཔེ་ཧ་ཅང་གི་ཆེན་པོ་དེ་འདྲས། མི་ཆེན་པོ་giants དེ་འདྲས་བྱུང་བའི་གི་སྐབས་ཅིག་བྱུང་ཡོད་རེད་ལབ་གོ། རེད་བ། ང་ཚོ་གི་ནི་མཐོང་ཡོད་མ་རེད། རེད་བ། ཨ་ནི་ལབ་ཡ་ལ་ནི་མི་ང་ཚོ་ནི་ཁོང་ཚོ་གི་འགྲམ་ལ་འབུ་གྲོག་མ་གི་ཚད་ཅིག་མ་གཏོགས་ཡོད་མ་རེད་ལབ་གོ། giants འདྲ་བོ་དེ་འདྲས་ཆེན་པོ་དེ་འདྲས་སྐབས་ཅིག་བྱུང་ཡོད་རེད་ལབ་གོ། ད་བྱུང་ཡོད་རེད་ཡོད་མ་རེད། aliens ཡོད་རེད་ཡོད་མ་རེད། ལྷ་ཡོད་རེད་ཡོད་མ་རེད། ལྷ་ཡ་འཚོལ་གི་ཡིན་ལབ་གི་ལབ་གི་ལ་aliens ར་ར་རོ་ར་རོ་བྱེད་གོ། དེ་འདྲས་ཀྱི་དུས་རབས་ཅིག་སླེབས་ཡོད་རེད་ད་ང་ཚོ། ད་དུང་ཡིན་ནའི་ང་ཚོ་རྗེས་ལུས་ཐེབས་ནས་དེ་དོལ་རྒྱལ་ལ་ནི་དེ་སྒང་ལ་རྙོག་དྲ་བཤད་ནས་བསྡད་བསྡད་པ་ཡིན་ན་ཧ་ལས་པའི་གི་ཐབས་སྐྱོ་བོ་རེད་བ། དེ་ཁྱེད་རང་ཚོ་འགའ་ཤས་ཅིག་དེ་European Tibetan Talk ནང་ལོགས་ལ་གདོང་པ་སྟོན་ཐོན་ནས་ཡོང་ནས་སྐད་ཆ་བཤད་ཀྱི་འདུག་བ། ཁྱོད་རང་ཚོ་ལྐུགས་པ་རོ་མཐོང་གི་ཡོད་རེད་ད། མ་འོངས་པ་གི་སྤུ་གུ་དེ་ཚོ་གིས། ད་ལྟ་ཨ་རི་ལ་འཚར་ལོངས་བྱུང་བསྡད་ཀྱི་སྤུ་གུ་དེ་ཚོ་གིས་ཁོ་རང་ཚོ་གི་ལོ་ཚད་ཀྱི་སྤུ་གུ་ཕྱི་རྒྱལ་ཁབ་ཀྱི་མི་དེ་ཚོ་མཉམ་པོ་འགྲོ་བསྡད་དུས་སྒང་ལ་ཁོ་ཚོ་གིས་མར་རྒྱབ་ཤིག་རྒྱག་ལྟ་དུས་སྒང་ལ་ལྐུགས་པ་རོ་མཐོང་གི་ཡོད་རེད། སྐབས་གཅིག་ལ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ལབ་ཡ་ལབ་ཡོད་རེད། གུ་རུ་རིན་པོ་ཆེ་དེ་ཏཱ་ལི་བན་རེད་ལབ་ན་མ་འགྲིག་པ་ཡོད་མ་རེད་ད། བྱུང་ས་དེ་ཕ་ནི་ཕ་གའི་ཕ་ཕྱོགས་ཕྱོགས་ནས་ཨུ་རྒྱན་ཡུལ་ནས་སླེབས་ཀྱོག་རེད། ཨ་ནི་ཕ་ཕྱོགས་ཕྱོགས་པ་ཀི་སི་ཐན་དང་དེའི་གཡས་གཡོན་ནས་སླེབས་ཕེབས་ཀྱོག་རེད། ཨ་ནི་སྣ་དང་མིག་དང་དེ་ཚོ་གི་བཟོ་ལྟ་དེ་ཚོ་བལྟས་པ་ཡིན་ན་ཕ་ནི་ཕ་གི་མི་འདྲ་བོ་ཡོད་རེད། བློ་ཁོག་ཡང་ཆེན་པོ་ཡོད་རེད། གཟུགས་པོ་ཡང་ཧ་ཅང་ཆེན་པོ་ཡོད་རེད། རོ། མ་རེད་ལབ་ན་མ་འགྲིག་པ་ཡོད་མ་རེད་ད་ལས་ཅོ། འདྲ་པོ་འདྲ་པོ་ཡོད་རེད། ཡིན་ནའི་འདྲ་པོ་འདྲ་པོ་དེ་ང་ཚོ་གི་དེ་དེ་རང་རེད་ལབ་ནས་ང་ཚོ་བསྟན་ཐུབ་ཀྱི་རེད་པས་ལབ་ན་བསྟན་ཐུབ་ཀྱི་མ་རེད། མ་རེད་ལབ་ནས་མ་རེད་ལབ་ནས་ང་ཚོ་གི་ཡང་དེ་ལ་དཔང་རྟགས་ང་ཚོ་བསྟན་ཐུབ་ཀྱི་མ་རེད། ཨ་ནི་དེ་འདྲའི་འདྲ་པོ་ཅིག་ཡིན་དུས་སྒང་ལ་ཨ་ནི་ཁ་སང་ཉེ་ཆར་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ལབ་ཀྱི་འདུག་ང་ཚོ་གི་དེ་གསང་སྔགས་དེ་ཚོ་དང་ཨ་ནི་ཆོས་བསླབ་སྟངས་དེ་ཚོ་ཁ་ཤས་ཅིག་ང་ཚོ་གི་གསང་སྔགས་དེ་གསང་བ་དེ་གསང་བ་རང་བཞག་དགོས་འདུག་ལབ་ནི། ད་གསང་བ་དེ་ཚོ་གང་ག་ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་ནས་ཨ་ནི་བད་ཁོ་ར་ག་ལབ་དགོས་རེད། classes ནང་བཞིན་བྱས་ནས་ཨ་ནི་ཆུ་ཚོད་ལ་པེ་ཤ་འདྲ་བོ་ཅིག་བཞག་བྱས་ཨ་ནི་auditorium འདྲ་བོ་ཅིག་བཙུགས་བྱས་ནས་ཨ་ནི་བླ་མ་གང་ག་celebrity ཆགས་ཡོང་དུས་སྒང་ལ་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཨ་ནི་སྔོན་མ་སྔོན་མ་ནས་ཕྱི་རྒྱལ་ཅིག་གིས་ལབ་ཡ་ལབ་མྱོང་། Tibetan ནང་ལོགས་ལ་celebrity ཡོང་གི་མ་རེད། ག་རེ་བྱས་ན་བླ་མ་གང་ག་celebrity རེད་ལབ་བདེན་པ་འདྲ་བོ་ཅིག་རེད་དོ། ཨ་ནི་ཁྱེད་རང་ཚོ་བླ་མ་ཁ་ཤས་ཅིག་གིས་ཨ་ནི་སོ་སོ་གི་གསང་སྔགས་དང་གཟུངས་སྔགས་འདྲ་བོ་ཡིན་པ་ཡིན་ན་སོ་སོ་མཉམ་པོ་བཞག་དགོས་རེད་བ། དེ་དགེ་ཕྲུག་ལ་བསླབ་ཡ་ཡིན་པ་ཡིན་ན་ཡང་། དགེ་ཕྲུག་འདི་ལ་བསླབ་དགོས་ཡ་ཅིག་འདུག་དང་མི་འདུག་དེ་བསླབ་ནི་ཕན་ཐོགས་ས་རེད་དང་མ་རེད་པས་ལབ་ནི། ཕན་ཐོགས་ས་མ་རེད་ལབ་ན་དེ་ཁ་མཆུ་རྒྱབ་པ་དེ་རྒྱབ་ཅིང་རྒྱབ་ནི་བཞག་དགོས་ཀྱི་ཡོད་རེད་བ། དེ་འདྲས་མ་བཞག་ཡིན་ཙང་། དོལ་རྒྱལ་ལབ་མཁན་དེ་དེ་འདྲས་བྱས་ནི་སླེབས་ཀྱི་ཡོད་རེད་བ། མ་གཏོགས་གཞན་གང་དེ། ཧ་ལས་ན། དུས་རབས་16་17་དེ་བ་ལ་བྱུང་རྒྱུ་གི་སྐད་ཆ་རེད་ཤག་ཐག་རིང་པོ་མ་རེད་བ། བསམ་བློ་ཅིག་བཏང་པ་ཡིན་ན། དེ་གསར་གཏོད་འདྲ་པོ་རེད་བ། དེ་འདྲའི་འདྲ་པོ་ཅིག་ཡིན་པ་ཡིན་ན་ང་ཚོ་དེ་བ་ལ་མོ་བཱལ་ནོ་ཀི་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ནོ་ཀི་ཡ་དེ་དེ་རིང་ཁ་སང་སུ་གིས་བེད་སྤྱོད་གཏོང་གི་ཡོད་མ་རེད། ཡིན་ནའི་དོན་ཡོད་མ་རེད་པས་ལབ་ན་དོན་རེད་སྐབས་ཅིག་ལ། ད་རིང་ཁ་སང་དེ་ལས་ལྷག་ཙམ་ཅིག་ཨའི་ཕོན་15་དང་16་དོན་ཡོད་འདི་ག་ལ། དེ་ནོ་ཀི་ཡ་འདྲ་པོ་མོ་བཱལ་དེ་ལག་པ་འཐམ་མཁན་ཡོད་མ་རེད། ཡིན་ནའི་ནོ་ཀི་ཡ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟའི་ཕན་ཐོགས་ཀྱི་ཡོད་རེད་ལ་ད། ད་དོལ་རྒྱལ་འདྲ་པོ་ཅིག་ཡིན་ན་ཕན་ཆད་ཐོགས་ཀྱི་མི་འདུག་ཨ། ཁྱེད་རང་ཚོ་གི་ཁ་ནས་ལབ་བསྡད་ས། རྒྱལ་པོ་རྭ་སྒྲེང་གི་ཨ་ནི་དགེ་ལུགས་པ་གི་བླ་མ་རེད། རྒྱལ་པོ་རྭ་སྒྲེང་གིས་ཨ་ནི་རྒྱལ་བ་སྐུ་ཕྲེང་14་པ་ངོས་འཛིན་གནང་བ་རེད། རེད། ངོས་འཛིན་གནང་བ་མ་ཟད་ཨ་ནི། ཕོ་བྲང་ནང་ལོགས་ལ་བླ་མ་དང་བླ་མ་བར་ལ་འཁྲུག་འདུག་ཨ། ཨ་ནི་རྒྱལ་པོ་རྭ་སྒྲེང་ག་འདྲ་བྱས་ནས་ཞིང་ལ་ཕེབས་པ་རེད། དེ་ཡས་ཁྱེད་རང་ཚོ་ཞིབ་འཇུག་བྱེད་དང་། དེ་གང་ག་ལ་བལྟ་ཡོང་དུས་གང་ལ་དོལ་རྒྱལ་གྱི་གནོད་དང་གནོད་མི་འདུག་ཨེ། ད་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་བ་སྐུ་ཕྲེང་13་ཞིང་ལ་ཕེབས་དུས་གང་ལ་ཡང་དེ་ཁོ་གི་སྐྱེ་ས་མཐོ་པོ་ངོ་ནས་བཤད་ཀྱི་ཡོད་ལབ་ནས་བཤད་ཡ་སྐད་ཆ་འདི་ཚོ་གང་ག་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ཨ། དེ་གང་ག་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ན་ཡང་ཁྱོད་རང་ཚོ་གི་ཉེ་ཆར་དེ་ལོ་གཉིས་གསུམ་འདི་གི་བར་ལ་ཁྱོད་རང་ཚོ་གི་རྒྱལ་བ་སྐུ་ཕྲེང་13་པ་ཞིང་ལ་ཕེབས་རྒྱུ་འདི་གང་ལ་རྙོག་དྲ་མང་པོ་བཤད་ཡིན་པ་ཁྱོད་རང་ཚོ་གི་ཧ་ལམ་མ་སོང་ན་ད་ལྟ་དགའ་ལྡན་ཕོ་བྲང་དང་དེ་བོད་མི་སྒྲིག་འཛུགས་ཀྱི་བྱེད་སྒོ་ནང་བཞིན་བྱས་ནས་བཤད་སོང་ཨ། དེ་བྱས་ནས་ཕ་གིའི་བུ་ལ་ཆ་རྒྱུ་དེ་ཕ་གི་རང་ལ་བཞག་དགོས་རེད་བ། དེ་ལ་ཁྱེར་ཡོང་རྒྱུ་ཡོང་མ་རེད་བ། ད་དེ་ལ་ཡོད་པ་དེ་དེ་ལ་བཤད་དགོས་རེད་བ། ཡང་དེ་ནས་མར་ཕར་བོད་ནང་ལོགས་ལ་འཛང་ཁ་འགྲོ་གི་འདུག་བ། ཁྱེད་རང་ཚོ་གི་དཀའ་ངལ་ནང་དེ་ག་རང་རེད། ཁྱེད་རང་ཚོ་སོ་སོ་ར་མ་ར་ལུག་སོ་སོ་མགོ་ཚོས་ཀྱི་ཡོད་མ་རེད། ཨ་ནི་མི་ལ་ཞེ་པོ་ཞིག་ཤེས་ཀྱི་ཡོད་མདོག་མདོག་འདི་དཔྱད་པ་བྱེད་ཀྱི་ཡོད། ད་དཔྱད་པ་བྱེད་ཀྱི་ཡོད་ན་བྱེད་ཤོག་ན། ཨ་ནི་བཤད་གོ། སྐད་ཆ་ཉ་དང་ཉུང་མ་གང་ག་སྤྲད་ནས་ཨ་ནི་ཕྱོགས་གཅིག་ནས་ག་རེ་འོ་རེད། ཚུར་ལ་མི་སྤྲད་ལ་བརྩིས་སོང་ན་ཕར་ལ་བརྩི་གི་ཡིན་ལབ་ཡ་འགྲོ། ཚུར་བརྩི་གི་རང་མེད་ན། བརྩི་ཡ་རང་མེད་པ་ཡིན་ན་བརྩི་གི་བཞག་བཞག་ན་འགྲིག་གི་ཡོད་རེད། ཕྱོགས་གཅིག་ནས་སྔོན་མ་ལབ་རྒྱུ་དེ་ག་རེ་ཟ། དོལ་རྒྱལ་ལ་དམ་པོ་བྱེད་ཡ་དེ་ཏོག་ཙམ་བཙུགས་དྲགས་ཤག་ལབ་ཡ་དེ་སྐད་ཆ་དེ་སྒང་ལ་ཁྱོད་རང་ཚོ་གི་བེད་སྤྱོད་ལོག་པ་བཏང་ནས་ཡང་སེ་ཡང་སེ་བཤད་ཡོང་གི་ཡོད་རེད། ལབ་ཡ་ལ་ག་ལབ་དགོས་རེད། དེ་དུས་སྒང་ལ་ཨ་ནི་ང་ཚོ་གང་ག་དེ་ཞི་ཆགས་པ་རེད། འཇམ་པ་རེད་ལབ་དགོས་རེད། འཇམ་པ་ཡིན་ན་ཨ་ནི་འཇམ་སིང་ངེ་བསྡད་དགོས་རེད། ད་ད་རེས་ཡང་བསྐྱར་ལངས་ཡོང་གི་འདུག་བ། དེ་ག་རེ་སྟོན་གྱི་ཡོད་རེད་ན་ཁྱོད་ཚོ་ང་རྒྱལ་སྟོན་གྱི་ཡོད་རེད། ཁྱོད་ཚོ་རྐང་བཙུགས་དཀྲུག་ཤིང་རྒྱག་གི་ཡོད་རེད། རྒྱ་མི་གི་རྒྱུག་ཁྱི་ང་ཚོ་སྤྱི་ཚོགས་ནང་འདུག་ད་ལབ་དུས་སྒང་ལ་རྩད་གཅོད་ཐེབས་ཀྱི་ཡོད་མ་རེད། ཁྱོད་རང་ཚོ་ང་ཡིན་ན་དོན་ཡོང་གི་ཡོད་རེད་བ། ཁྱོད་ཚོ་ལ་བྱམས་པོ་བྱས་ནས་འགྲོ་ས་རེད་དོ། རྐང་བཙུགས་ནས་དབུ་མ་གི་ལྟ་བ་བ་ལ་ང་ཚོ་ཚང་མ་རྒྱ་མི་ཡན་ཆད་ལ་སྙིང་རྗེ་སྐྱེ་ཡག་གི་ཡུལ་ཅིག་ཆགས་ཀྱི་ཡོད་རེད་ལབ་དུས་སྒང་ལ་ཁྱོད་ཚོ་ལ་སྙིང་རྗེ་ལབ་དུས་སྒང་ལ་ཁྱོད་ཚོ་ག་རེ་ཆུང་ཆུང་ཆགས་པ་རེད་པས། ག་རེ་ཡིན། ད་སྙིང་རྗེ་གི་ཡུལ་བཏང་བ་རེད་ལབ་ནས་ལབ་དུས་སྒང་ལ་ཨ་ནི་དེ་ལ་འདི་སྒང་ལ་ཕོག་པའི་སྐད་ཆ། ད་མདང་དགོང་ཁ་སང་ཡང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་དོལ་རྒྱལ་ཁ་ཅིག་ལ་གཅིག་པོ་བལྟས་ནས་ཨ་ནི་ང་ཚོ་སྤྱི་པའི་སྒང་ལ་ང་ཚོ་གི་ག་ས་འདི་བྱེད་ན་ཡག་པོ་མི་འདུག་ལབ་ནས་ངས་ཁ་སང་འཇག་མ་རྒྱག་ཡ་སྒང་ལ་སྐད་ཆ་བཤད་སོང་བ། འདི་བཤད་པ་འདི་སྒང་ལ་ཡང་ཁོ་རང་ཚོ་གི་ལོག་པ་ཅིག་བེད་སྤྱོད་གཏོང་གི་འདུག་ད་འདི་བཤད་ནས་ཡག་པོ་བྱུང་མ་སོང་། འདི་ཚབས་ཆེན་པོ་ཞེ་པོ་བཤད་སོང་ས། འདི་ག་རེ་ཚབས་ཆེན་པོ་བཤད་ཡ་ཡོད་རེད། ཁྱོད་རང་ཚོ་དོལ་རྒྱལ་འདི་ག་རེ་དགེ་བཤེས་རྒྱ་བོ་ཡོད་ངེས་དཀའ་བོ་འདི། ཁྱོད་རང་གྲྭ་ཆས་བཏུམས་ནས་བསྡད་འདུག་བ། ད་ལྟ་ཡིན་ནའི། ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ནའི་དཔེ་ཆ་ལྟ་གི་ཡོད་པས་དངོས་གནས་རང་། ཧ་ལས་ར་ད། དཔེ་ཆ་ལྟ་གི་ཡོད་པས་ལབ་དྲི་བ་ཡིན་ད། ལྟ་གི་ཡོད་པ་ཡིན་ན་དེ་འདྲའི་རང་ད་མ་རེད་ཡ། དེ་འདྲའི་གི་ཧམ་པ་ཅིག་བཤད་ཡོང་གི་འདུག་དཀོན་མཆོག་གསུམ། ཧམ་པ་བཤད་དང་མ་བཤད་འདིའི་ནང་ལོགས་ལ་ཁ་ནང་ལོགས་ནས་གང་ག་རྒྱུ་ནོར་ལོངས་སྤྱོད་རྐྱང་རྐྱང་སྐད་ཆ་རེད་ཤག་ད་ཁྱོད་རང་ཚོ་གིས་བཤད་ཀྱི་འདུག་བ། གསེར་ཀི་ལོ་ག་ཚོད་ཡིན་ན་ཅིག་ཡོད་རེད། པེ་ཤག་ག་ཚོད་ཡིན་ན་ཅིག་ཡོད་རེད། འདི་གི་དོན་དག་ལ་ཨ་ནི་རྒྱལ་བ་སྐུ་ཕྲེང་15་དེ་དགའ་ལྡན་ཕོ་བྲང་རང་གི་ཅིག་གི་རེད། ཨ་ནི་ག་རེ་རྒྱལ་བ་ང་ཚོ་ཤི་ནས་འགྲོ་དུས་སྒང་ལ་ཁབ་དང་སྐུད་པ་ཡན་ཆད་འཁྱེར་ཐུབ་ཀྱི་མེད་ལབ་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་14་གིས་ད་ལྟ་ནས་གྲ་སྒྲིག་བྱས་ནས་བཞག་གི་ཡོད་རེད་པས། ཁྱེད་རང་ཚོ་གི་བཤད་སྟངས་ལ་བལྟ་བ་ཡིན་ན། ག་རེ་བཤད་ཀྱི་ཡོད་རེད་ཁྱེད་རང་ཚོ་གི་སྐད་ཆ། ཧ་ལམ་མ་སོང་ན་འབོ་རེ་རྒྱང་ནས་ཁྱེར་ནས་འགྲོ་ས་ཡོད་རྒྱུ་འདྲ་བོ་ཅིག་བཤད་ཀྱི་འདུག་དེ་འདྲས་མ་བཤད། ང་ཚོ་ད་རྒྱལ་བ་སྐུ་ཕྲེང་15་གི་ག་བ་ལ་ཕེབས་དང་མ་ཕེབས་ཚང་མ་གི་ཞིབ་དཔྱོད་དང་བརྟག་དཔྱད་དང་གང་ག་ང་ཚོ་དགའ་ལྡན་ཕོ་བྲང་གིས་བྱེད་ཀྱི་རེད། བོད་མི་སྒྲིག་འཛུགས་ཀྱིས་བྱེད་ཀྱི་རེད་ལབ་དུས་སྒང་ལ་ཆབ་སྲིད་རེད། ཆབ་སྲིད་རང་རེད། རྐང་བཙུགས་ནས་རྒྱ་མི་གི་ལག་པར་མ་ཤོར་ན་བསམ་ནས་ཆབ་སྲིད་རེད། ཧ་གོ་གི་ཡོད་ན། ཁྱེད་རང་ཚོ་རྒྱ་མིར་རྩིས་མ་སྤྲད་མ་ཐུབ་པ་བསྡད་འདུག་བ། བོད་ནང་ལ་སྐྱེ་དགོས་ཀྱི་རེད་འདྲ་བོ་བཤད་ཀྱི་འདུག་བ་ཁྱེད་ཚོ། ཡ་མཚན་པོ་རེད་ད། ཧམ་པ་རེད་ད་དེ་ཚོ་གང་ག་ཁྱེད་ཚོ་རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་རྒྱ་མི་གི་རྒྱུག་ཁྱི་ལ་ལབ་དགོས་རྒྱུ་མཚན་ཁོ་ར་དང་ར་རེད། དགོས་ཡ་ལ་ཨ་ནི་ཁྱེད་རང་ཁ་སང་ ཉེ་ཆར་རང་བོད་འདྲ་བོ་ཅིག་ལ་འགྲོ་ནས་སླེབས་པ་རེད་ལབ་ནས་གོ་ཡ་ལ་ཡི་འདུག་ཨ། ད་འདི་ཡིན་དུས་སྒང་ལ་ཁྱེད་རང་རྒྱ་ནག་ལ་འགྲོ། རྒྱ་ནག་གི་ཨ་ནི་ཌིའུ་ཊི་འདྲ་བོ་སྤྲད་ཀྱི་ཡོད་ས་རེད་བ། ཁྱེད་རང་ལ་ལས་འགུལ་འདྲ་བོ་ཅིག་སྤྲད་ཀྱི་ཡོད་ས་རེད་བ། དེ་ལས་འགུལ་སྤེལ་གྱི་ཡོད་ས་རེད་བ། ཁྱེད་ཚོ། ཁྱེད་རང་ཚོ་འགའ་ཤས་ཅིག་གིས་བྱས་ནས་ང་རང་ཚོ་བོད་པའི་གི་སྤུ་གུ་དེ་ཚོ་གཡང་ལ་གཡུག་པ་ཡིན་ན་འགྲིག་གི་མ་རེད་ད། ད་ཁྱེད་རང་ཚོ་གི་རྗེས་འཇུག་དེ་ཚོ་བོད་པའི་སྤུ་གུ་དེ་ཚོ་ཁྱེད་རང་ཚོ་གི་གཡང་ལ་གཡུག་ས་ལ་མཆོང་གི་ཡིན་ལབ་པ་ཡིན་ན་སྡུག་གྱོང་རེད་ལབ་ཡ་དེ་དེ་ག་རང་རེད། མ་གཏོགས་གཞན་དབུ་མའི་ལམ་གྱི་འོག་ལ་ཚང་མ་ཚུད་ཀྱི་ཡོད་ལབ་དུས་སྒང་ལ་ཁ་ཅིག་གིས་དབུ་མའི་ལམ་ལ་དགག་པ་བརྒྱབ་ནས་དབུ་མའི་ལམ་ལ་མགོ་བཏགས་ཞུ་མཁན་དེ་ཚོ་གང་ག་ལ་ལམ་འགྲོ་འགྱུར་གྱི་མ་རེད་ལབ་ཀྱི་ཡོད་རེད། ད་ལམ་འགྲོ་འགྱུར་ས་རེད་མ་རེད་ད། ཁྱེད་རང་ཚོ་གང་ག་ནང་ལོགས་ལ་འདི་འདྲེ་འདི་ཞུ་ནས་སླེབས་ཡོང་གི་ཡོད་རེད་མ་གཏོགས་གལ་དགོས་ཀྱི་མ་རེད། ཧ་གོ་གི་ཡོད་ན། པུ་ར། ག་ལབ་དགོས་རེད། ཇེ་ལི་སི་དང་། ཆགས་པ་དང་གང་ག་ཁྱེར་ནས་ཡོང་གི་ཡོད་རེད། འདི་སྒང་ལ་ཁྱེད་རང་ཚོ་གིས་ཞེ་པོ་ཅིག་བཤད་ཡིན་མདོག་མདོག་བྱས་ནས་ད་ལྟ་ང་རང་ཚོ་བོད་པའི་གི་བོད་མིའི་སྒྲིག་འཛུགས་ལ་ཁ་བཏང་གི་ཡོད་རེད། དེ་སྤེན་པ་ཚེ་རིང་མི་གཅིག་ལ་ཧང་སང་གི་མ་རེད་ད། སྲིད་སྐྱོང་སྤེན་པ་ཚེ་རིང་མི་གཅིག་ལ་ཧང་སང་གི་མ་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་གལ་སྲིད་ཁོ་རང་གིས་བཤད་པ་ཡིན་ན་ཡང་བཤད་རིན་ཆོག་ཡོད་རེད། ང་ཚོ་བོད་ཀྱི་སྲིད་སྐྱོང་རེད། ཁོ་རང་གིས་ཆབ་སྲིད་ཀྱི་སྒང་ནས་བཤད་ན་ཡང་འགྲིག་གི་ཡོད་རེད། ང་རང་ཚོ་གི་བླ་མ་དེ་རྒྱ་མིའི་ལག་པ་ལ་མ་ཤོར་ན་བསམ་ནས་བཤད་ན་ཡང་འགྲིག་གི་ཡོད་རེད། ད་ག་ནང་བཞིན་སུ་དང་སུ་ཡིན་པ་ཡིན་ན་ཡང་། རྒྱ་མི་གིས་དེ་འདྲས་ཅིག་བྱས་ཚར་བའི་རྗེས་ལ་དེ་འདྲས་ཀྱི་འོག་ལ་སུ་ཡིན་ནའི་སྐྱིད་སྙིང་བྲོ་གི་མ་རེད། དེ་ད་ལྟ་གཅིག་པོ་མ་རེད། གཟའ་སྔ་མ་ནས་རྒྱལ་བ་རིན་པོ་ཆེ་གིས་གསུངས་ཚར་རེད། དེ་འདྲའི་དབང་ཡོད་བཤད་ས་དང་ཐུབ་ཚོད་བཏང་ས་དང་དེ་འདྲས་ཀྱི་ལུང་པ་དང་དེ་འདྲས་ཀྱི་རྒྱལ་ཁབ་ཀྱི་ནང་ལོགས་ལ་ང་སྐྱེ་གི་མ་རེད། བླ་མ་ལ་རང་དབང་ཡོད་རེད། སྐྱེ་གི་མ་རེད་ལ་དུས་དུས་ནས་གསུངས་ཚར་བ་རེད། ད་རེས་ལས་ད་ག་རང་གསུང་གི་ཡོད་རེད་མ་གཏོགས་སྐད་ཆ་གསར་པ་ག་ཡེ་ཅིག་གསུངས་ཡོད་མ་རེད། ཁྱོད་རང་ཚོ་ཉན་སྟངས་མ་ཤེས་ནས། ཡང་མིན་ན་ཁྱོད་རང་ཚོ་ཉན་ཚར་བའི་རྗེས་ལ་མུ་མཐུད་ནས་ཉན་དགོས་ཀྱི་ཡོད་རེད། ཨ་ནི་གཅིག་པོ་གོ་བ་གོ་གི་རེད། ཁྱེད་རང་ཚོ་ལེགས་ཙི་ཅིག་ཕ་གིར་ཉན། ལོ་མང་པོ་ཞིག་མ་ཉན་ཡང་ལེགས་ཙི་ཅིག་བསྡད་ཉན། ཨ་ནི་ང་མགོ་འཐོམས་སོང་ལབ་ན་དེ་ཁྱོད་རང་སྡུག་གྱོང་རོ། དེ་བྱས་ནས་ལབ་ཀྱི་ཡོད་རེད། བླ་མ་ལ་དམ་ཚིག་དགོས་ཀྱི་ཡོད་རེད་ལབ་ནས། ཉན་ཚར་བའི་རྗེས་ལ་ཡག་པོ་བྱས་ནས་ཉན་དགོས་ཀྱི་ཡོད་རེད། འགོ་བཙུགས་ནས་བྱས་ནས་གཞུག་སྐྱེལ་བར་དུ་ཉན་དགོས་ཀྱི་ཡོད་རེད། ཨ་ནི་གཅིག་པོ་གོ་བརྡ་འཕྲོད་ཀྱི་རེད། ཡིན་ཙང་མིན་ཙང་ཡིན་ཙང་མིན་ཙང་བྱས་པ་ཡིན་ན་དེ་འདྲའི་འདྲ་བོ་དེ་དགོས་ཡ་ཁོ་རང་ཡོད་མ་རེད། ཁྱོད་རང་ཚོ་གི་ལབ་ཡ་ལ་ད་པེ་ཤག་མང་པོ་ཅིག་བསྡུས་ཡིན་ནས་ཨ་ནི་ཕ་གིར་བརྟན་བཞུགས་ཕུལ་གྱི་འདུག་ལབ་ཀྱི་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་བརྟན་བཞུགས་ཕུལ་ཡ་དེ་གལ་ཆེན་པོ་མཐོང་གི་མི་འདུག་ལབ་ནས་གསུང་གི་ཡོད་རེད་ད། རྒྱལ་བ་རིན་པོ་ཆེ་གིས་རབ་དང་རིམ་པ་གསུང་གི་ཡོད་རེད། ངས་ཀྱིས་བཤད་པ་དེ་ཁྱོད་རང་ཚོ་གིས་ཉན་པ་ཡིན་ན་དེ་འགྲིག་གི་འདུག་ང་ལ་དེ་འདྲའི་བརྟན་བཞུགས་ཕུལ་ནས་ང་ལ་ཕན་གྱི་མི་འདུག་ཁ་སང་ཉིན་ཞག་རང་གསུངས་རེད། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ཉིན་མོ་དེ་ལ། ཁྱེད་རང་ཚོ་གིས་ང་ལ་ཞེ་པོ་དགའ་རེད་ལབ་ནས་ང་དགའ་དགོས་ཡ་མི་འདུག་ཁྱེད་རང་ཚོ་གིས་ཞེ་པོ་དགའ་བྱས་ནས་ང་སྤྲོ་དགོས་ཡ་མི་འདུག་ང་ལ་ཁྱད་པར་སྤུ་ཙམ་མི་འདུག་ཡིན་ན་ཡང་ད་རིང་འཛམ་བུ་གླིང་གི་ང་ནི་འདུག་བྱས་ནས་ང་ལ་དགའ་པོ་ཉེ་པོ་བྱས་པའི་གི་ཅིག་བཟོ་ལྟ་ཅིག་སྟོན་ཡོང་དུས་སྒང་ལ་ཐུགས་རྗེ་ཆེ་ལབ་འདི་ཞུ་ཡ་རེད་མ་གཏོགས་ཁྱེད་རང་ཚོ་གིས་ང་ལ་བརྟན་བཞུགས་ཕུལ་ནས་ང་དགའ་གི་འདུག་ད་འདི་འདྲ་གསུངས་ཡོད་མ་རེད། དེ་འདྲའི་བྱས་ནས་ཁྱེད་རང་ཚོ་ངས་ད་ག་རང་ལབ་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གི་མི་དེ་ཚོ་མི་འདས་བོད་མི་མང་དེ་ཚོ་མི་འདས། སོ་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 གི་འགན་མ་བཞེས་དུས་སྒང་ལ་ཨ་ནི་སྐད་ཆ་དེ་གང་ཚང་རྒྱལ་བ་རིན་པོ་ཆེ་སྒང་སླེབས་ཡོང་གི་ཡོད་རེད། དེ་འདྲའི་བྱས་ནས་རྒྱལ་བ་རིན་པོ་ཆེ་སྒང་ལ་རྐྱང་རྐྱང་སླེབས་ཡོང་དུས་སྒང་ལ་ད་འདིའི་བར་ལ་གཞུང་འབྲེལ་ཡོད་པ་དང་མེད་པ་གི་ཚོགས་པ་དང་ཚོགས་གཙོ་དང་ཚོགས་མི་དང་དེ་ཚོ་གི་ལས་ཀ་དེ་ག་རེ་ལས་ཀྱི་ཡོད་རེད་ལབ་ནས་དྲི་བ་དེ་ངས་འདི་བསྐུར་གྱི་ཡོད་རེད། ང་རང་ཚོ་གི་ནང་ལ་བར་སྣང་དཀྱིལ་ལ་ཡོད་དེ་ངས་ཀྱི་ཚོགས་པ་དང་ཚོགས་གཙོ་གི་ཚོགས་མི་དེ་ཚོ། ཞེ་པོ་ཅིག་ཚོགས་མི་ཡིན་ལབ་ནས་ལངས་དགོས་ཀྱི་འདུག་ཨ། དེ་ཚོ་གི་འགུལ་སྐྱོད་མ་རྒྱག་དུས་སྒང་ལ་དེ་ཚོ་གི་ཆབ་སྲིད་ནག་པོ་ཅིག་བཙལ་ཡོང་དུས་སྒང་ལ་ཨ་ནི་དཀའ་ངལ་གང་ག་རྒྱལ་བ་རིན་པོ་ཆེ་སྒང་ལ་ཡོང་དུས་སྒང་ལ་ད་དུང་ཡིན་ནའི་རྒྱལ་བ་རིན་པོ་ཆེ་གི་སྙིང་རྗེ་སྒོམ་ནས་མར་སྒང་ལ་ཚང་མ་ལ་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་ལབ་ནས་སྙིང་རྗེ་སྒོམ་ནས་སྟོང་ཉིད་ཀྱི་སྒང་ནས་སྐད་ཆ་བཤད་པ་འདི་སྒང་ལ་ད་དུང་ཡིན་ནའི་ཁྱོད་ཚོ་གི་འགྲེལ་ལོག་བརྒྱབ་ནས་སྤྱོད་པ་ངན་པ་ཅིག་བྱས་ཡོང་དུས་སྒང་ལ་ཧ་ལས་པའི་གི་ཚབས་ཆེན་པོ་རེད་ད། དམིགས་བསལ་གྱི་གྲྭ་ཆས་དམར་མོ་ཅིག་གྱོན་སངས་རྒྱས་ཀྱི་བསྟན་པ་བསྣུབས་མཁན་རང་རེད་དངོས་གནས། སངས་རྒྱས་ཀྱི་ན་བཟའ་དེ་གྱོན། ཨ་ནི་ཁ་འདོ་རེ་ངན་ཚད་བཤད་དུས་སྒང་ལ་ད་བསྟན་པ་བསྣུབས་མཁན་གྱི་དོ་གལ་དེ་ལངས་དོ་ལངས་མི་འདུག་མཐོང་གི་འདུག་བ་མིག་གིས། སྐད་ཆ་ད་ག་རང་རེད། མི་ཤེས་ཀྱི་མི་འདུག་བསམ་རོགས། ང་ཚོ་སྤྱི་ཚོགས་ནང་ལོགས་ལ་གང་ག་ལྐུགས་པ་རེད་ཤག་བསམ་ནས་ཁོ་ཚོ་ག་རེ་བཤད་བཤད་རེད་དྲན་གྱི་ཡོད་རེད་ད། དེ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ཚོགས་པ་གི་ཚོགས་མི་དེ་ཚོ་ཁ་ཡོད་མ་རེད་པས། བཤད་དགོས་ཀྱི་ཡོད་རེད། བེད་སྤྱོད་ལབ་ན་བེད་སྤྱོད་རེད། བེད་སྤྱོད་ཚང་མ་བེད་སྤྱོད་རེད། ང་ཚོ་སྐྱེ་བའི་རྗེས་ལ་བེད་སྤྱོད་རང་རེད། བེད་སྤྱོད་ཡག་སྡུག་ག་འདྲས་ལ་བཏང་གི་ཡིན་པས། དེ་སོ་སོ་རང་ལ་རག་ལས་ཀྱི་ཡོད་རེད། དེ་འདྲའི་སྒང་ལ་བེད་སྤྱོད་མ་འགྲོ་བ་བྱས་ཨ་ཅིག་བྱས་ནས་རྫིག་པོ་སྐྲག་མོ་སྙིང་རྗེ་བོ་གྲབས་ཆག་རྐྱང་རྐྱང་ཐོན་དགོས་ཀྱི་ཡོད་རེད། དེ་འདྲས་བྱས་ཡོང་དུས་སྒང་ལ་སྐད་ཆ་དེ་གང་ག་རྒྱལ་བ་རིན་པོ་ཆེ་སྒང་ལ་སླེབས་ཀྱི་ཡོད་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ང་ཚོ་ལས་རྒྱུ་འབྲས་ཀྱི་དག་གི་མ་རེད་ད་ལབ་དེ། ག་ལབ་ན། འགན་འཁྱེར་མཁན་ལབ་ན་མི་གཅིག་རེད་བ། དཀའ་ལས་གང་ག་རྒྱག་མཁན་ལབ་ན་མི་གཅིག་མི་གཅིག་གིས་དཀའ་ངལ་གང་ག་བྱེད་དགོས་ཅིག་ལ་ད་དུང་ཁ་རྡུང་བཏང་ས་ཡ་མི་ད་ག་རང་བྱེད་དུས་སྒང་ལ་ང་ཚོ་ཚང་མ་ལས་རྒྱུ་འབྲས་ཀྱི་དག་གི་མ་རེད་ལབ་ལབ་དགོས་ཀྱི་རྒྱུ་མཚན་འདི་རེད། ད་རིང་ཁྱོད་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ལ་སུ་དང་སུ་ཡིན་ན་རེད། དོལ་རྒྱལ་གཅིག་པོ་མ་རེད། སུ་དང་སུ་ཡིན་ན་རེད། སྐྱིད་པོ་རྒྱག་པ་ཕྱིན་བསྡད་བསྡད་ཡོད། ད་ལྟ་ཡིན་ནའི་གཞོན་སྐྱེས་ཁ་ཤས་ཅིག་ཨ་ནི་ལྷག་དཀར་ལབ་པ་དང་རང་གཞས་འཁྲབ་ས་འདྲ་བོ། གཞས་འཁྲབ་ས་གི་ལྟོ་གོས་བཟོ་ས་འདྲ་བོ་བཟོས་ཡོང་དུས་སྒང་ལ་ཞབས་འདྲེན་པ་དེ་ཚོ་ཁྱོད་རང་ཚོ་ངོ་ཚ་ཡ་མེད་རྒྱུ་དེ་ཚོ། མགོ་ཚུགས་པ་དེ་མགོ་མ་ཚུགས་པ་བྱས། མགོ་ཚུགས་མི་དགོས་པ་དེ་གང་ག་དར་སོ་ཕྱིན་ནས་འགྲོ་བསྡད་ཡ་དེ་ཚོ་གང་ག་ཀླ་ཀློ་དངོས་གནས་ག་ལབ་དགོས་རེད། རྣ་བ་དག་ནི་ལབ་ཀྱི་འདུག་ཨ། རྣ་བ་དག་ནི། ས་ལྷག་དཀར་གྱི་ཉིན་མོ་ལ་གཞས་འཁྲབ་ཡ་གི་གང་ག་ལྟོ་གོས་བཟོས་ནས་འགྲོ་གི་འདུག་ལབ་ཀྱི་འདུག་ཨ། ད་ལ་ཕིང་དང་ཤ་བག་ལེབ་དང་ཨ་ལུ་དང་མོག་མོག་དང་གང་ག་བཙོང་ཡ་གྲ་སྒྲིག་བྱེད། ལྷག་དཀར་ཉིན་མོ་དེ་ལ་སྒོར་གཞས་འཁྲབ་ས་འཁྲབ་ས་དེ་བ་ལ། ཨོ་དེ་འདྲས་བྱེད་ཡ་མ་གཏོགས་ལྷག་མི་འདུག་ཨ་ཁྱེད་ཚོ། དེ་ལ་དཀའ་ལས་རྒྱག་དགོས་རེད་བ། དེ་དཀའ་ལས་རྒྱག་ནུས་ཀྱི་མ་རེད་ཡང་། ཡང་དེ་དཀའ་ལས་རྒྱག་ཡ་དེ་ལ་ཡང་རྒྱ་གར་གྱི་མི་ཁ་ཤས་ཀྱིས་མི་ལ་བཞག་གི་རེད་བ། དེ་འདྲས་ཀྱི་མི་ཐེབས་ཆག་ཅིག་ཡོད་དུས་སྒང་ལ་ཨ་ནི། ང་ཚོ་སྤྱི་ཚོགས་དེ་དེ་འདྲས་དེ་འདྲས་བྱས་ནས་འབོ་ལུག་འགྲོ་གི་ཡོད་རེད། གཞོན་སྐྱེས་གང་ག་ལྷག་དཀར་ལབ་པ་དང་གཞས་འཁྲབ་ཡ་དང་སྒོར་གཞས་འཁྲབ་ཡ་ལ་སྣང་བ་ཡང་། ངས་ལབ་ས་དེ་ཚོ་གང་ག་འཆར་གཞི་རྒྱ་ཆེན་པོ་སྟེང་སླེབས་ཡོད་རེད་ད། ང་རང་ཚོ་བོད་མི་རིགས་རེ་རེ་གཉིས་གཉིས་ད་རིང་སྐྱེ་བའི་གི་སྤུ་གུ་གིས་འགན་བཞེས་དགོས་རེད་ལབ་དུས་སྒང་ལ་ང་ཚོ་རེ་རེ་གཉིས་གཉིས་ཀྱི་དེ་གང་ག་གི་ཆབ་སྲིད་ནག་པོ་དེ་ཚོ་གང་ག་མགོ་ཚོས་ནས་དེ་ལ་ང་ཚོ་གི་གདོང་ལེན་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ང་ཚོ་ཡི་འདི་ནང་ལོགས་ལ་ཡང་ནས་ང་ཚོ་ཡི་སྒོར་གཞས་འཁྲབ་ནས་བསྡད་ནས་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། ང་ཚོ་གི་ཁྱོད་ཚོ་ལ་སྐྱིད་པོ་མ་བྱེད་ཨ། སྡུག་པོ་བྱེད་ཨ་ལབ་ནས་ལབ་ཀྱི་ཡོད་མ་རེད། ཡིན་ན་ཡང་དེ་རྩ་དོན་ལ་གནོད་ཀྱི་འདུག་ལབ་ན་གནོད་ཀྱི་ཡོད་རེད། དེ་ལྷག་དཀར་གྱི་ཉིན་མོ་འདི་ལ་ཁྱེད་རང་ཚོ་བགྲོ་གླེང་བྱས་ན། ལྷག་དཀར་གྱི་ཉིན་མོ་འདི་ལ་ཁྱེད་རང་ཚོ་བོད་སྐད་ཀྱི་ངོས་ནས་ཁྱེད་རང་ཚོ་ཁུ་ཨིས་བྱེད། ཀོན་ཊེསི་བྱེད། བརྗོད་གཞི་བཞག་ནས་འདི་སྒང་ལ་ཁྱེད་རང་ཚོ་བགྲོ་གླེང་གི་རྣམ་པ་བྱེད་ན་རེད། ཀམ་པི་ཊི་ཤན་གྱི་རྣམ་པ་བྱེད་ན་རེད། ཁུ་ཨིས་གྱི་རྣམ་པ་བྱེད་ན་རེད། ག་རེ་ནས་བྱེད་ཆོག་གི་རེད་བ། ཕྱུ་པ་གོན་སྟངས་ཡིན་ན་རེད། སྐུ་ཞབས་གྲྭ་པ་གི་དུག་ལོག་ལ་འདི་ལ་ག་རེ་ལབ་གི་རེད། དེ་ལ་ག་རེ་ལབ་གི་རེད། དེ་ལ་གཟན་ལབ་གི་རེད། འདི་ལ་འདི་སྟོད་འགག་ལབ་གི་རེད། འདི་ལ་འདི་ལབ་གི་རེད་ལབ་འདི་ཚོ་སྒང་ལ་ཡང་བགྲོ་གླེང་བྱེད། ག་རེ་ནས་བྱེད་ཡ་ཡོད་རེད་བ། ཡིན་ནའི་སྒོར་གཞས་རང་འཁྲབ་དགོས་རེད། གང་ག་ཕྱུ་པ་གོན་ནས་མར་སྒོར་གཞས་འཁྲབ་ཡ་དོན་ཡ་བྱེད་ཨ། དཀའ་ངལ་འོ་དེ་རང་འཕྲོད་དགོས་རེད། ཨ་ནི་སྒོར་གཞས་འཁྲབ་ས་ལ་ད་མི་འཛོམས་ཀྱི་འདུག་ལབ་དུས་སྒང་ལ། ཨ་ནི་ཡག་པོ་ཅིག་ཡིན་པས། ཀལ་ཅར་ཡིན་པས། ང་ཚོ་སྔོན་མ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་གསུངས་ཡོད་རེད། ང་ཚོ་གི་ནང་ཆོས་ནང་ལོགས་ལ་བྱེད་དགོས་ཡ་འདི་རྗེས་ལ་ལྷག་ནས་ཀལ་ཅར་འདི་སྔོན་ལ་འཁྱེར་ཡོང་གི་འདུག་ལབ་ནས། དངོས་གནས་བྱེད་དགོས་ཡ་གི་འདི་སྒང་ལ་གྲ་སྒྲིག་བྱེད་ཡ་རང་ལ་ཨ་ནི་གྲ་སྒྲིག་འདི་སྒང་ག་ཀལ་ཅར་བཟོས། ཨ་ནི་ཡིན་པ་དངོས་ཡོད་ཀྱི་གནས་ཚུལ་དེ་དེ་ཨ་ནི་མར་རྗེས་ལ་རྗེས་ལུས་ལྷག་བསྡད་ཅོ། གོ་ཡ་ཡོད་རེད་ད་དེ་ཚོ་གང་ག་འདི་འདྲའི་བྱེད་དུས་གང་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་དོལ་རྒྱལ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དགེ་ལུགས་ཁོ་རང་ཚོ་གི་རང་ང་ཚོ་འདི་དགེ་ལུགས་ཀྱི་མ་རེད་ལབ་ནས་ལབ་ཡོད་དུས་གང་ལ། ད་འདོད་ཡིན་ནའི་ཁྱོད་ཚོ་དགེ་ལུགས་ས་ཡ་2་དང་ས་ཡ་2་ལབ་དུས་ཁ་སང་ས་ཡ་4་ལ་ད་རིང་ས་ཡ་2་ཡིན་ས། ད་ས་ཡ་2་ཡོད་པ་ཡིན་ན་ཡག་པོ་རེད། ཁྱེད་རང་ཚོ་དོལ་རྒྱལ་ག་ཚོད་ངན་ག་ཚོད་འདུག་དྲན་ཁ་ད་ཐེབས་འདུག་ཨ། གཞན་མ་གཏོགས་ང་ཚོ་ཕྱི་རྒྱལ་ཡོ་རོབ་ཁག་དེ་ལ་སྲིད་སྐྱོང་སྤེན་པ་ཚེ་རིང་གིས་མི་གི་ཨང་གྲངས་འཁྱེར་ཤོག་ལབ་ན་མི་གི་ཨང་གྲངས་ཅི་ཡང་རག་གི་མི་འདུག་ཨ། སྟབས་ཡག་ནི་བོད་ཕྱི་ནང་གཉིས་ལ་ཨ་ནི་ཁྱེད་རང་ཚོ་དོལ་རྒྱལ་གསོལ་མཁན་ས་ཡ་2་ཡོད་པ་དེ་ང་ཚོ་ཧ་གོ་གི་འདུག་ཨ། ཁྱེད་རང་ཚོ་ཧ་གོ་གི་འདུག་ཨ། ད་ང་ཚོ་ཡང་ཧ་གོ་སོང་། ད་གང་ལྟར་མ་ལྟར་བོད་པ་ད་འདུག་ཨ་བསམ་ཡས་ཞིག་འདུག་ཨ། ད་འདོད་རེ་བ་འདུག་ཨ། འདོད་རེ་བ་འདུག་ད། ག་ཅི་ལབ་ན་འཛམ་བུ་གླིང་འགྱུར་བ་ཐེབས་ཀྱི་ཡོད་རེད། ང་རང་ཚོ་ད་འདོད་ཡིན་ན་ཡང་ག་རེ་ཟ། ཕྱི་པ་དང་ནང་པ་དང་། ཨ་ནི་དོལ་རྒྱལ་དང་ལབ་ནི་དེ་ནི་ལྷག་བསྡད་ཡ་ལྷག་མི་འདུག་འཛམ་བུ་གླིང་འགྱུར་བ་ཐེབས་ཡོང་དུས་སྒང་ལ། འཛམ་བུ་གླིང་གི་གོཌ་ལབ་ཡ་དེ་ཨ་ནི་ཨེ་ལི་ཡན་རེད་ས། དེ་ལོ་གཉིས་གསུམ་ནང་མཐོང་གི་རེད་ས། ད་ང་ཚོའི་མིག་གི་མདུན་ལ་མཐོང་གི་རེད་ལབ་དུས་སྒང་ལ་གོཌ་ཡ་ཐག་རིང་པོ་མི་འདུག་ཨ་ལབ་ཀྱི་ཨ། ད་ང་ཚོ་ནང་པའི་གི་ནང་ལོགས་ལ་གོཌ་ཟེར་མཁན་དེ་ཡོད་མ་རེད་ལབ་ཡོད་རེད། ད་ཁོང་ཚོ་གི་གོཌ་ཡོད་ལབ་ཡོད་ར། གོཌ་ཡོད་པ་དེ་ཨ་ནི་ཨེ་ལི་ཡན་རེད་འདུག་ལབ་ཡོད་ར། ད་དེ་མཐོང་ཡ་ཡོད་པ་ཡིན་ན་ཞུ་ར། དེའི་ནང་ལོགས་ལ་ད་དུང་ག་ཚོད་ག་ཚོད་དཔྱད་ཞིབ་བྱས་ནས་དཔྱད་པ་བྱེད་མཁན་གྱིས་བྱས་བསྡད་ཡོད་རེད། ད་དུང་ག་ཚོད་མཐོང་ཡ་ཡོད་ཀྱི་རེད། དེའི་ནང་ལོགས་ལ་ད་དུང་ཡིན་ནའི་ཁྱོད་ཚོ་དོལ་རྒྱལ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 ་ལབ་ནས་བསྡད་བསྡད་པ་ཡིན་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་བ། དམིགས་བསལ་གྱི་ཕྱོགས་གཅིག་ནས་ཁ་ནས་ག་ལབ་ཀྱི་ཡོད་རེད། རང་བཙན་ལབ་ཀྱི་ཡོད་རེད་བ། བོད་རང་བཙན་ལབ་ཀྱི་ཡོད་རེད། Free Tibet ལབ་ཀྱི་ཡོད་རེད། Everything is not free. Work hard for it. ཧ་གོ་སོང་ཨ། Earn it. Everything is not free. དེ་བྱས་ནས་བཙན་གཡེམ་བྱེད་མཁན་ཅིག་ཡིན་ན་རེད། སྐྱེ་དམན་བུ་མོ་ལ་ཐུབ་ཚོད་བཏང་མཁན་ཡིན་ན་རེད། མི་དང་མི་གི་མི་རིགས་ལ་བརྙས་བཅོས་བྱེད་མཁན་ཡིན་ན་རེད། ག་རེ་དང་ག་རེ་ཡིན་པ་ཡིན་ན་རེད། དེ་ཚོ་ཚང་མ་ཡིན་ཚར་བའི་རྗེས་ལ་དེ་འདྲས་ཀྱི་རྒྱལ་ཁབ་ཅིག་ཡོད་ནི་ད་མེད་པ་དྲག་གི་རེད་ལབ་དེ་རྒྱུ་མཚན་ཁོ་རང་ད་ག་རང་རེད། ཕྱོགས་གཅིག་ནས་ཁྱེད་རང་ཚོ་གི་ལབ་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་ལྔ་པ་དེ་ཨ་ནི་མོང་གོལ་ནས་སླེབས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་ཁྱོད་ཚོ་རྒྱལ་རབས་ཁོ་རང་དཀྲུག་ག་འགྲོ་གི་ལབ་ཀྱི་ཡོད་རེད། ཧ་ལས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ནེ་པ་ལི་རེད། ཧ་གོ་གི་ཡོད་ན། འཛམ་བུ་གླིང་ལ་ཁྱབ་བསྡད་པའི་གི་སངས་རྒྱས་བཅོམ་ལྡན་འདས། ཁོ་རང་ཡང་ནེ་པཱལ་ནས་རེད་བ། ཨ་ནི་དེ་ཚང་མ་ཡིན་ཚར་བའི་རྗེས་ལ་གུ་རུ་རིན་པོ་ཆེ་ཡིན་ནའི་ཨ་ནི་པ་ཀི་སི་ཐན་ནས་ཕེབས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་ཕལ་ཆེར་པ་ཀི་སི་ཐན་ནས་ཕེབས་ཀྱི་ཡོད་ཡིན་པ་ཡིན་ན་ཡང་མིན་ན་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་བཤད་པ་ནང་བཞིན་རེད། ཏཱ་ལི་བན་ཡིན་གྱི་རེད་བ་ལབ་ཡ་ཅིག་ཡིན་གྱི་རེད་བ། ཡིན་པ་ཡིན་ན་ཡང་ཡག་པོ་འདུག་དང་སྡུག་ཅག་འདུག་ཕན་གྱི་འདུག་དང་གནོད་ཀྱི་འདུག་འདི་ལྟ་དགོས་ཀྱི་ཡོད་རེད་བ། མ་གཏོགས་ད་རིང་གི་ཉིན་མོ་ལ་འགྲོ་བ་ནས་ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པ་དེ་སོག་པོ་གིས་བླངས་ཀྱི་ཡོད་རེད། ཨ་ནི་སོག་པོ་གི་མི་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་བས། ང་ཚོ་ད་རིང་ག་རེ་བཤད་ཀྱི་ཡོད་རེད་ལབ་ན། ང་ཚོ་བོད་པ་གནས་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་རྒྱལ་རབས་ནང་ལ་འགྲོ་བ་ནས། རྒྱལ་བ་སྐུ་ཕྲེང་ལྔ་པ་གི་སྐབས་ལ་འགྲོ་ནས་རྒྱལ་བ་སྐུ་ཕྲེང་ལྔ་པ་དེ་མོང་གོལ་ནས་བཟོས་ཀྱི་ཡོད་རེད། མོང་གོལ་ནས་ཁྲིད་ཡོང་གི་ཡོད་རེད་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་རེད་པས། དེ་བྱས་ནས་རྒྱལ་རབས་ལ་རྒྱལ་རབས་ནང་བཞིན་ལྟ་ཤེས་རོགས་བྱེད། དེ་བྱས་ནས་ང་ཚོ་དེ་དོལ་རྒྱལ་ལབ་ནས་བསྙད་མ་བཙལ་ན་ཡག་པོ་འདུག་ཆུ་བཞི་སྒང་དྲུག་ལབ་ནས་བསྙད་མ་བཙལ་ན་ཡག་པོ་འདུག་ད་ག་ནང་བཞིན་ལི་ཐང་ཨ་ཐང་དེ་དག་བླང་དགོས་ཡག་གི་སྐད་ཆ་ཁོ་རང་མ་རེད་འདུག་རེད་བ། དེ་ཚོ་གང་ག་བླང་ཆོག་མི་འདུག་དེ་འདྲའི་གང་ག་བླང་བླང་གཉིས་ཀྱི་བླང་བླང་གཉིས་ཀྱི། ད་ང་ཚོ་གི་སྔས་ཀྱི་མི་རབས་དེ་དེ་འདྲའི་རྫོགས་པ་རེད། ང་ཚོ་ཡིན་ནའི་ཆུང་ཆུང་སྒང་ནས་སྐད་ཆ་ད་ག་རང་གོ་ནས་སླེབས་པ་རེད། ད་རིང་གི་ཉིན་མོར་གོ་ཡོང་དུས་ག་ལ་ལབ་ཀྱི་འདུག་ཨ། ནིལ་བ་ཏ་ས་ན་ཏ་ལབ་ཀྱི་འདུག་ཨ། ད་ག་རང་རེད་འདུག་ཨ། སྟོང་པ་སྟོང་པ་རེད་འདུག་ཨ། མི་ལ་རྒྱག་ཚར་བ་རེད། ད་རིང་ཡིན་ནའི་ངས་རྩ་ནས་སྐད་ཆ་སྟོང་པ་ཅིག་ལ་ཨ་ནི་ཆུ་ལ་རྒྱུག་པ་གཞུ་བ་ནང་བཞིན་བྱས་ནས་གཞུ་བསྡད་པ་ཡིན་ན་སོ་སོ་ཐང་ཆད་རོགས་རེད། ཁྱད་ཁུ་ཅིག་ཡོད་མ་རེད། དེ་བློས་བཏང་བྱེད་དགོས་ཀྱི་འདུག་ལབ་ནས་ལབ་ཡ་དེ་ད་ག་རང་རེད། ད་ཁྱོད་ཚོ་ནང་པ་ཡིན་ལབ་ཀྱི་ཡོད་ན་ནང་པ་ནང་ལོགས་ལ་བློས་བཏང་བྱེད་དགོས་ཀྱི་ཡོད། ད་བློས་བཏང་བྱེད་ཐུབ་ཀྱི་འདུག་དང་མི་འདུག་ལབ་ཡ་དེ་དེ་རེད། ད་ག་རང་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་ཨ། ངས་ཀྱིས་གསོས་པ་ཡིན། ཡིན་ན་རྒྱལ་བ་རིན་པོ་ཆེ་གིས་བློས་བཏང་བྱས་སོང་ཨ། མི་དགོས་ཡ་ཅིག་ཡིན་ན་བློས་བཏང་བྱས་བཞག་ན་ཡག་ཤོས་རེད། དེ་བྱེད་དགོས་ཀྱི་ཡོད་རེད་བ། ད་འདོད་ཡིན་ནའི་དེ་ལ་འཁོན་འཛིན་འདྲ་བོ་ཅིག་འཁྱེར་ནས་བསྡད་པ་ཡིན་ན། ཚབས་ཆེན་སུ་རེད་འདུག་མི་འདུག་སོ་སོ་ཧ་གོ་གི་འདུག་བ། ཨ་ནི་ཕྱོགས་གཅིག་ནས་ནི་མི། ག་རེ་ཟ། ཞག་ཞུ་ཡས་ཀྱི་རྒྱལ་བ་རིན་པོ་ཆེ་ལགས་ལ་མཚན་སྨད་ཅིག་ཞུ་གི་ཡོད་རེད། ཕྱོགས་གཅིག་ནས་ནི་མི་སྐུ་ཕྲེང་15་གི་ཇུས་གཏོགས་ཡས་བྱེད་ཀྱི་ཡིན་ལབ་ཡོད་རེད། ཡ་མཚན་པོ་རེད་བ། དེ་རྒྱ་མི་ལ་དགོས་ཡ་དེ་ཁྱོད་རང་ཚོ་གིས་བྱེད་ཀྱི་འདུག་བ། ཕྱོགས་གཅིག་ནས་ལབ་ཀྱི་ཡོད་རེད། རྒྱལ་པོ་རྭ་སྒྲེང་དགེ་ལུགས་རེད་ལབ་ཀྱི་ཡོད་རེད། རྒྱལ་པོ་རྭ་སྒྲེང་ད་ལྟ་བོད་ལ་འཁྲུངས་ནས་ཨ་ནི་རྒྱ་མི་གིས་ངོས་འཛིན་བྱས་ནས་བཞག་འདུག་བ། ད་ལྟ་ཡིན་ནའི། ད་ཡོད་པ་རྒྱལ་བ་རིན་པོ་ཆེ་དེ་རྒྱ་མི་ལ་རྩིས་སྤྲད་རྩིས་ཡིན་པས། ད་ག་རང་ངས་བཤད་ཀྱི་ཡོད་རེད། དེ་རང་བཙན་ཁ་ལ་འཁྱེར་ནས་ཡོང་མཁན་དང་ཆུ་བཞི་སྒང་དྲུག་དང་ངན་པ་ལག་སོགས་དང་ངན་པ་ལག་སྤྲད་དེ་གཏོར་མ་གཏམ་ཚོད་ལུང་རྟོགས་ནས་བྱས་ནས་དེ་ཚོ་གང་ག་རོ་བཤད་བཞག་རྒྱུ་གཅིག་པོ་རེད་མ་གཏོགས་དེ་ཚོ་གང་ག་གཅིག་རེད། དེ་ཚོ་གང་ག་གཅིག་རེད། ཧ་གོ་གི་ཡོད། དེ་ཚོ་གང་ག་གཅིག་རེད། ད་ག་གཅིག་པུ་ཚད་ཀྱི་མ་རེད། དེ་ཚོ་གང་ག་གི་ལས་ཀ་ལས་དེ་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱེད་ཀྱི་ཡོད་རེད། དེ་ཚོ་གང་ག་སྦ་གི་རྒྱག་མཁན་གྱིས་སྦ་གི་རྒྱག་ཨ་ནི་སྤྱི་ཚོགས་ནང་ལོགས་ལ་མ་ཉེས་ཁ་གཡོག་ཅིག་བླུགས། ཨ་དེ་བོད་ནང་ནས་མར་སླེབས་མཁན་གསར་འབྱོར་དེ་ཚོ་ག་རེ་ཧ་གོ་གི་ཡོད། ག་རེ་ཧ་གོ་གི་ཡོད། ང་ཚོ་སྤྱི་ཚོགས་ཀྱི་དཀའ་ངལ་ག་རེ་ཧ་གོ་གི་ཡོད། ང་ཚོ་སྡེ་བ་སྐད་བཞག་རྒྱུ་གི་སྤུ་གུ་ཡིན། ང་ཚོ་ཧ་གོ་གི་རེད། ང་རང་ཚོ་གི་ནང་ལོགས་ལ་ཏོག་ཙམ་གོ་བརྡ་མ་འཕྲོད་མཁན་དེ་ཚོ་ཡིན་པ་ཡིན་ན། དྲན་གསོ་བླངས་པ་ཡིན་ན་ཁོང་ཚོ་ཡང་དྲན་གསོ་འཁོར་གི་ཡོད་རེད་ད། དེ་འདྲའི་ནང་ལོགས་ལ་ཁྱོད་རང་ཚོ་དེ་ཞེ་པོ་ཅིག་བོད་སྐད་གཙང་མ་རྒྱག་གི་ཡོད། བོད་ཡིག་ཤེས་ཀྱི་ཡོད། ཞེ་པོ་ཅིག་དཔེ་ཆ་ལྟ་ཡིན་ལབ་ཀྱི་ཡོད་རེད། དཔེ་ཆ་ལྟ་ཚར་ན་དཔེ་ཆ་གང་ཚ་ལྟ། ཧ་གོ་སོང་ཨ། ཁ་གཅིག་དང་ཕྱོགས་གཅིག་དང་ཁྱོད་རང་ཚོ་མི་འགའ་ཤས་ཅིག་གིས་བྲིས་བཞག་རྒྱུ་དགག་བཞག་གཏམ་གྱི་ཐོག་ཐག་དེ་མཐོང་སོང་ཨ། ག་འདྲས་ཅིག་བྲིས་འདུག་ སྤུ་གུ་གི་སྐད་ཆ་བཤད་རྒྱུ་ནང་བཞིན་བྲིས་འདུག་བ། ད་རིང་ཁྱོད་རང་ཚོ་མི་བཞི་ལྔ་སླེབས་ནི། Episode་1, 2, 3་བཟོ་རྒྱུ་དེ་ནང་ལོགས་ལ་ཁྱོད་རང་ཚོ་སྤུ་གུ་སྐད་ཆ་བཤད་རྒྱུ་རྐྱང་རྐྱང་བཤད་ཀྱི་འདུག་བ། ཁྱེད་རང་ཚོ་མི་གྲལ་ལ་བཞག་གི་མི་འདུག་ལབ་ནས། རྒྱལ་བ་རིན་པོ་ཆེ་གིས་ཁྱོད་ཚོ་ལ་མི་གྲལ་ལ་བཞག་གི་མི་འདུག་མདོག་མདོག་བཤད་ཀྱི་ཡོད། ཁྱོད་རང་ཚོ་མི་གཞན་པ་ལ་མི་གྲལ་ལ་བཞག་གི་ཡོད་པས། ངས་ཀྱིས་ད་ག་རང་བཞིན་ཁྱོད་རང་ཚོ་ལ་ལན་འདེབས་རྒྱག་ཡོད། དེའི་ལན་འདེབས་ནང་ལོགས་ལ་ཁྱོད་རང་ཚོ་གོ་ཚར་དགོས་ཡ་རེད། ད་དུང་ཡང་གོ་གི་མི་འདུག་ལབ་ན། ཨ་ནི་ཁྱོད་རང་ཚོ་ལ་ཨམ་ཅོག་མི་འདུག་རྗེས་ལུས་རེད་ཤག་སྐད་ཆ་བཤད་ན་གོ་གི་མི་འདུག་ལབ་དགོས་ཡ་རྒྱུ་མཚན་དེ་ཆགས་ཀྱི་ཡོད་རེད། མ་གཏོགས་བཤད་ཀྱིན་བཤད་ཀྱིན་ལ་ད་དུང་ཡིན་ནའི་ད་ག་རང་སྐད་ཆ་ཡང་སེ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 ་བཤད་ཀྱི་འདུག་ན། ཁྱེད་རང་ཚོ་རྙོག་དྲ་བཤད་ཀྱི་ཡོད་རེད་མ་གཏོགས་ག་ཀུ་ཅིག་མ་རེད། རྙོག་དྲ་དེ་སུས་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་རྒྱ་མིས་བཤད་ཀྱི་ཡོད་རེད། དེ་རྒྱ་མི་ལབ་དུས་གང་ན་ང་ཚོ་རྒྱ་མི་མི་གང་ག་ལབ་ཀྱི་ཡོད་མ་རེད། རྒྱ་མི་དམར་ཤོག་དེ་ལབ་ཀྱི་ཡོད་རེད། རྒྱ་མི་གཞུང་དེ་ལབ་ཀྱི་ཡོད་རེད། ང་ཚོ་རྒྱ་མི་གཞུང་འགྲིག་མ་སོང་ལབ་ཀྱི་ཡོད་རེད་མ་གཏོགས་རྒྱ་མི་གི་མི་མང་ལ་ཁག་ཡོད་མ་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་གསུང་གི་འདུག་བ། རྒྱ་མི་གི་མི་མང་ཡིན་ན་ཡང་མང་ཆེ་བ་ཅིག་ནང་པ་ལ་བསྒྱུར་ནས་ནང་པ་ལ་གོ་བ་གོ་ནས། ད་རྒྱ་མི་ཁ་ཤས་ཅིག་གིས་ང་རང་ཚོ་གི་བོད་པ་ལས་ལྷག་ཙིག་གི་ནང་ཆོས་ཁོ་རང་ཚོ་མགོ་ཚོས་ཀྱི་འདུག་ངས་ཁ་སང་ཁ་ཉིན་དོལ་རྒྱལ་སྒང་ལ་བཤད་བསྡད་མཁན་ནང་ལོགས་ལ་དབྱིན་ཇི་དང་རྒྱ་མི་དང་ག་བ་ག་ས་གི་མི་དེ་ཚོ་མང་ཆེ་ཅིག་གིས་ང་ལ་ལྟ་ག་ཡོང་གི་འདུག་ཕོ་ལོ་བྱེད་ཀྱི་འདུག་མི་གསར་པ་མང་པོ་ཅིག་འཛོམས་ཡོང་གི་འདུག་ཁོ་ཚོ་གང་ག་དགའ་རྟགས་བྱེད་ཀྱི་འདུག་ཁོ་ཚོ་ལ་གོ་བ་ཡོད་རེད། ང་ཚོ་གི་བོད་པ་དེ་ཚོ་ལ་གོ་བ་ཡོད་མ་རེད། སྒོར་གཞས་འཁྲབ་ནས་བི་ཟི་རེད། ཧ་གོ་གི་ཡོད་ན། དེ་འདྲའི་གང་ག་ཡིན་ཚར་དུས་གང་ལ་ཧ་ལས་པ་རེད་ད། ཧ་ལས་པ། ད་དུང་ཡིན་ནའི་ཡང་ང་རང་ཚོ་གི་ནང་ལོགས་ལ་ཆབ་སྲིད་ནག་པོ་འཁྲབ་ནས། ཆུ་བཞི་སྒང་དྲུག་ཡིན་ནའི་འཐམ་སེ་འཐམ་སེ་བྱས། ལྟད་མོ་བཏང་གི་འདུག་ནའི་འཁྲབ་འཁྲབ་སེ་བྱས་བྱས་ནས། ཨ་ནི་མཚམས་མཚམས་ལ་རང་བཙན་རྩོད་ནའི་འགྲིག་གི་རེད་ལབ་ཡ་འདྲ་པོ་དེ་ཚོ་འགྲིག་གི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ཡི་གེ་སྒང་ནས་དབུ་མ་ཡ་གི་ལྟ་བ་གསུངས་ཚར་དུས་གང་ལ་དེའི་ནང་ལོགས་ལ་དོལ་རྒྱལ་ཡང་ཅིག་ཡར་འཛུལ་གྱི་ཡོད། ཁྱེད་རང་ཚོ་དོལ་རྒྱལ་ལ་བསམ་བློ་གཏོང་ཡ་ཡོད་ན། དོལ་རྒྱལ་དེ་ཚོ་ཡིན་ནའི་སྙིང་རྗེ་གི་ཡུལ་ལ་བརྩི་གི་ཡོད་ཡ། བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་མཁན་རྐྱང་རྐྱང་རེད་བ་ལབ་ནས་སྙིང་རྗེ་གི་ཡུལ་ལ་ཡར་བསྡུས་ཡོང་དུས་གང་ལ་བསྡད་ཚུགས་ཀྱི་མི་འདུག་མདོག་མདོག་བྱས་ནས། ཨ་ནི་མར་ཕྱི་ལོགས་ལ་ཐོན་ནས་ཁྱེད་རང་ཚོ་རྙོག་དྲ་བཤད་ཀྱི་ཡོད་རེད། དེ་སྒང་ལ་རང་བཙན་རྩོད་ན་འགྲིག་གི་རེད་ལབ་དུས་སྒང་ལ། ཨ་ནི་རང་བཙན་རྩོད་མཁན་དེ་ཚོ་འཕག་འཚག་ལོག་ཡོང་དུས་སྒང་ལ། རང་བཙན་རྩོད་ན་འགྲིག་གི་རེད་ན་ག་འདྲས་རྩོད་ཀྱི་ཡིན་པ། རྒྱལ་བ་རིན་པོ་ཆེ་གིས་ག་འདྲས་རྩོད་ཀྱི་ཡིན་པ་སང་སྔ་མ་ནས་གསུངས་ཚར་སོང་ཨ། དེ་ག་གང་ག་གསུངས་ཚར་དུས་སྒང་ལ་ད་དུང་ཡིན་ནའི་ཡང་རང་བཙན་རྩོད་ན་འགྲིག་གི་རེད་ལབ་ན། ཨ་ནི་ཁྱོད་ལ་གོ་ན་གཉའ་ལ་དེ་དེ་རེད། དོལ་རྒྱལ་གྱིས་བསྙད་བཙག་གི་འདུག་བ་ད། ཁ་སང་ངེད་ཅག་ཨ་མ་རྗེ་བཙུན་པད་མ་ལགས་ལ། ལོ་ཆུང་བ་ཁ་ཤས་ཤིག་གིས་སྐད་ཆ་དྲིས་ཀྱི་འདུག་བ། ཊི་སི་ཝི་ལ་1052་ཡིན་ན་ཅིག་སློབ་གྲྭ་བསླབ་ཡོད་རེད། སྤུ་གུ་དེ་ཚོ་ད་རིང་གི་ཉིན་མོ་ལ་ཁོ་ཚོ་མར་སྐད་བཏང་ནས། ཨ་ནི་བོད་མི་སྒྲིག་འཛུགས་ལ་ལས་ཀ་བྱེད་ག་ཤོག་ལབ་ནས་ཁྱེད་རང་འབོད་སྐུལ་ཞུ་གི་ཡིན་པས་ལབ་ཀྱི་འདུག་བ། ཨ་མ་རྗེ་བཙུན་པད་མ་ལགས་ཀྱིས་ལབ་ཀྱི་འདུག་བ། དེ་རང་དབང་ཡོད་རེད། ང་ཚོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གནང་ཡོད་རེད། རང་དབང་ཡོད་རེད་ལབ་ནས། དེ་རང་དབང་ཡོད་རེད། ང་རང་ཚོ་བོད་པའི་གི་སྤུ་གུ་དེ་ཚོ། ག་ལབ་དགོས་རེད། ལས་རྒྱུ་འབྲས་ལ་མ་བརྩི་མཁན། རྒྱུ་དག་མེད་མཁན་རྐྱང་རྐྱང་ཡོད་དུས་སྒང་ལ། ཨ་ནི་བདག་པོ་འཕྲོད་ཀྱི་ཡོད་མ་རེད། ཁ་བཙུགས་ས་ལ་ནི་མེད། སྲིང་མོ་ནག་པོ་སྤྲད་ཀྱི་འདུག་ལབ་ཀྱི་ཡོད་རེད། ཡག་པོ་བྱས་མ་སོང་ལབ་ཀྱི་ཡོད་རེད། དགེ་རྒན་གྱིས་གཅིག་བྱས་མ་སོང་འགྲིག་མ་སོང་། ད་ཡིན་པ་ཆ་ཞོག་དུས་དང་མཉམ་དུ་མཉམ་དུ་དགེ་རྒན་ཡག་པོ་ཨེ་འདྲ་འདྲ་བོ་ཅིག་ཡོད་པ་ཡིན་ན། ད་རིང་གི་ཉིན་མོ་ལ་ཁྱོད་ཚོ་དགེ་རྒན་ཁྲག་ཁྲག་ཆགས་ནས་མ་ཐོན་ད། ད་རིང་གི་ཉིན་མོ་ལ་ཁྱོད་རང་ཚོ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ཕ་གི་བོད་པའི་གི་སློབ་གྲྭ་ལ་སྤུ་གུ་དེ་ཚོ་བཏང་བྱས་ནས་བྱེད་ད། ཚང་མ་དབྱིན་ཇི་བཟོ་མ་ཐུབ་བསྡད་ཡོད་ར། དབྱིན་ཇི་དེ་ཚོ་བོད་པ་ཆགས་མ་ཐུབ་བསྡད་ཡོད་རེད། བོད་ཡིག་སྦྱང་གི་ཡོད་རེད། ལོ་གཉིས་གསུམ་ཙམ་བོད་ཡིག་སྦྱང་ག་སླེབས་ཡིན། འདི་རྗེས་ལ་ང་བོད་ཡིག་གི་དཔེ་ཆ་དེ་ཚོ་ག་ལབ་དགོས་རེད། ཊ་རན་སི་ལེ་ཊར་བྱེད་ཀྱི་ཡིན་ལབ་ཀྱི་ཡོད་རེད་དབྱིན་ཇི་གི། ང་ཚོ་བོད་པའི་སྤུ་གུ་བོད་པ་ལ་སྐྱེས་ནས་དབྱིན་ཇི་སྐད་ལ་ཕར་ཊ་རན་སི་ལེ་ཊི་བྱེད་ཡ་དང་ཕར་ཚད་ཕར། བོད་པའི་གི་སྒང་ལ་ཡང་བྱེད་ཐུབ་ཀྱི་ཡོད་མ་རེད། ཨ་ནི་འདི་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ང་ཚོ་གི་ནང་ལོགས་ལ་མི་གང་ག་རྒྱུ་དག་མེད་མཁན་རྐྱང་རྐྱང་སྐྱེས་བཞག་དུས་སྒང་ལ། དེ་རང་དབང་ཡོད་རེད་བ། ཚང་མ་ལ་འགྲོ་ནས་བསྙད་བཙགས་ནས། ཨེ་ཁྱེད་རང་ཡོང་གས་ཁྱེད་རང་ཡོང་གས་ལབ་ནས་ལབ་ཆོག་གི་ཡོད་མ་རེད། དེ་སོ་སོ་བསམ་བློ་བཏང་ནས་འགྲོ་དགོས་ཀྱི་ཡོད་རེད། ད་སྐབས་གཅིག་ལ་ང་ཡང་མ་འགྲོ་མ་རེད་ད། འགྲོ་ཡིན། ད་རེས་ལབ་ཡོད་བློ་བཟང་སྙན་གྲགས་ལ། བློ་བཟང་སྙན་གྲགས་འདུག་བ་ད་ལྟ། ལབ་ཡིན་ངས་སྐབས་གཅིག་ལ་ཁོ་ལ། ཐུག་ག་ཕྱིན་པས་རྡ་རམ་ས་ལ་ལ། ད་ཡིན་པ་ཆ་ཞོག་དེ་དུས་སྒང་ལ་འཚང་ཁ་ཤིག་ཤིག་འདྲ་བོ་ཅིག་ཡོད་ཀྱི་རེད་བ། ཨ་ནི་མཐའ་ལ་ཕུད་སོང་། ཡིན་ནའི་ང་གལ་མི་འདུག་ངེད་ཀྱི་ཚབ་ལ་གཞན་པ་ཅིག་ལ་རག་པ་རེད་བ་ལ་འགྲིག་གི་འདུག་ད་དངོས་གནས་སུ་སུ་ལ། ང་ཚོ་གི་ཚབ་ལ་སུ་སུ་གི་སློབ་གྲྭ་ལ་འགྲོ་ཡོད་རེད། ཕ་གིར་བོད་མི་སྒྲིག་འཛུགས་ལ་ལས་ཀ་བྱེད་ཡ་རག་ཡོད་རེད། དེ་ཚོ་གང་ག་ཕྱི་རྒྱལ་འགྲོ་ཡ་གི་སྡིངས་ཆ་རྐྱང་རྐྱང་བཟོས་འགྲོ་གི་ཡོད་རེད་མ་གཏོགས། དངོས་གནས་སྤྱི་པ་ལ་བསམ་བློ་བཏང་ནས། བོད་པ་ལ་བསམ་བློ་བཏང་ནས། མ་འོངས་པ་ལ་བསམ་བློ་བཏང་ནས་བྱེད་ཀྱི་ཡོད་རེད་པས་ལབ་ན། བྱེད་ཀྱི་འདུག་དང་མི་འདུག་ང་ཚོ་མཐོང་གི་འདུག་ཨ། བཤད་ན་བཤད་སོང་ལབ་ཀྱི་རེད་བ། ཡིན་ནའི་བྱེད་ཀྱི་འདུག་དང་མི་འདུག་ང་ཚོ་སོ་སོ་མཐོང་གི་འདུག་ཨ། ལབ་ཡ་ལབ་པ་ཨ་མ་ལགས། ཨ་མ་ལགས་ལབ་ཅིག་རེད། ཅི་ཅི་ཅི་ལབ་ན་ང་ཚོ་TCV་ལབ་ཅིག་རེད། ང་ཚོ་མ་སུ་རི་ལབ་ཅིག་རེད། ང་ཚོ་CST་ལབ་ཅིག་རེད། ལབ་པ་ཙམ་གཅིག་པོ་རེད་མ་གཏོགས། ཁ་སྐམ་པོ་རེད་མ་གཏོགས་ཁ་ཁུག་ཅིག་མ་རེད་ཁྱེད་ཚོ། ད་རིང་གི་ཉིན་མོ་ལ་བོད་མི་སྒྲིག་འཛུགས་ལ་ཁ་གཏད་བཅག་མཁན་ད་ག་རང་འདི་ཚོ་རེད། འདྲ་མ་འདྲ་བཤད་མཁན་འདི་ཚོ་ད་ག་རང་འདི་ཚོ་རེད། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་འདི་ཚོ་ད་ག་རང་རེད། གཞིས་ཆགས་ཁག་ནང་ལ་འགྲེལ་ལོག་རྒྱག་བསྡད་མཁན་འདི་ཚོ་ད་ག་རང་རེད་མ་གཏོགས། ཕྱི་ལོགས་ནས་མི་མ་ལས་རང་ལས་ཆགས་ཀྱི་ཡོད་རེད། ཁྱེད་ཚོ་ང་ལ་ལབ་ཀྱི་ད། ཤར་པ་ལབ་ཀྱི་ད། ང་ཤར་པ་ལགས་ལ་ཕོག་གི་རྩ་བ་ཉིད་མི་འདུག་ད། ཧ་གོ་སོང་ཨ། ང་ཧ་གོ་གི་ཡོད། ང་སུ་ཡིན་ལབ་ནི། ད་རིང་ང་ཡིན་ནའི་འདུག་སེ་བྱས་ནས་སླེབས་དགོས་ཡ་དེ་ངས་ལབ་སོང་ཨ། སྤྱི་ཚོགས་ནང་ལ་ག་དུས་ཡིན་ནའི་སུ་དང་སུ་གི་ཨ་ཝེར་ནེ་སི་ཁྱོན་དགོས་ར། དེ་ག་འདྲས་ཡིན་ནའི་ཡ་མེད་ན་གྲུབ་པ། ག་འདྲས་ཡིན་ནའི་གཅིག་གཅིག་ནས་གྲུབ་པ་ཐོན་སླེབས་ཀྱི་རེད། ཡ་མེད་ན་ག་འདྲས་ཡིན་ནའི་གཅིག་གཅིག་ནས་འབྲེལ་བ་ཡོང་གི་མ་རེད། འགྲུལ་པ་ཐུག་པ་ཡོང་གི་རེད་དེ་འབྲེལ་བ་ཅི་ཡོང་གི་མ་རེད། དེ་འདྲས་ཀྱི་ཨ་ནི་གཞི་ནས་ཨ་ཝེར་ནེ་སི་ཅིག་སྤྲད་ཐུབ་ཀྱི་རེད་མ་གཏོགས། དེ་ནང་ལོགས་ལ་འཛུལ་བསྡད་མཁན་དེ་ཚོ་སྐོར་གྱི་ཚིག་ནས་ཨ་ནི་ཡ་མེད་ན་ཁ་གདངས་མ་ཐུབ། ཨ་ཅི་ཅི་གཅིག་ལབ་སོང་ན། ཨ་ཁྱོད་TCV་མ་རེད་པས་ལབ་ཀྱི་རེད་བ། ཁྱོད་TCV་མ་རེད་པས་ལབ་ཀྱི་རེད་བ། ཁྱོད་CST་མ་རེད་པས། ཁྱོད་མ་སུ་རི་མ་རེད་པས་ལབ་ཀྱི་རེད་བ། ཨ་ནི་ཁ་གྲག་ཕོད་ཀྱི་ཡོད་མ་རེད། དེ་འདྲ་ཆགས་ཀྱི་ཡོད་རེད། ཨ་ནི་བཤད་མཁན་དེ་ག་དུས་ནས་ཕྱི་ལོགས་ནས་རང་སླེབས་དགོས་ཀྱི་ཡོད་རེད། ད་ཁྱེད་རང་ཚོ་རྒྱལ་བ་སྐུ་ཕྲེང་ལྔ་པ་མོང་གོལ་ནས་སླེབས་ཀྱི་ཡོད་རེད་ལབ་ན་ལབ། བུདྡྷ་བྷ་ཝན་ནེ་པཱལ་ནས་སླེབས་ཀྱི་ཡོད་རེད་ལབ་ན་ལབ། ཆུ་ཁྱི་ཤར་པ་རེད་ལབ་ན་ལབ། ག་ས། གུ་རུ་རིན་པོ་ཆེ་པ་ཀི་སི་ཐན་ནས་སླེབས་ཀྱི་ཡོད་རེད། ཏཱ་ལི་བན་རེད་ལབ་ན་ལབ། ཨ་ནི་དཔལ་ལྡན་ལྷ་མོ་ཤྲི་དེ་བི་རེད་ལབ་ན་ལབ། མགོན་པོ། ཨ་ནི་ཤང་ཀར་གྱི་འདི་རེད་ལབ་ན་ལབ། ག་ས་སྤྲུལ་པ་རེད་ལབ་ན་ལབ། ཚང་མ་ཕྱི་ལོགས་ནས་རེད། བྱེད་ཐབས་ཡོད་མ་རེད། སོ་སོ་བསྡད་པའི་རིང་ལ་སོ་སོ་གནས་དགོས་ས་དེ་གནས་དགོས་ཀྱི་ཡོད་རེད། ད་ལྟ་ཁྱེད་རང་ཚོ་གིས་གཅིག་ལབ་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་གིས་སོ་སོ་བོད་མི་རིགས་འདི་མང་པོ་ཅིག་བང་ལ་དེཤ་དང་པ་ཀི་སི་ཐན་གྱི་དམག་སྒང་ལ་བཏང་པ་རེད་ལབ་ཡ་འདུག་རྒྱལ་བ་རིན་པོ་ཆེ་གིས་ཁྱེད་རང་རྒྱུགས། ཁྱེད་རང་རྒྱུགས། བཀྲ་ཤིས་དོན་གྲུབ་ཁྱེད་རང་ཤོག་ཁྱེད་རང་རྒྱུགས། རྒྱལ་བུ་ཁྱེད་རང་ཤོག་ཁྱེད་རང་རྒྱུགས་ལབ་སེ། ལབ་མ་སོང་ཨ། ད་མི་རྒན་པ་འདི་ཚོ་གིས་ཁོ་རང་ཚོ་གི་ཨིན་ཊར་བིའུ་ཉན་དང་། ཁོ་རང་ཚོ་སོ་སོ་ག་འདྲས་ལབ་ཀྱི་འདུག་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱི་ཨིན་ཊར་བིའུ་ཉན་དང་། སྐུ་ངོ་རྒྱ་ལོ་དོན་གྲུབ་ལགས་ཀྱིས་ག་འདྲས་ལབ་ཀྱི་འདུག་ད་ང་ཚོ་བོད་པ་འདི་ཚོ་དེ་བ་ལ་སླེབས་ཚར་བ་རེད། སླེབས་ཚར་བའི་རྗེས་ལ་ཨ་ནི་ང་ཚོ་འདི་ཡར་སྐད་ཆ་བཤད་མར་སྐད་ཆ་བཤད་བྱེད་དུས་སྒང་ལ། ཨ་ནི་དེ་འདྲས་ཅིག་བཟོས་ན་ཡག་པོ་འདུག་ལབ་དུས་སྒང་ལ་ཡག་པོ་ཕན་ཐོགས་ན་བསམ་ནི་རེད་བ། གང་ག་ཕན་ཐོགས་ན་བསམ་ནི་རེད་མ་གཏོགས་ང་ཚོ་སྡུག་ག་ཅིག་བྱེད་དགོས་ལབ་ནི་བྱེད་ཀྱི་ཡོད་མ་རེད་བ། ཕན་ཐོགས་ན་བསམ་ནས་ཨ་ནི་དེ་འདྲས་ཅིག་དམག་མི་གི་བེ་ཊ་ལི་ཡན་འདྲ་བོ་ཅིག་བཟོས་ན་ནི་ཡག་པོ་འདུག་ལབ་དུས་སྒང་ལ། ཨ་མི་ཡོད་རེད་པས་ལབ་དུས་སྒང་ལ། ཨ་ནི་མི་ཡོད་རེད་པས་ལབ་ནས་སྐད་ཆ་དྲིས་དུས་སྒང་ལ་ཚང་མ་གིས་ང་ཡོད་ང་ཡོད་ལབ་ནས་སླེབས་ཡོད་ཙང་། ཨ་ནི་དེ་ལས་བྱས་ནས་ཀྲུ་ཀྲུ་དམག་མི་དེ་འདུག་བྱུང་རྒྱུ་རེད་དོ། ང་ཚོ་བོད་པའི་གི་དམག་མི་དེ་ཚོ། ད་དམག་མི་ཡིན་ཚར་བ་རྗེས་ལ་ག་པར་འགྲོ་ནས་ཐོབ་ཐང་རྐྱང་རྐྱང་ཟ་ནས་འགྲེལ་ལོག་རྒྱག་ནས་ཉར་བསྡད་ད་མ་རེད་བ། རྒྱ་གར་ཡུལ་ལ་སླེབས་ཚར་དུས་སྒང་ལ། རོ་ཊི་ཟ་བ་ནང་བཞིན་དཱལ་བྷ་ཟ་བ་ནང་བཞིན་ཕག་ཚག་ཏི་ཟེར་ལོག་དགོས་ཀྱི་རེད་བ། ཨ་ནི་མི་དང་མི་རེད། ཨ་ནི་སྐྱེ་བའི་རྗེས་ལ་ཤི་རྒྱུ་ནི་ག་འདྲས་ཡིན་ནའི་རེད་དེ། ཨ་ནི་བེད་སྤྱོད་ཡག་པོ་འགྲོ་གི་ཡིན་པས་སྡུག་ཅག་འགྲོ་གི་ཡིན་པས་དེ་སོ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 ་ཡས་ལྟ་རྒྱུ་རེད་བ། དེ་གང་ག་རྒྱལ་བ་རིན་པོ་ཆེ་སྒང་ལ་ཡར་ལ་ཚུགས་ཀ་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད་ཁྱེད་ཚོ། དེ་འདྲས་ཡིན་པ་ཡིན་ན། རྡ་རམ་ས་ལ་ལ་བླ་མ་བཀྲོངས་ནས་གྲི་16་རྒྱབ་རྒྱུ་དེ་དེ་གའི་ངན་པ་དེ་གང་ག་ཁྱོད་རང་ཚོ་གི་མིང་ཁྱེད་རང་ཚོ་གི་དཔྲལ་ཀོ་སྒང་ལ་འཁྱེར་འགྲོ་དགོས་གོ་ཧ་གོ་གི་ཡོད་ན། བོད་ནང་ལོགས་ལ་མི་ག་ཚོད་མང་པོ་མེ་སྲོག་ལོག་སོང་། རང་སྲོག་ལོག་སོང་། མི་ག་ཚོད་འཕྲོ་བརླག་འགྲོ་སོང་། དེ་གང་ག་ཁྱོད་ཚོ་རང་བཙན་ལ་ནི་རྩོད་འགྲོ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་གི་ལག་པ་ལ་ཁྲག་འབྱར་བསྡད་ཡོད་རེད་ལབ་དགོས་རྒྱུ་མཚན་འོ་དེ་རེད། མ་གཏོགས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ལྟ་བ་གི་སྒང་ནས་ཚང་མ་ལ་བྱམས་དང་སྙིང་རྗེ་ལབ་ནི་སྔོན་མ་ནས་གསུངས་འདུག་བ། དེ་འདྲའི་སྙིང་རྗེ་གསུང་གི་གསུང་གི་ལ་ད་དུང་ཡིན་ནའི་བསྡད་མ་ཚུགས་ནས་ང་རང་ཚོ་གི་མི་དེ་ཚོ་རྒྱལ་བ་རིན་པོ་ཆེ་ལ་ལས་ཞེ་པོ་ཅིག་འཇོན་གྱི་ཡོད་མདོག་མདོག་བྱས་ནས། ཨ་ནི་རང་བཙན་ང་འཁྱེར་ནས་ཡོང་གི་ཡིན་ལབ་མཁན་དེ་ཚ་བ་རིག་འཛིན་དེ་ཁོ་ཟིན་ནས་ཁོ་ལ་སྐད་ཆ་བཤད་དགོས་རེད། ཁོ་ལ་བཀར་དགོས་རེད། ཁོ་ཨ་འདྲ་འདུག་ཨ། ཁོ་དང་ཁོ་འདྲ་བོ་གཞོན་ནུ་གི་ཚོགས་པ་དེ་ཚོ་ལ་བཀར་དགོས་རེད། མ་གཏོགས་ཚང་མ་རྒྱལ་བ་རིན་པོ་ཆེ་ལ་ལབ་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་བ་སྐུ་ཕྲེང་14ཡོད་རེད། ཡང་རྒྱལ་བ་སྐུ་ཕྲེང་14གི་རྗེས་ལ་15ག་བ་དང་ག་བ་ལ་བྱུང་པ་ཡིན་ན། ང་ཚོ་བཙན་བྱོལ་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་ག་རེ་གསུངས་པ་དེ་ད་ག་རང་ལ་ང་ཚོ་ཤར་བསྐྱོད་བྱས་ནས་འགྲོ་གི་རེད་མ་གཏོགས། ཁྱོད་རང་ཚོ་གིས་ག་རེ་བསམ་བསམ་ག་རེ་དྲན་དྲན་ག་རེ་བཤད་བཤད་ཡོད་མ་རེད་ད། ཁྱོད་རང་ཚོ་ལ་ཡོད་པའི་རིང་ལ་རྒྱལ་བ་སྐུ་ཕྲེང་ལ་14ལ་ཁྱེད་རང་ཚོ་གིས་གུས་བརྩི་མི་འདུག་མཚན་སྨད་ཞུ། སྡུག་རུས་ངན་ཚད་བཤད་བྱས་ཚར་བའི་རྗེས་ལ་ཁྱོད་ཚོ་རྒྱལ་བ་སྐུ་ཕྲེང་15སྒང་ཇུས་གཏོགས་རྩ་བ་ཉིད་ནས་ཡོད་མ་རེད་ལབ་ནས། ཧ་གོ་སོང་ཨ། དོལ་རྒྱལ་སྒང་ལ་ཡིན་པ་ཡིན་ན། ཧ་ལས་ན། དུས་རབས་16་17གྱི་དུས་རབས་16ལ་ནི་ཁོ་རང་མི་རང་ཡིན་པའི་སྐད་ཆ་རེད་ཤག་ཁོ་ཤི་ནས་ཨ་ནི་རྗེས་ལ་ཁོ་གི་རྣམ་ཤེས་རེད་ག་རེ་འདི་ལ། དེ་འདྲེ་ལ་འགྱུར་འགྱུར་རེད་འདུག་ཨ། དེ་ཉེ་ཆར་རེད། ཐག་རིང་པོ་མ་རེད་ད། ཉེ་ཆར་རེད། དེ་ཡིན་དུས་གང་ལ་རྒྱལ་བ་རིན་པོ་ཆེ་གིས་དེ་གསུངས་ཡོད་རེད། ང་ཚོ་ཏན་ཏར་མན་ཏར་ཡན་ཏར་གང་ག་བྱེད་མ་བྱས་ནི། སངས་རྒྱས་ཀྱི་ལམ་སྟོན་སྒང་ལ་བྱམས་སྙིང་རྗེ་འདི་སྒང་ལ་རང་ཤར་བསྐྱོད་བྱས་ན་དེ་ལས་ལྷག་ག་མི་འདུག་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ག་ཅི་ལབ་ན་ཏན་ཏར་མན་ཏར་ཡན་ཏར་བྱེད་མཁན་དེ་ཚོ་བླ་མ་ཁག་ཅིག་གིས་བྱས་པ་ཡིན་ན་ཁོ་རང་ཚོ་ལ་རྟོགས་པ་ཡོད་ན་བྱེད་ཀྱི་རེད། རྟོགས་པ་མེད་ན་དེ་ཚོ་བྱས་ནས་ཁོ་རང་ཚོ་ལ་གནོད་ཀྱི་རེད། ཁོ་རང་ཚོ་ལ་གནོད་པ་མ་ཟད་ཁོ་རང་ཚོ་གི་གཡས་གཡོན་ལ་ཡོད་མཁན་དེ་ཚོ་ལ་གནོད་ཀྱི་རེད། དེ་བྱས་ནས་བཀྲ་ཤིས་དོན་གྲུབ་ཁྱོད་དང་ཁྱོད་འདྲ་བོ་དེ་ཚོ་དང་ཁྱོད་མཉམ་དུ་དགེ་བཤེས་ཤིག་འདུག་ཨ། ཁོ་རང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་གིས་ཀོན་ཊོལ་བྱེད་ཐུབ་ཀྱི་རེད་པས། བྱེད་ཐུབ་ཀྱི་མ་རེད། གཡོ་བསྐུལ་ཐུབ་ཀྱི་རེད་པས། བསྐུལ་ཐུབ་ཀྱི་མ་རེད། འདི་ཡིན་དུས་གང་ལ་དེ་འདྲའི་འདྲ་བོ་བདག་པོ་རྒྱག་མ་འོང་ན་ཡག་པོ་འདུག་ད་རིང་། དེ་བྱས་ནས་སྐབས་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་གསུངས་སོང་། དེ་ཁོ་དོལ་རྒྱལ་འདི་གིས་དགྲ་བྱེད་ཀྱི་རེད་ལབ་ནས་ཞེད་སྣང་བྱེད་དགོས་མ་རེད། ཡ་ལ་དེ་ང་སྒང་བཅུག་བཞག་ན་འགྲིག་གི་རེད་ལབ་ནས་ཁོ་རང་གིས་གསུངས་ཡོད་རེད། དེ་དུས་སྒང་ལ་མི་མང་པོ་ཅིག་གིས་བཞག་པ་རེད། ང་ཚོ་ཤི་ལོང་ལ་ངའི་མིག་མཐོང་ས་ལ་ང་རང་ཨ་མདའ་སུའི་ཊི་མོམ་ལབ་ནས་ཡོད་རེད། ཁོ་མོ་རང་གིས་ནས་བཞག་པ་རེད། ལྷ་སའི་ཨ་ཅག་རེད། བཞག་པ་རེད་མོ་རང་གིས་ནས། དེ་འདྲའི་གང་ག་ཡིན་ཚར་བའི་རྗེས་ལ་ད་འདོད་ཡིན་ནས་ད་རིང་ཁྱོད་རང་ཚོ་འགྲོ་ནས་སྐད་ཆ་གང་བྱུང་མང་བྱུང་དེ་ཚོ་བཤད་ནས་རྙོག་དྲ་འདྲ་བོ་བཤད་བྱས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁྱོད་རང་ཚོ་གི་བརྙས་བཙགས་སོང་། ད་འདི་ལོ་གཉིས་གསུམ་དེ་ནང་ལ་ཁྱོད་ཚོ་འཇམ་སིང་ངེ་ཅེས་འགྲོ་མ་སོང་། སྐྱག་རྫུན་མ་བཤད། ཁྱེད་རང་ཚོ་སོ་སོ་གི་བི་ཌི་ཡོ་ལྟ། ད་རིང་རྒྱལ་བ་རིན་པོ་ཆེ་གིས་གལ་སྲིད་གསུངས་ཡོད་པ་ཡིན་ན་རེད། གསུངས་པ་དེ་གསུང་དགོས་ཡ་ཅིག་ཆགས་དགོས་ཡ་དེ་ག་རེ་བྱས་ནས་རེད་ལབ་པ་ཡིན་ན། དགུང་ལོ་90ལ་ཟིན་པ་ཡིན་ནའི་ད་རེས་ཡིན་ནའི་ཡང་སྐད་ཆ་ལ་འགྱུར་བ་རྩ་བ་ཉིད་ནས་མེད་དོ། སྔོན་མ་གསུངས་པ་དེ་ད་ག་རང་ཡིན་ད་ལབ་ནས་ཀོན་ཕོར་མེ་ཤན་རེད་ད་འདོད་ཡིན་ནའི། སྤྱི་ཚོགས་ནང་ལ་དེ་དང་དེ་འདྲ་བོ་སྐད་ཆ་གླེང་མོལ་དེ་སླེབས་ཀྱི་ཡོད་ཡིན་ཙང་དེ་ལ་ད་འདོད་ཡིན་ནའི་ཀོན་ཕོར་མེ་ཤན་གནང་དགོས་རྒྱལ་བ་རིན་པོ་ཆེ་གིས། ད་རིང་ལ་ཡིན་ནའི་སྐད་ཆ་སྔོན་མ་ལབ་རྒྱུ་དེ་ད་ག་རང་ཡིན། དེ་རྒྱ་ཆེ་ས་ག་བ་ནས་བལྟས་ནས་ཏག་ཏག་བསྡད་ཀྱི་མི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ངོས་ལེན་བྱེད་མཁན་དང་ཆོས་ལ་ག་ས་རྗེས་འཇུག་དེ་ཚོ་ཧི་མ་ལ་ཡ་རི་རྒྱུད་ནས་བྱས་ནས་ཆ་ཚང་ཡིན་ལབ་དུས་སྒང་ལ་རྒྱ་ཆེ་ས་ཅིག་ལ་ལྟ་དགོས་ཀྱི་ཡོད་རེད། འདི་སྤ་ར་སྒང་གི་བོད་པ་ག་ཡི་ཁུ་ཅིག་མ་རེད་ལབ་དེ་རྟག་པར་རེ་ཞིག་ངས་ལབ་ཡ་དེ་ད་ག་རང་རེད། ཆུང་ཆུང་ཅིག་ལ་བལྟ་ནས་ཆེན་པོ་ཅིག་ཤོར་བ་ཡིན་ན་ཕངས་རོགས་རེད་བ་ལབ་ནས། དེ་ད་ལྟ་ཡིན་ནའི་ཁྱོད་རང་ཚོ་དེ་གྲོས་ཚོགས་ནང་ལོགས་ལ་གུ་རི་གེང་དེ་ཚོ་ཆོས་བརྒྱུད་ལྔ་གི་བདག་པོ་དོན་ག་བྱེད་ག་བྱས་པ་རེད་མ་གཏོགས་ཌྲ་མ་རེད་ཌྲ་མ། དེ་གང་ག་འཁྲབ་སྟོན་རེད། དེ་གང་ག་རྒྱལ་བ་རིན་པོ་ཆེ་ལགས་ལ་ངོ་ལོག་རྒྱག་ཡ་གི་འཁྲབ་སྟོན་རེད་ད་དེ་ཚོ་གུ་རི་གེང་དེ་ཚོ། ཆོས་གོས་སྤྱི་འཐུས་རྩ་བ་ཉིད་ནས་དགོས་ཡ་མི་འདུག་ལབ་ཡ་དེ་འདི་རེད། ཨ་ནི་ཁྱོད་རང་ཚོ་སོ་སོ་གི་ཁ་ནས་སྟོན་གི་འདུག་བ། རྒྱལ་བ་སྐུ་ཕྲེང་14ངོས་འཛིན་གནང་མཁན་རྒྱལ་པོ་རྭ་སྒྲེང་རེད། རྒྱལ་པོ་རྭ་སྒྲེང་དགེ་ལུགས་རེད། དགེ་ལུགས་ཡིན་པ་ཡིན་ན་དགེ་ལུགས་ནང་ལོགས་ལ་ཁྱོད་ཚོ་དོལ་རྒྱལ་ངོས་ལེན་བྱེད་ཀྱི་མི་འདུག་བ། རྒྱལ་བ་སྐུ་ཕྲེང་13གྱིས་དེ་གི་ལུང་དང་དེ་ཚོ་གནང་དགོས་ཀྱི་མེད་ལབ་ནས་བཀག་འདུག་བ། བཀག་གི་བཀག་གི་ལ་དེ་བྱས་ནི། དོལ་རྒྱལ་གྱི་སྐད་ས་མཐོ་པོ་ངོ་ནས་བཤད་དགོས་ཡ་གི་སྐད་ཆ་དེ་དེ་ལ་ཐུག་འདུག་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། རྒྱལ་པོ་རྭ་སྒྲེང་ག་འདྲས་སོང་བ་རེད། ཕོ་བྲང་ནང་ལོགས་ལ་རྒྱལ་པོ་རྭ་སྒྲེང་དང་། ད་ཁྱེད་རང་ཚོ་ལབ་ཀྱི་འདུག་ལབ་ཀྱི་འདུག་ཨ་དེ། ཕ་བོ་ག་ག་རེ་ཅིག་ལབ་ཀྱི་འདུག་ཨ། ག་རེ་ཅིག་ནས་རྩད་ཤོར་བ་རེད། དེ་ཚོ་གང་ག་གང་ལ་བལྟ་ན། དེ་དོལ་རྒྱལ་གྱིས་བྱེད་ནི་རེད་བ། དོལ་རྒྱལ་འདྲ་བོ་དེ་སྤང་ཁ་ལ་ཉལ་ཡོད་ཙང་རེད་བ། གཅིག་གིས་གསོད་བསྡད་ཀྱི་ཡོད་རེད་ནག་ཁུང་ནང་ལོགས་ལ། དེ་འདྲས་བྱས་ཡིན་ཙང་། ཨ་ནི་དཔལ་ལྡན་ལྷ་མོ་གིས་མཁྱེན་རོགས། སྲུང་མ་གིས་མཁྱེན་རོགས། དེ་འདྲས་གང་ག་ཡིན་དུས་གང་ལ། ཁྱེད་རང་ཚོ་ད་དུང་ཡིན་ནའི་ཡང་ཅིག་སྤྱི་ཚོགས་ནང་ལོགས་ལ་དོན་ནས་ཅིག་བཤད་བསྡད་ན་ཁྱོད་རང་ཚོ་གི་སྤུ་གུ་གིས་ཁྱོད་རང་ཚོ་ལ་གད་མོ་ཤོར་གི་རེད། སྔ་ཕྱི་ཅིག་རེད། ཁྱོད་རང་ཚོ་གི་སྤུ་གུ་ཁྱོད་རང་ཚོ་ལ་གད་མོ་ཤོར་གི་རེད། ཁྱོད་རང་ཚོ་སེམས་པ་ལ་སྔོན་མ་གི་བཤད་རྒྱུ། དེབ་ཞེ་པོ་ཅིག་བྲིས་འདུག་ལབ་ནས་དེ་གཅིག་པུ་ཀློག་གི་མ་རེད་ད། ཁྱོད་རང་ཚོ་གི་སྐད་ཆ་ཁྱོད་རང་ཚོ་གི་ག་རེ་ཀློག་བཞག་གི་དེ་ཁྱོད་རང་ཚོ་གི་ཁ་ནས་ཉན་རྒྱུ་རེད། ཁོ་རང་ཚོ་གི་མིག་གིས་མཐོང་གི་ཡོད་རེད། འཛམ་བུ་གླིང་རྐང་བཙུགས་ནས་བོད་ནང་ལོགས་ནས་མར་ཕྱི་ལོགས་ལ་སླེབས་ནས་རྐྱེན་ངན་གྲོགས་ལ་བསྒྱུར་དགོས་ཀྱི་འདུག་ལབ་དེ་རྒྱལ་བ་རིན་པོ་ཆེ་གི་ཚིག་རེ་རེ་གཉིས་གཉིས་ལ་གོ་བ་གཏིང་ཟབ་པོ་དང་རྒྱ་ཆེན་པོ་ཡོད་རེད་ད། ཧ་གོ་གི་ཡོད་ན། བོད་ནང་ལོགས་ནས་ཕྱི་ལོགས་ལ་ཡོང་ནས་གང་ག་ཧ་གོ་ནས་འཛམ་བུ་གླིང་མཐོང་ནས་གནས་སྟངས་འགོ་ཚུགས་ཡོང་དུས་གང་ལ་ང་ཚོ་སྤྱི་ཚོགས་འདི་ནང་ལོགས་ལ་གོ་བ་ཆེན་པོ་ཅིག་གོ་གི་ཡོད་རེད། ང་ཚོ་ད་ལྟ་བར་དུ་ནག་ཁུང་ནང་ལ་བསྡད་བཞག་ལབ་ནས་གཞི་ནས་ཧ་གོ་གི་ཡོད་རེད། དེ་འདྲ་བོ་ཁྱེད་རང་ཚོ་གི་སྤུ་གུ་དེ་ཚོ་ཡིན་པ་ཡིན་ནའི་ད་རིང་གི་ཉིན་མོ་ལ་ཕྱི་རྒྱལ་ཡོ་རོབ་ཁ་ལ་སྐྱེས་ཚར་དུས་གང་ལ། རྒྱ་གར་གྱི་དབུ་མའི་ལམ་གྱི་གོ་བ་གོ་གི་ཡོད་རེད། ཨིན་ཇི་གི་གོ་གི་ཡོད་རེད། མི་རིགས་གཞན་པ་གི་གོ་གི་ཡོད་རེད། ང་རང་ཚོ་གི་བོད་པའི་སྤུ་གུ་གི་མ་གོ་ཡ་ད་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་ད་སྦ་ར་ཁང་གི་མི་ཡིན་པ། འཛམ་བུ་གླིང་ནང་ལ་མི་རིགས་དེ་འདྲས་མང་པོ་ཡོད་རེད། དེ་གང་ག་གི་དབུ་མའི་ལམ་གྱི་ལྟ་བ་འགོ་ཚུགས་ཀྱི་ཡོད་རེད། སྐད་ཆ་དང་སྐད་ཆ་ལ་དགའ་སྡུག་རྒྱབ་མ་རྒྱབ་རེད་མ་གཏོགས། མི་མང་ཆེ་བ་ཅིག་གིས་དབུ་མ་གི་ལྟ་བ་སྒང་ལ་རང་འགྲོ་གི་ཡོད་རེད། དབུ་མ་གི་ལྟ་བ་སྒང་ལ་རང་ངོས་ལེན་བྱེད་ཀྱི་ཡོད་རེད། སྐད་ཆ་ག་བ་དང་ག་བ་སླེབས་སོང་ནས། དེ་འདྲས་ཡིན་གྱི་ཡིན་གྱི་ལ། ཁྱེད་རང་ཚོ་གི་སྤུ་གུ་དེ་ཚོ་གི་ཕྱོགས་རིས་དང་དཔུང་རིས་དང་ཁྱེར་ནས་ཆུང་ཆུང་ཅིག་ལ་འཁོན་འཛིན་ཁྱེར་ནས་བསྡད་ཀྱི་རེད་བསམ་ན། I don't think so. དེ་བྱས་ནས་ཁྱེད་རང་ཚོ་ཞབས་འདྲེན་ཞུ་རོགས་རེད། ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་རོགས་རེད། ང་ཡིན་ནའི་ཁྱེད་རང་ཚོ་ལ་ལན་ཅིག་ད་རྒྱག་དགོས་ཡ་ད་མི་འདུག་དེ་ཡིན་ན་ཡང་། ཡང་མ་གོ་མཁན་ཁ་ཤས་ཅིག་ཡོད་ཡིན་ན་ཅིག་གོ་རོགས་བྱས་ན་བསམ་ཡ་འདྲ་བོ་ད། ཨ་ནི་ཡང་ཁྱོད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ནའི་ང་ཚོ་གི་ག་རེ་བཤད་བཤད་རེད་ཤག་ང་ཚོ་ལ་བཤད་མཁན་མི་འདུག་བསམ་ན་ཡ་ང་ཡ་ཡོད་ད་ལབ་ནས་ཨ་ནི་བཤད་གི་ཁ་ཅིག་ཡིན་ལབ་ནས་དོན་པ་ཡིན་མ་གཏོགས་གཞན་ལན་རྒྱག་དགོས་ཡ་ཁོ་རང་མ་རེད་ཁྱེད་ཚོ་ལ། དེ་ཡིན་ཚོ་སྐད་ཆ་བཤད་དགོས་ཡ་མ་རེད། འགོ་ཚུགས་མཁན་གི་འགོ་ཚུགས་འགྲོ་གི་ཡོད་རེད། སྐད་ཆ་ད་ག་རང་རེད། ཨོ་དེ་འདྲས་ཅིག་ཡིན་དུས་གང་ལ། ཨ་ནི་ཁྱེད་རང་ཚོ་དངོས་གནས་དཀྲུག་ཤིང་རྒྱག་གི་འདུག་ད་ལྟ་བར་དུ་རྒྱ་མི་གི་རྒྱུག་ཁྱི་འདུག་རྒྱ་མི་གི་སོ་པ་འདུག་ལབ་དུས་གང་ལ། རྒྱ་མི་གི་རྒྱུག་ཁྱི་དང་སོ་པ་དང་གང་ག་ཁྱེད་རང་ཚོ་འདུག་སེ་ཐོན་ཡོང་གི་འདུག་སྐབས་རེ་སྐབས་རེ་རང་བཙན་ཁ་ལ་འཁྱེར་ནས་རྒྱུག་ཡོང་གི་འདུག་སྐབས་རེ་སྐབས་རེ་ཉམས་པ་དེ་ཡར་སླར་གསོ་བྱེད་ཀྱི་ལབ་ཀྱི་འདུག་ད་ཉམས་པ་དེ་ག་རེ་སླར་གསོ་བྱེད་ཀྱི་རེད་ལབ་དེ་དོལ་རྒྱལ་རེད་འདུག་ཨ། ཉམས་པ་སླར་གསོ་བྱེད་ཡ་དེ་དོལ་རྒྱལ་རེད་འདུག་ཨ། ཨ་ནི་ཁྱེད་ཚོ་འདི་འདྲས་རང་བྱས་པ་ཡིན་ན། ཨ་ནི། མཐའ་མ་བོད་དེ་རྒྱ་ཡི་འོག་ལ་ཤོར་ལབ་ནས་གུ་རུ་རིན་པོ་ཆེ་གི་ལུང་བསྟན་ཡོད་རེད། ཡོད་པ་ནང་བཞིན་འདི་ཁྱེད་རང་ཚོ་གི་འབད་བརྩོན་བྱེད་ཀྱི་འདུག་ཨ། དེ། གུ་རུ་རིན་པོ་ཆེ་གི་ལུང་བསྟན་ནང་ལ་ག་རེ་ག་རེ་གསུངས་བསྡད་པ་དེ་སྒང་ལ་ཏག་ཏག་ཁྱེད་རང་ཚོ་གི་ཨུལ་ཊ་ཨུལ་ཊ་བྱས་ནས་འགྲོ་གི་འདུག་ཨ། སོ་སོ་གི་བླ་མ་ལ་ཨ་ནི་དད་པ་དང་དམ་ཚིག་མེད་དུས་སྒང་ལ། ཨ་ནི་རྙིང་མ་ཡིན་ནའི་རྙིང་མའི་གི་བླ་མ་དེ་ཚོ་ཡ་དང་རྙིང་མའི་གི་སྤྲུལ་སྐུ་དེ་ཚོ་ཡ་ད་དམ་ཉམས་ཆགས་ནས་ཨ་ནི་སྐུ་འདྲ་ལ་རྐང་པ་བཞག་དགོས་ཀྱི་འདུག་བླ་མ་ལ་མཚན་སྨད་ཞུ་དགོས་ཀྱི་འདུག་མིང་ཆད་བྱེད་དགོས་ཀྱི་འདུག་སོ་སོ་གི་ཆབ་སྲིད་ལ་གནོད་པ་བྱེད་དགོས་ཀྱི་འདུག་ང་རྒྱལ་དང་རང་དོན་རང་དོན་དང་ང་རྒྱལ་རྐྱང་རྐྱང་རེད་ད། ཐ་མ་ཐ་ཤུལ་ལ་དེ་གང་ག་སུས་ཀྱི་རྒྱུ་རེད་ལབ་ན། དོལ་རྒྱལ་གྱི་རྒྱུ་རེད། ཧ་གོ་གི་ཡོད་ན། ཆགས་སྡང་གཏི་མུག་ལབ་ཀྱི་འདུག་ཨ། དེ་གང་ག་དོལ་རྒྱལ་གྱི་རྒྱུ་རེད། ཨོ་དེ་ཡིན་དུས་གང་ལ་རྣམ་དཔྱོད་དེ་ནི་སྟོན་ཚར། དེ་ཚོ་གང་ག་ཁྱོད་ཚོ་གཅིག་རེད། ཨོ་བཤད་མ་ཤེས་ཡོད་མ་རེད། ཧ་གོ་སོང་ཨ། ཁྱོད་ཚོ་གང་ག་གཅིག་རེད། ད་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་བོད་མི་མང་དེ་ཚོ་ད་འདོད་ཡིན་ན་ཡང་ག་ལབ་དགོས་རེད། ཚོགས་པ་ཚོགས་གཙོ་དང་མགོ་སྒང་ལ་བསྡད་མཁན་དེ་ཚོ་ད་འདོད་ཡིན་ནའི་ཞེ་པོ་ཅིག་སྤྱང་པོ་ཡིན་མདོག་མདོག་གནས་སྐབས་རིང་ང་འགྲིག་འགྲོ་གི་འདུག་བསམ་ན་འདི་འགྲིག་གི་ཡོད་མ་རེད་ད། རྐང་བཙུགས་ནས་ང་ཡིན་ནའི་མུ་མཐུད་ནས་བཤད་བསྡད་དེ་ང་ག་རེ་ཡིན་ལབ་པ་ཡིན་ན། རྒྱལ་བ་སྐུ་ཕྲེང་14་ཡོད་རིང་ལ་ང་ཚོ་འདི་དགག་བཞག་གཏམ་གྱི་ཐོག་ཐག་གི་དེབ་དེ་ནུས་མེད་ལ་བཏང་དགོས་འདུག་དགོངས་དག་ཞུ་དགོས་ཀྱི་འདུག་ནུས་མེད་ལ་བཏང་དགོས་ཀྱི་འདུག་དགོངས་དག་ག་རེ་བྱས་ནས་ཞུ་དགོས་ཀྱི་འདུག་ལབ་ན། དངོས་གནས་འདི་ཧ་ལས་པའི་གི་ང་ཚོ་དངོས་གནས་དཀའ་ལས་རྒྱབ་འགན་འཁུར་བྱས་ནས་འགྲོ་བསྡད་མཁན་དེ་ལ་ང་ཚོ་གི་དེ་འདྲའི་གི་སྡུག་པོ་བཏང་ཡ་དེ་ང་ཚོ་ཧ་ལས་པའི་གི་ཚབས་ཆེན་པོ་རེད། དེ་བྱས་ནས་མཐོལ་ལོ་བཤགས་ལབ་ནས་ང་ཚོ་གི་དགོངས་དག་ཅིག་ཞུ་དགོས་ཀྱི་འདུག་ནུས་མེད་ལ་བཏང་དགོས་ཀྱི་འདུག་ག་རེ་བྱས་ནས་ལབ་ན་དེ་ང་ཚོ་མ་འོངས་པ་གི་སོན་རྩ་ལ་ཕན་ཐོགས་ས་རེད། དེ་ནུས་མེད་ལ་བཏང་ཚར་ན་དེ་གི་གླེང་སློང་ཁོ་རང་ཡོང་གི་མ་རེད། སྐད་ཆ་ཁོ་རང་ཡོང་གི་མ་རེད། སྐད་ཆ་མེད་པ་ཡིན་ན་དེ་དང་དེ་འདྲ་བོ་བཤད་ནས་འགྲོ་བསྡད་མཁན་ཡོང་གི་མ་རེད། ང་ཚོ་གང་ག་བོད་པ་གཅིག་ལ། བོད་པའི་གཅིག་གི་བོད་པ་ཐ་སྙད་འདི་གི་འོག་ལ་ཚང་མ་འདུས་ནས་མཉམ་དུ་འགྲོ་བཞག་དུས་སྒང་ལ་ནང་པ་སངས་རྒྱས་ཀྱི་ག་རེ་ཟ་རྗེས་འཇུག་བྱས་ནས་འགྲོ་ཡ་རེད། གྲྭ་ཆས་དམར་མོ་དང་ན་བཟའ་དམར་མོ་དེ་ལ་ང་ཚོ་གི་གུས་བརྩི་བྱས་ནས་འགྲོ་ཡ་རེད་མ་གཏོགས། བཀའ་བརྒྱུད་རྙིང་མ་ས་སྐྱ་དགེ་ལུགས་ལབ་དེ་ཁོ་རང་ཚོ་དགོན་པ་ཁག་གི་ཁོ་རང་ཚོ་རེད་མ་གཏོགས། དེ་གི་ང་ཚོ་མི་མང་ལ་ཁྱད་པར་བཟོ་གི་མ་རེད་བསམ་གྱི་འདུག་ཧ་གོ་སོང་ཨ། དེ་གི་ང་ཚོ་མི་མང་ལ་ཨོ་ཝར་ཨོལ་ཁྱད་པར་བཟོ་གི་མ་རེད། དེ་ཁོ་རང་ཚོ་ནང་ལོགས་ལ་འགྲོ་བ་ཡིན་ན། ཨོ་འདི་དགེ་ལུགས་སེག་དང་རྙིང་མ་སེག་དང་བཀའ་བརྒྱུད་སེག་དང་ས་སྐྱ་སེག་དང་བོན་པོ་སེག་ལ་ནང་གི་རེད་མ་གཏོགས། དེ་ག་རེ་ཟ་ཨོ་ཝར་ཨོལ་ནང་པ་གི་ཆོས་བྱས་ཚར་བའི་རྗེས་ལ་ང་ཚོ་འདི་ཡོང་གི་མ་རེད། ད་ཡང་དེ་ཚོ་ནང་ལོགས་ལ་ནང་ཁོག་ནང་ལོགས་ལ་སོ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 ་གི་སྲུང་མ་ཡིན་ལབ་ནས་ཨ་ནི་བད་ཁོ་རང་འདྲ་མ་འདྲ་ཅིག་བཟོས་སྡོད་ཀྱི་ཡོད་ན། སོ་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 གི་དམ་ལ་བཏགས་ཐུབ་ཀྱི་འདུག་སོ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 ་གི་གཡོག་བཀོལ་ཐུབ་ཀྱི་འདུག་སོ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 ་གི་རིག་པ་བསྒྲིམས་ནས་དེ་དཔྱད་པ་བྱེད་ཐུབ་ཀྱི་འདུག་བསམ་ན་བྱས་པ་རེད། ཀོན་ཊོལ་བྱེད་ཐུབ་ཀྱི་འདུག་བསམ་ན་བྱས་པ་རེད་མ་གཏོགས། མ་བྱེད་དགུ་བྱེད་བྱས་དྲགས་ན་ཨ་ནི་འགན་དེ་སོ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 ་འཁྱེར་རྒྱུ་རེད། ད་ག་རང་རེད་མ་གཏོགས། ཞེས་འདི་གང་ག་རྒྱལ་བ་རིན་པོ་ཆེ་ལགས་ལ་མཛུབ་གུ་བཙུགས་ག་སླེབས་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་སྔ་མ་ནས་གསུངས་ཚར་བ་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་Four Noble Truth དེ་སྒང་ལ་ཏག་ཏག་འགྲོ་བཞག་ན་འགྲིག་གི་འདུག་ང་ཚོ་གཞན་པ་ཏན་ཏར་མན་ཏར་ཡན་ཏར་ཞེ་དྲག་དགོས་ཀྱི་མི་འདུག་ལབ་སྔ་མ་ནས་གསུངས་ཚར་བ་རེད། ད་འདི་དོལ་རྒྱལ་ལབ་མཁན་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་ཕྱོགས་གཅིག་ནས་ལྟ་ན་ཏན་ཏར་ནག་པོ་འདི་རེད་བ། ཏན་ཏར་ནག་པོ་འདི་རེད་བ། ང་ཚོ་ལ་ཡོད་རེད། རྙིང་མ་ནང་ལོགས་ལ་ཡོད་རེད། ཡན་ཏར་ཏན་ཏར་ཡན་ཏར་འདི་འདྲ་ཡོད་རེད། ཡོད་པ་འདི་ནང་ལོགས་ལ་ཡག་སྡུག་ཡོད་རེད། ཡག་སྡུག་ཡོད་རེད་དེ། ཡིན་ནའི་གསོད་མཁན་ཁ་ཅིག་གིས་གསོད་ཀྱི་ཡོད་པ་ཡིན་ན་ཡང་། ཁོ་རང་ཚོ་གི་སོ་སོ་གི་སྒང་ལ་གསོད་ཀྱི་རེད་མ་གཏོགས་དེ་གང་ག་ལབ་འགྲོ་གི་ཡོད་མ་རེད། དེའི་རྗེས་ནས་ཁ་སང་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ལབ་ཀྱི་འདུག་བ། ང་ཚོ་གསང་སྔགས་དང་གཟུངས་སྔགས་དང་དེ་ཚོ་གང་ག་ནོར་མ་ལའིཛ་བྱེད་རྒྱུ་མི་འདུག་རེད་བ། དེ་ཚོ་ནོར་མ་ལའིཛ་བྱེད་ཆོག་གི་ཡོད་མ་རེད། དེ་བྱས་ནས་ས་གི་ས་བདག་དེ་ཚོ་ཡང་ལ་དྭགས་དེ་ནས་ཕར་ཡང་ས་གི་ས་བདག་ཡོད་རེད་ལབ་ཀྱི་འདུག་བ། སོ་སོ་ཡག་པོ་ཅིག་མེད། ཀུན་སློང་ཡག་པོ་ཅིག་མེད་བྱས་པ་ཡིན་ན་དེ་ཚོ་གས་ཡར་འགྲོ་དུས་སྒང་ལ་མར་འགྲོ་དུས་སྒང་ལ་དེ་ཚོ་གས་ཁྱེད་རང་ལ་ཟུག་པ་ཡིན་ན་ཁྱོད་རང་ཡང་སྨྱོ་ལ་ལ་ཆགས་ཀྱི་ཡོད་རེད་ད། ཨ་ནི་ཁྱེད་རང་ཚོ་སྨྱོ་ལ་ལ་ཆགས་ཀྱི་འདུག་དང་མི་འདུག་ད་མཐོང་གི་འདུག་ཨ། དོན་ནི་ག་རེ་ཤེས་ག་རེ་མ་ཤེས་ཁྱེད་རང་ཚོ་གི་བི་ཌིའོ་དེ་ཁྱེད་རང་ཚོ་སོ་སོ་གཅིག་ཉན་དང་འཇོག་ཚར་ཅིག་འདུག་ཡིན་ནའི་ང་ད་བད་ཁོ་ར་བཤད་ཡག་གི་གོ་སྐབས་རང་ཟིན་ནས་བཤད་པ་ཡིན་ད། ད་ག་རང་ཡིན་སྐད་ཆ། བཤད་ཡག་གི་གོ་སྐབས་རང་ཟིན་ནས་བཤད་པ་ཡིན། ཕྱོགས་གཅིག་ནས་ནི་ཁྱོད་རང་ཚོ་གི་བུ་མོ་ལོ་ཆུང་བ་གཅིག་གིས་ང་ལ་སྔོན་མ་ནས་བཙལ་སོང་། དེ་འདྲས་ཅིག་བཤད་ཚར་བ་རྗེས་ལ་སྙིང་རྗེ་གི་ཡུལ་ང་མ་རེད་ད། སྙིང་རྗེ་གི་ཡུལ་ཁྱོད་རང་རེད། ཁྱེད་རང་གི་ཡོང་ས་དེ་གིས་ཁྱོད་རང་མགོ་སྐོར་བཏང་བཞག་ཡོད་རེད། ཁྱོད་ཚོ་མགོ་སྐོར་ཐེབས་ཡོད་རེད་ལབ་ནི། ཨ་ནི་ངེད་ཀྱི་སྤྱི་ཚོགས་ནང་ལོགས་ལ་གང་ག་འབྲེལ་བ་ཐེབས་བསྡད་ཡོད་རེད་ད། ང་ཚོ་གང་ག་ཨིན་ཊར་ཀ་ནེག་ཊེཌ་རེད་ད་ལབ་ནི། ཨིན་ཊར་ཀ་ནེག་ཊེཌ་གི་སྒང་ནས་ངས་ད་རེས་སྤྱི་ཚོགས་ནང་ལོགས་ལ་གང་ག་ག་རེ་དང་ག་རེ་བཤད་ཚང་མ་འབྲེལ་བ་འདུག་དང་མི་འདུག་མཐོང་གི་འདུག་བ། ད་རིང་གི་ཉིན་མོ་ལ་འདུག་འབྲེལ་བ་ཆགས་ཡོང་གི་ཡོད་རེད། ཨོ་ཀེ། འོ་འདི་རང་ལས། ཐུགས་རྗེ་ཆེ་གནང་། རྒྱུན་རིང་པོ་ཆགས་སོང་།